བདེ་ལེགས། ང་གསར་འགོད་པ་བསྟན་འཛིན་ཕུར་བུ་ཡིན། ཕྱི་ལོ་2026ལོའི་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དངོས་སུ་དབུ་འཛུགས་གནང་ཟིན་པ་དང་། འཆར་ལོའི་སྤྱི་ཟླ་2པའི་ཚེས་1ཉིན་སྔོན་འགྲོ་དང་སྤྱི་ཟླ་4པའི་ཚེས་26ཉིན་དངོས་གཞི་ཆགས་ཀྱི་ཡོད་པ་རེད། ང་དྲི་བ་དྲིས་ལན་གྱི་དམིགས་བསལ་ལས་རིམ་བཟོས་བཞིན་ཡོད་ལ། ད་ལན་གྱི་ཆོལ་གསུམ་བུད་མེད་འོས་མི་ཞེས་པའི་དམིགས་བསལ་ལས་རིམ་འདིའི་ནང་ལོགས་ལ། སྐབས་18པའི་བོད་མི་མང་སྤྱི་འཐུས་འོས་མི་གསར་བ་བཞི་ཕེབས་ཡོད། དོན་དངོས་སུ་ལས་རིམ་འདི་དང་འབྲེལ་ནས། བུད་མེད་སྤྱི་འཐུས་འོས་མི་གསར་བ་རྣམས་ལ་འབྲེལ་བ་ཞུས་ཡོད་པ་དང་། སྤྱི་འཐུས་འོས་མི་གསར་བ་བདུན་གྱིས་བཅར་འདྲི་དང་ལེན་ཞུས་སོང་། ཡིན་ན་ཡང་འོས་མི་གསར་བ་གསུམ་གྱིས་དུས་ཚོད་ཀྱི་རྐྱེན་པས་བཅར་འདྲི་ནས་ཕྱིར་འཐེན་ཞུས་སོང་། ཐོག་མ་དེ་ལ་ནི་ཁྱེད་རྣམ་པ་ང་ཚོའི་ལས་རིམ་ནང་ཕེབས་པར་དགའ་བསུ་ཞུ་ཡི་ཡོད། ང་ཚོས་ཀྱི་དྲི་བ་དྲིས་ལན་གྱི་ལས་རིམ་དེ་ཚར་བ་དང་དྲ་ལམ་ནས་དྲི་བ་ཁག་ཅིག་ལེན་གྱི་ཡིན། དྲ་ལམ་ནས་དྲི་བ་བསྐུར་མཁན་དེ་དག་གིས་སྐར་མ་15ནང་ལོགས་ལ་དྲི་བ་བསྐུར་རོགས་གནང་ཞུ་ཡས་དང་། དྲི་བ་དེ་དག་དོ་བདག་སུ་ལ་བསྐུར་ཡི་ཡོད་མེད་ཀྱི་མིང་དེ་བཀོད་རོགས་གནང་ཞུ་ཡས་ཡིན། ལགས་སེ། ང་ཚོའི་ལས་རིམ་འདི་དེ་ག་རང་འགོ་བཙུགས་ཀྱི་ཡིན་ཞུ་ཡས་ཡིན། ཐོག་མ་དེ་ལ་སྐར་མ་3ནང་ལོགས་ལ་ཨ་ནི་རྣམ་པ་ཚོས་སོ་སོའི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། བསྟན་འཛིན་དབྱངས་འཛོམས་ལགས། ཐོག་མ་དེ་ལ་བོད་ཀྱི་ད་ལྟ་དུས་བབ་ཀྱི་ལེ་ཚན་འདི་གསན་གཟིགས་གནང་མཁན་བོད་ཕྱི་ནང་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས། ཨ་ནི་ངའི་མིང་ལ་བསྟན་འཛིན་དབྱངས་འཛོམས་ཟེར་གྱི་ཡོད། ང་རང་སྐྱེས་ས་འདི་ལྡེ་ར་ལྡུན་ས་ཁུལ་གྱི་བོད་མི་དྭང་ཟུར་གཞིས་ཆགས་ཧ་པ་པུ་ནས་ཡིན། ཨ་ནི་སོ་སོ་ད་ལྟ་སློབ་སྦྱོང་བྱེད་ས་འདི་སམ་བྷོ་ཊ་སྤོན་ཊ་གཏན་སློབ་ནས་སློབ་སྦྱོང་མཐར་ཕྱིན་མཐར་འཁྱོལ་བྱས། དེ་ནས་ལྡི་ལི་མཐོ་སློབ་ནས་སོ་སོ་ད་ལྟ་BAགི་ལག་འཁྱེར་འདི་ཐོན་བྱས། ཨ་ནི་སོ་སོ་མཐོ་སློབ་བསྡད་པའི་སྐབས་སུ་ཨ་ནི་བོད་རིགས་སློབ་ཕྲུག་ཚོགས་པ་རེད། ཨ་ནི་བོད་ཀྱི་ས་གནས་གཞོན་ནུ་གི་འགན་འཁུར་ཟུང་དྲུང་དང་ཚོགས་གཞོན་ལ་སོགས་པ་འགན་འཁུར་མཁན་གྱི་གོ་སྐབས་མང་པོ་བྱུང་སོང་། དེ་རྗེས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་ལ་འོས་འདེམས་བྱུང་བའི་ཐོག་ནས་ཨ་ནི་དུས་ཡུན་དང་པོ་དེ་ལ་སྒྲིག་འཛུགས་འགན་འཛིན་གྱི་ལས་འགན་བྱས། དུས་ཡུན་གཉིས་པ་དེ་ལ་དྲིལ་བསྒྲགས་འགན་འཛིན་གྱི་ལས་འགན་བྱས་ནས་ཁྱོན་བསྡོམས་དུས་ཡུན་བསྟུད་མར་གཉིས་འོས་འདེམས་བྱུང་བའི་ཐོག་ནས་ཨ་ནི་ལོ་6བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་དེ་རྗེས་ལ་གཞོན་ནུ་ལྷན་ཚོགས་རྒྱུན་ལས་འཁོད་པའི་རྗེས་ལ་ཨ་ནི་སོ་སོ་རང་ཉིད་ལྟ་བུ་ཡིན་ན་ཕར་དབྱིན་ཡུལ་ལ་ཨ་ནི་ཨིང་ལན་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཞིག་ཐོབ་སོང་། ཨ་ནི་ཕ་གིར་ཨ་ནི་ལོ་3ལྷག་ཅིག་སློབ་སྦྱོང་མཐར་འཁྱོལ་བྱས། ཨ་ནི་དེའི་རྗེས་ལ་ཨ་ནི་མར་རྒྱ་གར་ལ་ད་ལྟ་བྱང་ཤར་ཁུལ་གྱི་སོ་ན་ད་བཀྲ་ཤིས་གླིང་ས་གནས་གཞིས་ཆགས་ལ་ལོ་3ས་གནས་འགོ་འཛིན་གྱི་འགན་འཁྱེར་བ་ཡིན་ཞུ་ཡས་ཡིན། ཨ་ནི་ད་ལྟའི་ཆ་ལ་ད་སོ་སོ་རང་ཉིད་ལྟ་བུ་བོད་མི་མང་སྤྱི་འཐུས་ད་ལྟ་དབུས་གཙང་ཁུལ་ལ་ཨ་ནི་འོས་མི་ཅིག་ལངས་ཀྱི་ཡོད་ཞུ་ཡས་ཡིན། ད་འདི་སོ་སོ་ངོ་སྤྲོད་མདོར་བསྡུས་ཙམ་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སེ། སྐལ་བཟང་གཡུ་སྒྲོན་ལགས་གསུང་རོགས་གནང་། ལགས་ལགས་སོ། ཐོག་མ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་དུས་བབ་ཀྱི་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་ལན་རྣམ་པ་ཚོ་གིས་གོ་སྐབས་བཟང་པོ་ཞིག་གནང་བ་དེ་ད་ལྟའི་ཆོལ་གསུམ་སྤྱི་འཐུས་བུད་མེད་ཀྱི་འོས་མི་གསར་པ་ལབ་ནས་དེ་གི་བརྗོད་གཞི་འདིའི་ཐོག་ནས་ཨ་ནི་ཅིག་གིས་ང་ཚོ་ལ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ངའི་མིང་སྐལ་བཟང་གཡུ་སྒྲོན་ཡིན། ཨ་ནི་སྐྱེས་ས་དེ་རྡ་རམ་ས་ལ་ཡིན། ཨ་ནི་སློབ་གྲྭ་འགྲིམ་ས་དེ་རྡ་སྟེང་བོད་ཁྱིམ་ཆགས་བསྡད་ཀྱི་ཡོད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་སོང་། ཨ་ནི་དེ་ཐོག་མ་དེ་ས་གནས་བུད་མེད་ཀྱི་ཚོགས་གཙོ་ལོ་5དུ་ཞབས་ཕྱི་ཞུས་པ་ཡིན། དེ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཀྱི་ཨ་ནི་མཐུན་སྒྲིལ་འགན་འཛིན་ལ་འོས་འདེམས་ཆགས་པ་རེད། དེ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཀྱི་ཨ་ནི་ཚོགས་གཞོན་ལ་འོས་འདེམས་དུ་ཆགས་སོང་། དེ་ནས་མངའ་རིས་སྤྱི་མཐུན་ཚོགས་པའི་གི་ས་གནས་ཀྱི་དྲུང་ཆེ། དེ་ག་ནང་བཞིན་གྱི་དབུས་སྤྱི་ཁྱབ་ཀྱི་ཨ་ནི་དངུལ་གཉེར་ལོ་6ཞབས་ཞུས་པ་ཡིན། དེ་ནས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་དུ་ལས་གནས་ཞབས་ཕྱི་ཞུས་པ་ཡིན། ཁྱོན་བསྡོམས་སྤྱི་ཚོགས་ནང་ལོགས་ལ་ལོ་26ལྷག་ཏུ་ཞབས་ཕྱི་ཞུ་གོ་སྐབས་རག་སོང་། ད་ད་ལྟའི་ཆ་ལ་ཨ་ནི་ད་ལྟ་བྷ་རད་ཏི་བད་ས་མན་ཝེ་སང་གི་རྒྱ་གར་རྒྱལ་ཡོངས་ཀྱི་བུད་མེད་ཀྱི་ཚོགས་གཙོ་དང་ཨ་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ས་གནས་འཐུས་ཚོགས་དུ་སོ་སོ་གི་ལས་གནས་དུ་ད་ལྟ་བྱེད་བཞིན་པ་ཡིན་ཟེར་འདི་ཞུ་ཡ་ཡིན། ལགས་འོང་། ལགས་སེ། ཚེ་རིང་གཡང་འཛོམས་ལགས། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་ནས་དུས་བབ་ཀྱི་ཨ་ནི་བ་གི་ཚོམས་དང་ལ་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡས་ཡིན། ཨ་ནི་ངའི་མིང་ལ་ཚེ་རིང་། ཨ་ནི་ང་སྐྱེས་ས་དེ་ཨ་ནི་ང་ཚོ་བཞུགས་སྒར་རྡ་རམ་ས་ལ་ཆགས་ཀྱི་ཡོད། ཨ་ནི་ད་ སློབ་གྲྭ་འགྲོ་ས་དེ་ང་རང་བོད་ཁྱིམ་སློབ་གྲྭ་འདུག་ཟིན་ཡོད། ཨ་ནི་ད་ལྟའི་ཆ་ན་ད་ལྟ་ལོ་30་ལྷག་ཞིག་སྤྱི་པའི་གི་ཞབས་ཕྱི་ཞུ་ཡས་ཀྱི་འདུག་ཟིན་གོ་སྐབས་རག་སོང་། ཨ་ནི་དང་པོ་དེ་ལ་སྤྱི་ལོ་1994་ནས་བྱས་ནས་ང་ཚོ་ད་ལྟ་ནས་སློབ་གྲྭ་གི་སློབ་གྲྭ་སམ་བྷོ་ཊ་བྱས། སམ་བྷོ་ཊ་སློབ་གྲྭ་གི་ད་ལྟ་ང་ཚོ་ཤི་ལོང་སློབ་གྲྭ་བྱས། ཨ་ནི་ནེ་ནི་ཏཱལ་བྱས། ཨ་ནི་ད་ག་ནང་བཞིན་ང་རང་ཚོ་ཡོངས་གླིང་སློབ་གྲྭ་འདུག་བྱས། ཨ་ནི་སློབ་གྲྭ་ཁག་གསུམ་ལ་ཨ་ནི་འདུག་བྱས་ནས་ལོ་6་འདུག་བྱས་ནས་ཞབས་ཕྱི་ཞུ་ཡས་ཀྱི་དགེ་རྒན་ཨ་ནི་ཡོད་རག་སོང་། ད་ག་ནང་བཞིན་ནས་97་ནས་ཨ་ནི་འདི་ཚོང་ལས་འདུག་བྱས་ནས་ཚོང་ལས་འགོ་བཙུགས་ཡིན། ཨ་ནི་ཚོང་ལས་འགོ་བཙུགས་ནས་ཨ་ནི་འདི་ནས་ང་ད་ལྟ་ཚོང་ཁང་ཚོགས་པའི་གི་ཨ་ནི་ང་རང་ཚོ་ད་ལྟ་རྡ་རམ་ས་ལ་བཞུགས་སྒར་གྱི་ཨ་ནི་ཚོང་ཁང་ཚོགས་པའི་གི་ཨ་ནི་འདུག་བྱས་དབུས་རྒྱུན་ལས་ནང་གཏོང་རེད། ཨ་ནི་ད་རྒྱུན་ལས་དང་ཨ་ནི་ཚོགས་གཞོན་དང་ཨ་ནི་ཚོགས་གཙོ་དང་བྱས་བྱས་འདུག་བྱས་ནས་ལས་གནས་བང་རིམ་བྱས་ནས་ཨ་ནི་འདུག་བྱས་ནས་ད་ལྟ་བར་དུ་བཙན་ང་ལ་ཡང་ད་ལྟ་ང་ཚོ་བསྐྱར་དུ་ཨ་ནི་ཚོགས་གཙོ་གི་འདེམས་ཐོན་བྱུང་སོང་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ས་གནས་འཐུས་ཚོགས་རྡ་རམ་ས་ལ་ས་གནས་འཐུས་ཚོགས་ཨ་ནི་སྐབས་གསུམ་འདུག་བྱས་ནས་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། དེ་ནས་དང་པོ་དེ་སྐབས་དང་པོ་དེ་ཨ་ནི་འཐུས་མི་འདུག་ཨ་ནི་སྐབས་གཉིས་པ་དེ་ལ་ཨ་ནི་ཚོགས་གཞོན་གྱི་ལས་གནས་བྱས། ཨ་ནི་སྐབས་གསུམ་པ་དེ་ལ་ཨ་ནི་འདུག་བྱས་ནས་རྡ་ས་ས་གནས་འཐུས་ཚོགས་ཀྱི་ཨ་ནི་ཚོགས་གཙོའི་གི་ཨ་ནི་ལས་འགན་ཞུ་ཡས་བྱུང་སོང་ཞུ་ཡས་ཡིན། འདིའི་རྗེས་ལ་ད་ལྟ་ང་ཚོ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་སྤྱི་ལོ་2006་7་བར་ས་གནས་ཀྱི་ཨ་ནི་ཚོགས་གཙོ་བྱས་ནས་འདུག་བྱས་ནས་ཚོང་པ་ལྷན་ཚོགས་ཀྱི་བོད་ཚོང་པ་ཚོགས་གཙོ་གི་ལས་འགན་ཅིག་བྱས། འདིའི་རྗེས་ལ་ཨ་ནི་ང་ཚོ་2012་ནས་དབུས་ཀྱི་བོད་ཀྱི་ཚོང་པ་ལྷན་ཚོགས་ཀྱི་ཨ་ནི་དབུས་ཀྱི་ཨ་ནི་ཚོགས་གཞོན་གྱི་ལས་གནས་ལོ་6་སྐབས་གཉིས་ཞུ་ཡས་ཡིན། འདིའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་ང་རང་ད་ལྟ་རྡ་རམ་ས་ལ་ཡོད་པའི་གི་ང་ཚོ་ཧིན་བོད་མཛའ་འབྲེལ་ཚོགས་པ་ནང་ལ་རྒྱུན་ལས་བྱས་བྱས་ཨ་ནི་ད་ལྟ་ཞབས་ཕྱི་ཞུ་ཡས་རག་སོང་། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ད་ལྟ་ང་ཚོ་རྡ་རམ་ས་ལ་ད་ལྟ་ང་ཚོ་འདི་ཡོད་རེད། འདི་དང་མཉམ་དུ་ལ་ཨ་ནི་ང་ཚོའི་གི་ད་ལྟ་ད་ཅིག་མདོ་སྟོད་ཆོལ་ཁའི་གི་ཨ་ནི་ལོ་འདུག་བྱས་ནས་ལོ་མང་ཅིག་འདུག་འགྲོ་སོང་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་ད་འདི་སྤྱི་པའི་གི་ཞབས་ཕྱི་ད་ལོ་3་དེ་ནས་ཞབས་ཕྱི་ཞུ་དུས་ཙམ་པ་ཨ་ནི་སོ་སོ་ལ་ད་ཉམས་མྱོང་ཨ་ནི་སྤྱི་པའི་ཞབས་ཕྱི་ཞུ་ཡས་ཀྱི་ཉམས་མྱོང་བསགས་ཡས་ཀྱི་ཨ་ནི་འདུག་སེ་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་ཆོས་སྐྱིད་ལགས་གསུང་རོགས་གནང་། ད་དེ་ནས་ས་གནས་ཨ་རི་ནིའུ་ཡོག་ནས་ཆགས་ཀྱི་ཡོད། ཨ་ནི་དེ་ནས་གཉིས་པ་དེ་མི་མང་རྣམ་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་དང་མཉམ་དུ་བོད་ཀྱི་དུས་བབ་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་གོ་སྐབས་གནང་བ་གི་ཨ་ནི་བཀའ་དྲིན་ཆེ་སོང་ལབ་ནི་རོ། ངའི་མིང་ལ་བསྟན་འཛིན་ཆོས་སྐྱིད། ས་གནས་ནིའུ་ཡོག་ནས་ཡིན། ང་རང་སྐྱེས་ས་དེ་ཤི་ལོང་། རྒྱ་གར་གྱི་བྱང་ཤར་ཤི་ལོང་ནས་ཡིན། འདུག་སེ་བྱས་ནས་ཆུང་དུས་ནས་ད་ག་ལབ་རེད། ད་དུང་རིན་པོ་ཆེ་གི་སློབ་གྲྭ་པ་པུ་ཀུ་ཊི་ཞུ་ལབ་ནས་ཀ་ལོན་སྦུག་ཡོད། དེ་ལ་སློབ་པ་ཡིན། དེ་ནས་བྱས་ནས་མུ་མཐུད་ནས་ཨ་ནི་ཤི་ལོང་རང་ལ་སློབ་སྦྱོང་སྦྱངས་པ་ཡིན། ང་བུ་དེ། བུ་དེ། Okay, I hope so. གོ་གི་ཡོད་ཤག་བརྩི་ཡོད་ད་ལོ། འདི་དང་མཉམ་དུ་ཨ་ནི་ཡང་ག་ལ་ཡ་ལ་ན། ད་འདུག་སེ་བྱས་ནས་ཨ་ནི་བུ་དེ། འདུག་སེ་བྱས་ནས་ཨ་ནི་ག་ལ་རེད། བལ་ཡུལ་ལ་དགེ་རྒན་ལས་པ་ཡིན། འདི་དང་མཉམ་དུ་ཨ་ནི་ག་ལ་རེད། བ་ཚ་ལ་མོ་ལ་ག་ལ་རེད། གཞས་བཏང་ཡ་དང་འགོ་བཙུགས་ཡིན། འདུག་སེ་བྱས་ནས་གཞས་དང་ད་ག་ལ་ང་རང་ཚོ་བོད་པའི་གི་འཁོར་ཐག་འགྲོ་གི་ཡིན་ན་འཁོར་ཐག་གསུམ་འདི་དང་མཉམ་དུ། ཨ་ནི་འདི་དང་མཉམ་དུ་ག་ལ་རེད། ལས་འགུལ་དེ་འདི་ང་རང་ཚོ་ཌི་སི་ཊར་བན་སི་གི་འཁོར་ཐག་ངེད་ཀྱི་སྐད་དེ་ང་རང་ལ་རི་ཕི་ལེག་ཊི་བྱེད་ཀྱི་འདུག Anyways ངས་བཤད་རྐྱང་བྱེད་ཀྱི་ཡིན་ད། ཨ་ནི་འདི་དང་མཉམ་དུ་ག་ལ་ཡ་ལབ་པ་ཡིན་ན། ད་ག་ལ་རེད། 2004་དེ་པ་ནས་ཨ་ནི་ང་རང་ཚོ་གཞས་བཏང་བ་དང་བཏང་རྗེས་ཨ་ནི་མཉམ་དུ་གཞས་པ་གཞས་མ་དང་འཁྲབ་སྟོན་དང་ཨེ་འདྲ་གི་རྣམ་པ་ནས་ཨ་ནི་ང་ཚོ་གི་ག་བ་ག་ས་ལ་འཁྲབ་སྟོན་བྱེད་འགྲོ་བ་ཡིན། དེ་དང་མཉམ་དུ་ད་ཡང་ང་རང་ཚོ་བོད་རྩ་དོན་གྱི་དོན་དག་ལ་འགན་ཁུར་བྱས་མེད་པས་ལབ་ན། ཨ་ནི་ང་རང་ཚོ་སྐད་ནས་གསུངས་པ། ད་བོད་རྩ་དོན་དེ་ཨང་དང་པོ་ཡིན་ག་རེད་བ། ཨ་ནི་འདི་དང་མཉམ་དུ་འདི་སྒང་ལ་ག་ལབ་རེད། སྐད་འབོད་རྒྱག་ག་དང་དེ་བ་ལ་ག་བ་ཡིན་ནའི་འགྲོ་ཡོད། ཡིན་ནའི་དམིགས་བསལ་གྱི་ཚོགས་པ་ཁག་དང་དེ་འདྲའི་ནང་ལོགས་ལ་འཛུལ་ནས་ལས་ཀ་ལས་མ་མྱོང་། ཡིན་ནའི་ཡང་ང་རང་ཚོ་ག་ལབ་རེད། གཞན་པ་གཞན་པ་གི་ད་ག་ལབ་རེད། སྐབས་རེ་སྐབས་རེ་ང་རང་ཚོ་ནང་ལོགས་ལ་ཨ་ནི་ག་ལབ་རེད། གུ་རུབ་ཆུང་ཆུང་དེ་འདྲ་བཟོས་བྱས་ནས་ཨ་ནི་ང་ཚོ་ག་བ་ག་ས་ལ་གཞས་བཏང་ག་འགྲོ། དེ་བ་ལ་ཡང་འགོ་ཁྲིད་བྱེད་ཡ་ལ་སོགས་པ། ཨ་ནི་དེ་ནས་ལས་འགུལ་སྤེལ་ཡ་ལ་སོགས་པ། ཨ་ནི་དེ་འདྲའི་གི་སྒང་ནས་ཡང་ཀ་ལ་གུ་ར་ཨར་ཊི་ཕེ་སི་ཊི་ཝལ་ལ་ནི་ཡང་ང་རང་ཚོ་རྒྱ་གར་ནང་ལོགས་ལ་བོད་པའི་ངོ་སྤྲོད་གཏང་དགོས་འདུག་ལབ་དུས་སྒང་ལ་ཨ་ནི་བོད་པའི་གི་གཞས་ཞབས་བྲོ་དང་རིག་གཞུང་དང་ཨ་ནི་ནང་ཆོས་དང་དེ་འདྲའི་ཕྱིན་དེ་འདྲའི་གི་སྤེལ་ཡ་སྒང་ལ་ཨ་ནི་དེ་དང་མཉམ་དུ་ཨ་ནི་འགོ་ཁྲིད་བྱས་ནས་གཞས་བཏང་མཁན་དེ་འདྲའི་ཡ་ག་ལབ་རེད། བསྡུས་པ་ཡིན་ན་རེད། ཁོ་རང་ཚོ་ལ་འགོ་ཁྲིད་བྱས་པ་ཡིན་ན་རེད། དེ་འདྲའི་བྱས་ནས་ཨ་ནི་ང་རང་ཚོ་ག་ལབ་རེད། མུམ་བྷའི་ལ་ཨ་འདྲའི་ཐེངས་མང་པོ་འགྲོ་ཡིན་ཡོད། དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་དེ་མ་ཟད་པ་ཨ་ནི་ད་ལྟ་ཉེ་ཆར་2022ནས་ཁྱེད་རང་ཚང་མ་གིས་མཁྱེན་མཁྱེན་ག་རེད། ང་དེ་བ་ལ་ག་ལབ་རེད། བཙན་བྱོལ་བོད་དྲ་གི་སྡིངས་ཆ་སྒང་ནས་ཨ་ནི་འདུག་སྐད་ཆ་བཤད་དང་བཤད་པ་ཡིན། ཨ་ནི་དེ་འདྲའི་འདྲ་བོ་རེད། Disturbance. Anyway, so འདི་དང་མཉམ་དུ་ཨ་ནི་མི་མང་ལ་ད་ག་ལབ་རེད། ངས་ཀྱི་བཤད་དགོས་ཡ་དེ། ད་ལྟ་བར་དུ་ག་ལབ་རེད། ལོ་གཉིས་གསུམ་བཞི་དེའི་ནང་ལོགས་ལ་ད་2022ནས་ཕྱིན་ད་ལྟ་བར་དུ་དེ་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ཡ་འདྲ་བོ་ཡིན་རྒྱུ་དེ་ང་རང་བུད་མེད་ནུས་སྟོབས་ཀྱི་སྒང་ནས་ག་ལབ་རེད། ད་སྐད་ཤོད་པའི་སྐད་ཆ་ཅིག་རེད། ད་ང་རང་ལ་དཀའ་ངལ་བྱུང་བ་རེད། དེ་ཡིན་ན་ཡང་ད་དཀའ་ངལ་བྱུང་བའི་རྒྱུ་ལབ་ཡ་ནང་བཞིན་བྱས་ནས་ཨ་ནི་དེ་གི་སྒང་ནས་བུད་མེད་ཀྱི་སེམས་སྒང་ལ་ཨ་ནི། དེ་ང་རང་ཚོ་གི་ཟོན་བྱེད་དགོས་ས་དང་མཉམ་དུ་ཨ་ནི་ང་རང་ཚོ་གི་ག་ལབ་རེད། སྤྱི་ཚོགས་ནང་གོ་བ་སྤེལ་ཡ་ལ་སོགས་པ་ཨེ་འདྲ་འདྲ་བོ་ཅིག་རེད། དེ་ཡི་སྔོན་ལ་སྔོན་མ་ང་རང་ཚོ་གཞས་བཏང་ནས་ང་ལ་འཁོར་ཐག་བཟོས་ཡོད་པའི་སྐབས་དེ་ཡང་འཁོར་ཐག་ཚང་མ་མ་བཟོ་རོགས་གྱིས་ལབ་ཡ་འདྲ་བོ་དང་ཨ་ནི་ཡང་དེ་དང་དེ་འདྲ་བོ་ད་གང་ལྟར་མ་ལྟར། གཞས་བཏང་ཡ་གི་སྒང་ལ་ཡིན་པ་ཡིན་ན་རེད། ད་ལྟ་བུད་མེད་བཙན་གཡེམ་གྱི་སྒང་ལ་ཡིན་པ་ཡིན་ན་རེད། ད་མདོར་བསྡུ་བ་ཡིན་ན་ཨ་ནི་ག་འདྲ་འདྲ་ཞིག་རེད་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ཀུན་ལ་མཐོང་ཆུང་མ་འགྲོ་ཡ་དང་ཨ་ནི་ང་རང་ཚོ་སྐར་མ་གཅིག་ནང་འདུག་རོགས་གནང་། ཚང་མ་མཉམ་དུ་མཉམ་དུ་ཁྲིད་ཐུབ་ཡ་གི་འོ་དེ་འདྲ་འདྲ་བོ་ཅིག་རེད། ལགས་སེ། ཨ་ནི་ད་ལྟ་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་བཙན་བྱོལ་སྐོར་ར་ནང་གི་བོད་པའི་བུད་མེད་དེ་ཚོ་ལ་ཨ་ནི་ཕོ་མཆོག་མོ་དམན་གྱི་ལྟ་བ་དང་དབྱེ་འབྱེད་ཀྱི་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་ཀྱི་ཡོད་མ་རེད། ཡིན་ན་ཡང་ཞིབ་འཇུག་སྙན་ཐོ་དང་སྙན་ཐོ་གི་འཚོ་བའི་སྐོར་ར་ནང་ལྟ་ཡོང་དུས་སྐབས་སུ་ཨ་ནི་བུད་མེད་ལ་དམིགས་བསལ་གྱི་དཀའ་ངལ་འཕྲད་པ་དེ་ཤེས་གསལ་རེད། ཚང་མ་གིས་ར། དེ་ནང་བཞིན་ཁྱེད་རྣམ་པ་བུད་མེད་ཅིག་ཡིན་པའི་ཆ་ནས་བུད་མེད་ཀྱི་སྐོར་ལ་རང་བཞིན་གྱི་ཕན་ཐོགས་མང་བ་ཡོད་པ་དང་ཨ་ནི་དེ་སྒང་ལ་དུས་རྒྱུན་དུ་ནས་དོ་ཁུར་བྱེད་པ་ཡོད་པ་དེ་ཞུ་མི་དགོས་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ནི་བུད་མེད་ལ་དམིགས་བསལ་གྱི་དཀའ་ངལ་འདུག་འདི་སྒང་ལ་ཁྱེད་རང་གལ་སྲིད་སྤྱི་འཐུས་ཆགས་སོང་བ་ཡིན་ན་དཀའ་ངལ་དེ་དག་སེལ་ཡ་ཆེད་དུ་ལ་འགྱུར་བ་ག་འདྲས་ཅིག་བཏང་ཐུབ་ས་རེད། བསྟན་འཛིན་ཆོས་སྐྱིད་ལགས་གསུངས་ལ། Okay. So བུད་མེད་ཀྱི་དཀའ་ངལ་འདི་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་མཐོང་བསྡད་པ་རེད་རོ། ད་དེ་རིང་ཁ་སང་ང་ཚོ་ག་ལབ་དགོས་རེད། གང་ག་ག་ལབ་དགོས་རེད། རྒྱ་གར་གཞིས་ཆགས་ཨེ་འདྲ་ནང་ལ་མེད་དུས་ག་བ་ག་ས་ནས་ད་གོ་ཡོང་ཡ་འདུག་ཨ། 2020དེ་ནས་མར་ཁེ་ན་ཌ་ནས་དེ་འདྲས་ཅིག་གོ་ཡོང་ཡ་བྱུང་སོང་། དེ་དང་དེ་འདྲ་བོ་དེ་འདྲས་བུད་མེད་ཀྱི་བུད་མེད་ལ་བཙན་གཡེམ་བྱེད་ཡ་འདྲ་བོ་དང་འཁྲིག་སྤྱོད་བྱེད་ཡ་འདྲ་བོ་དེ་ཚོ་ད་ང་ཚོ་གོ་གོ་ག་རེད། ཡོད་ཡོད་ག་རེད་རོ། ཡིན་ན་ཡང་གཅིག་དམིགས་བསལ་གྱི་ག་ལབ་དགོས་རེད། རེ་ཙ་གཉིས་ཙ་གི་ཁ་སང་ནས་བཤད་ཡོང་དུས་ག་ལ་དེ་ལ་ཡང་བསྐྱར་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མར་ཁ་གསབ་བྱེད་ཡ་དང་ཨ་ནི་དམའ་འབེབས་ཕབ་ཡ་དང་ཨ་ནི་ག་ལབ་དགོས་རེད། མ་ཉེས་ཁ་གཡོག་གཡོག་ཡ་དང་ཨ་ནི་མེད་པ་དེ་ཡིན་པར་བཤད་ཡ་དང་དེ་དང་དེ་འདྲ་བོ་གི་རིགས་དེ་ཚོ་ང་ཚོ་གི་ངོས་ནས་མེད་པ་བཟོ་དགོས་ཀྱི་འདུག་ད་དེ་རིང་སྤྱི་འཐུས་འོས་མི་སྒང་སླེབས་ཡ་གི་གོ་སྐབས་ཅིག་བྱུང་པ་ཡིན་ན་ངས་ཀྱི་དམིགས་བསལ་གྱི་ད་དེ་དང་དེ་འདྲ་བོ་གི་སྒང་ལ་དམིགས་བསལ་གྱི་བུད་མེད་ཀྱི་བཙན་གཡེམ་དང་དེ་འདྲའི་གི་སྒང་ལ་བུ་མོར་སྡུག་ཅག་བྱེད་ཡ་དེ་ཚོ་གང་ག་སྒང་ལ་ཁྲིམས་ཅིག་བཟོ་ཐུབ་ཡ་དེ་གཅིག་དེ་དང་མཉམ་དུ་སའི་བར་ཨ་ཊེག་དེ་རིང་ཁ་སང་དེ་སྒང་ལ་མང་པོ་ཅིག་བྱེད་ཀྱི་འདུག་ཨ། འོ་འདི་སྒང་ནས་ཨ་ནི་ཁྲིམས་ཅིག་བཟོ་ཐུབ་ཡ་གི་ང་རང་ཨེ་འདྲ་འདྲ་བོ་ཅིག་ཡོད། ལགས་སེ། སྐལ་བཟང་གཡུ་སྒྲོན་ལགས་གསུང་རོགས་གནང་། ལགས་ལགས། ད་ད་ལྟ་བརྗོད་གཞི་དེ་བུད་མེད་ཀྱི་ནུས་སྟོབས་ཁོང་ལ་རེད་ཤག་དེ་ཡིན་དུས་ག་ལ། ད་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་ང་ཚོ་ཕོ་མོ་དབྱེ་མེད་འདྲ་མཉམ་མར་གསོལ་རས་གནང་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཨ་ནི་བུད་མེད་ཀྱི་ཐོག་ལ་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ད་ང་ཚོ་གི་སྤྱི་ཚོགས་འདི་ད་རྒྱལ་ཁབ་གཞན་དག་ཅིག་ད་ལྟ་བ་ཡིན་པ་ཡིན་ན་ང་རང་ཚོའི་བོད་པའི་སྤྱི་ཚོགས་འདི་ ག་ལ་གང་འཚམ་ཅིག་ཡག་པོ་ཡོད་རེད། ད་བཙན་གཡེམ་སོགས་པ་དང་རྩུབ་སྤྱོད་ཀྱི་སོགས་པ་དེ་འདྲའི་རིགས་དེ་མེད་པ་ད་རྩ་བ་ཉིད་ནས་མ་རེད་དེ། ཡིན་ནའི་གི་རྒྱལ་ཁབ་གཞན་དག་དང་འགྲན་བསྡུར་བྱས་པ་ཡིན་ན་དཔེ་ཉུང་ཤས་ཅིག་རེད། ད་ཡིན་པས་ད་དེ་ནས་གི་2008ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་བུད་མེད་ནུས་སྟོབས་ལ་ཐོག་མར་དབུ་འཛུགས་གནང་བ་རེད། དེ་ནས་2017ལ་ཨ་ནི་ད་ལྟ་བུད་མེད་ནུས་སྟོབས་དེ་བསྐྱར་ཞིབ་བྱས་བྱས་ཨ་ནི་ཚོགས་ཆེན་ཅིག་2017ལ་ཚོགས་གནང་བ་རེད། ཚོགས་ཆེན་དེ་ནས་ཀྱི་ཨ་ནི་རྩ་འཛིན་ལམ་སྟོན་དེ་ག་ནང་བཞིན་གྱི་ཨ་ནི་དམིགས་བསལ་གྱི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཀྱི་ཚན་པ་དང་དེ་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་བུད་མེད་མྱུར་སྐྱོབ་ལས་ཚན་པ་ཅིག་བཙུགས་ཡོད་རེད། དེ་བྱེད་དུས་ག་ལ་དེའི་གི་ནང་ནས་ད་ལྟ་བར་དུ་ལ་2020གི་སྤྱི་ཟླ་3པའི་ཚེས་20ནས་དབུ་འཛུགས་གནང་བ་རེད། ད་ལྟ་བར་དུ་ལ་དེ་གི་གནང་བའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་ཅིག་ཞུ་གཏུག་རྒྱག་མཁན་བུད་མེད་ཀྱི་དཀའ་ངལ་དེ་འདྲའི་འཚེ་བ་དང་དྲག་སྤྱོད་ཀྱི་ཞུ་གཏུག་རྒྱག་མཁན་134དུ་ཆགས་བསྡད་ཡོད་རེད། ད་134གི་ད་ཁོ་རང་ཚོ་ཞུ་གཏུག་རྒྱག་པ་རེད། དེའི་ནང་ནས་དོན་དོན་གྱི་ཞུ་གཏུག་མ་རྒྱག་མཁན། དོན་དོན་གྱི་བློ་ཁོག་མ་བཏང་མཁན། དོན་དོན་ཅིག་ལབ་མ་ཕོད་མཁན་དེ་འདྲའི་མང་པོ་ཅིག་དོན་དོན་ལྷག་བསྡད་ཡོད་ས་རེད། དེ་ཡིན་དུས་ག་ལ་དེ་འདྲའི་གི་ཐོག་ནས་ང་ཚོའི་གི་ཅིག་གོ་རྟོགས་སྤེལ་མང་ཙམ་ཅིག་དེའི་ནོར་འཁྲུལ་དེ་ཅིག་གི་མོ་གི་མིན་པ་ཅིག་དེ་ཕར་ཕྱོགས་རྩུབ་སྤྱོད་དང་དྲག་སྤྱོད་བྱེད་མཁན་དེ་གི་ནོར་འཁྲུལ་ཡིན་པ་ཅིག་བུད་མེད་ཀྱི་ནོར་འཁྲུལ་མིན་པ་ཅིག་དེ་སོ་སོའི་གི་བློ་སྟོབས་དང་ལྡན་པའི་ཐོག་ནས་སོ་སོ་ལ་ག་རེ་འཚེ་བ་བྱུང་བ་ཡིན་ན་དེ་ཡར་ལབ་ཐུབ་ཡ་དང་ཅིག་འབོད་ཐུབ་ཡ་དང་། ད་ད་ལྟའི་གི་རོགས་སྐྱོར་ཚན་པ་བོད་མིའི་སྒྲིག་འཛུགས་དང་བུད་མེད་ལྷན་ཚོགས་བཙུགས་གནང་བ་དེ་རོགས་སྐྱོར་ཚན་པ་དེ་ལ་ཞུ་གཏུག་རྒྱབ་ཐུབ་ཡ་ཅིག་དེ་གོ་རྟོགས་སྤེལ་དགོས་ཡ་དེ་དཔེ་མ་སྲིད་པའི་དེ་བྱེད་དགོས་འདུག་བསམ་གྱི་འདུག་རེད་བ། དེ་ག་ནང་བཞིན་གྱི་ཨ་ནི་དེ་ནས་དེའི་ཁབ་ནས་ཨ་ནི་པོག་སོ་ལབ་ནས་བཙུགས་ཡོད་རེད། སློབ་གྲྭ་ཁག་ནང་ལོགས་ལ་རྒྱ་གར་གྱི་ད་སྔོན་མ་2012ལ་ཨ་ནི་ལྡི་ལི་ལ་གེང་རེབ་ཅིག་ནིར་བྷ་ཡ་ལ་བུ་མོ་ཅིག་ལ་གེང་རེབ་བྱུང་བ་དེ་ནས་བྱས་ནས་2013ལ་ཨ་མེན་ཌ་མེན་ཊི་ལབ་ནས་ཁྲིམས་འཆར་ཅིག་བཟོས་གནང་ཡོད་རེད། ཁྲིམས་དེ་ལ་ཞེ་པོ་ཅིག་ད་ཚགས་ཚུད་པོ་དང་ཞེ་པོ་ཅིག་ཁྲིམས་ཞིབ་ཕྲ་ཞེ་པོ་ཅིག་བཟོས་གནང་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ད་ལྟ་གི་ཞུ་གཏུག་བྱེད་ས་གི་ཨ་ནི་ཞུ་གཏུག་ལས་ཁང་ད་ལྟ་བུད་མེད་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས་བཟོས་གནང་བ་དེ་ལ་ཨ་ནི་ཅིག་ཞུ་གཏུག་ཞུས་བྱས་ཨ་ནི་རྒྱ་གར་གྱི་ཁྲིམས་ཐོག་ནས་ཨ་ནི་རོགས་པ་གནང་ཡས་དེ་འདྲས་བཟོས་གནང་བ་རེད། དེ་ཡིན་དུས་ག་ལ་པོག་སོ་སློབ་གྲྭ་ཁང་ལ་བཟོས་གནང་བ་རེད། དེ་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོགས་ཆུང་བཙུགས་གནང་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ལས་ཁུངས་ཁག་ནང་ལོགས་ལ་དང་སྡེ་ཚན་ཁག་ནང་ལོགས་ལ་ཨ་ནི་པོཆ་ལབ་ནས་དེ་འདྲས་ཀྱི་ག་ལབ་དགོས་རེད། ཚོགས་ཆུང་བཙུགས་གནང་ཡོད་རེད། དེ་འདྲས་ཀྱི་ཚོགས་ཆུང་དེ་ཚོ་རིགས་ད་དེ་ཚོ་རིགས་ལས་པའི་ད་ལྟའི་གི་ཉམས་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ལྟའི་གི་ང་ཚོའི་རྙོག་དྲ་དེ་ཚོ་དེ་འདྲས་ཀྱི་རིགས་འཚེ་བ་དང་དེ་འདྲས་དྲག་སྤྱོད་དེ་འདྲས་ཡོང་བ་ད་ལས་ཁུངས་ནང་ལ་ཡིན་པ་ཡིན་ན་ལས་གནས་ཆགས་སྤྱོད་དང་འབྲེལ་བའི་གི་སུན་གཙེར་ལ་དེ་སུན་པོ་བཟོ་ཡ་དེ་འདྲས་རིགས་དེ་ཚོ་ད་སོ་སོ་གི་ནང་ཁུལ་སྒྲིག་འཇགས་དང་ནང་ཁུལ་གྱི་ཆེད་དུ་ལ་སྦས་གསང་མེད་པའི་ཐོག་ནས་ཨ་ནི་ཁྲིམས་དེ་ཚོ་ཐག་གཅོད་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ལབ་ནས་དེ་ཞུ་ཡ་རེད་བ། དེ་ནས་2023ལ་ཨ་ནི་ད་ལྟའི་བཀའ་ཤག་གིས་ཨ་ནི་བུད་མེད་ཀྱི་ནུས་སྟོབས་དང་འབྲེལ་བའི་གི་ཨ་ནི་ཕོ་མོ་འདྲ་མཉམ་བཟོས་གནང་ཡོད་རེད། ཕོ་མོ་འདྲ་མཉམ་དེའི་གི་ད་ད་ལན་བཀའ་ཤག་གིས། ལགས་སེ། ཚེ་རིང་དབྱངས་ཅན་ལགས་གསུང་རོགས། ད་དེ་ཞུ་བ་ད་ལྟ་རྫོགས་མེད་དེ་ཞུ་བ། 2020ནས་ད་ལྟ་ཕོ་མོ་འདྲ་མཉམ་བཟོས་གནང་ཡོད་རེད། ཕོ་མོ་འདྲ་མཉམ་དེའི་ནང་ནས་ད་ད་ལྟའི་བཀའ་ཤག་ཆ་བཞག་པ་ཡིན་ན་ང་ཚོའི་བཀའ་བློན་གསུམ་བུད་མེད་བསྐོ་བཞག་ཐུབ་ཡོད་རེད། ད་ལྟའི་ལོ་རྒྱུས་ནང་ལ་བརྩིས་པ་ཡིན་ན་བཀའ་བློན་མང་ཤོས་ཅིག་བུད་མེད་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ད་ལན་ཆེས་མཐོའི་ཁྲིམས་ཞིབ་ཁང་བུད་མེད་བསྐོ་བཞག་གནང་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟའི་འོས་བསྡུ་ལྷན་ཁང་གི་ཕྱག་རོགས་གཉིས་བུད་མེད་བསྐོ་བཞག་གནང་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟའི་ཕྱི་རྒྱལ་ཁག་གི་གཞུང་ཚབ་ཁག་ལ་ཨ་ནི་བུད་མེད་བསྐོ་བཞག་གནང་ཡོད་རེད། དེ་ཡིན་དུས་ག་ལ་བུད་མེད་ཀྱི་ནུས་སྟོབས་རེད། བུད་མེད་ཀྱི་འདྲ་མཉམ་དེ་འདུག་ད་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་གི་ད་ལྟའི་ང་ཚོ་སྤྱི་ཚོགས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་ཕོ་དང་མོ་ལབ་དུས་ག་ལ་སྐྱེས་པ་ཕོ་མང་ང་ཉུང་བ་འདྲ་བོ་ཆགས་བསྡད་ཡོད་རེད། བུད་མེད་མང་ང་ཆགས་བསྡད་ཡོད་རེད། ད་བརྒྱ་ཆ་མ་སོང་ན་བརྩིས་པ་ཡིན་ན་ཨ་ནི་ང་ཚོའི་གི་བུད་མེད་འགོ་ཁྲིད་ནང་ལོགས་ལ་ལས་དེ་བརྒྱ་ཆ་བརྩིས་པ་ཡིན་ན་དཔེ་ཉུང་ཉུང་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ག་ལ་ཨ་ནི་དེ་འདྲའི་གི་ཐོག་ནས་ནུས་སྟོབས་སྤེལ་ཡ་དང་ཨ་ནི་ཅིག་གི་ལ། ལགས་སེ། མཇུག་བསྡོམས་གནང་རོགས་གནང་། ཨ་ལེ་ལོ་ལོ་ལོ་ས་ནུས་སྟོབས་འཕེལ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ང་རང་ཚོ་མི་དཀྱུས་མ་བུད་མེད་ཅིག་ཡིན་པ་ན་ཆ་ཤས་ལེན་དགོས་ཡ་དེ་དཔེ་མ་སྲིད་པའི་གི་གལ་ཆེན་པོ་རེད་ཤག་ལབ་འདི་ཞུ་ཡ་ཡིན། ལགས་འོང་ཐུགས་རྗེ་གནང་། ལགས་སེ། ཚེ་རིང་དབྱངས་འཛོམས་ལགས་གསུང་རོགས་གནང་། གོང་གི་དྲི་བ་དེ་ག་རང་གི་ཐོག་ལ་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། སྤྱིར་བཏང་གི་ད་ངའི་འདྲ་བོ་ཅིག་མང་ཆེ་འདྲ་བོ་སྐལ་བཟང་གཡུ་སྒྲོན་ལགས་ཀྱིས་སྐྱོན་སོགས་གཅིག་པ་གཅིག་པ་འདྲ་བོ་ཅིག་རེད་ཤག་ ང་རང་ཚོ་ད་བསམ་ཚུལ་འདྲ་བོ་གཅིག་པ་གཅིག་པ་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་འདི་ག་ལ་ཅིག་ང་རང་ཚོ་གི་ད་ལྟ་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་རྦད་ཁོ་རང་ང་རང་ཚོ་གི་ཨ་ནི་བོད་གཞུང་ང་རང་ཚོ་བོད་ཨ་ནི་རྦད་ཁོ་རང་ང་ཚོ་དམངས་གཙོ་ཡང་དག་པ་ཅིག་གསོལ་རས་ཨ་ནི་ཕོ་མོ་འདྲ་མཉམ་གྱི་ཡིན་དུས་ཙང་བུ་བུ་མོ་སུ་གིས་འཇོན་པ་ཡིན་ང་རང་ཚོ་དགའ་ལྡན་ཁྲི་ལ་ལྟ་མེད། དེ་བྱེད་དུས་ཙམ་པ་ལ་ང་རང་ཚོ་བུ་ཡིས་འཇོན་ནའི་རེད། བུ་མོས་འཇོན་ནའི་རེད། ཁོ་ལ་ང་ཚོ་དབྱེ་བ་ཕྱེ་མེད་པ་ཆོག་ནི་ང་རང་ཚོ་ལ་ཐོབ་ཐང་འདྲ་མཉམ་ཅིག་གསོལ་རས་ཡོད་པ་རེད། ད་འདི་བྱེད་དུས་ཙམ་པ་ད་ད་ལྟ་ང་ཚོ་བུད་མེད་ཀྱི་ད་ནུས་སྟོབས་དང་འདི་བྱེད་དུས་ཙམ་པ་ལ་ད་དེ་ན་ང་རང་ཚོ་གི་ད་ཅིག་སྤུ་གུ་དང་བུ་མོ་དང་འདི་ནང་ལ་ད་དེང་སང་ད་སྔོན་མ་ཡིན་ན་བུ་མོ་ཉུང་ཉུང་རེད། ད་ཅིག་བུད་མེད་ད་བཏུང་མཁན་དང་ཅིག་ཌ་རག་སི་བཏུང་མཁན་དང་འདི་འདྲ་ཅིག་ཉུང་ཉུང་ཆགས་འདུག་ད་དེང་སང་གཞོན་སྐྱེས་ནང་ལ་ད་འདི་གའི་དེ་ཡང་བུད་མེད་ནང་ལ་འདི་འདྲ་ཅིག་མང་པོ་ཅིག་ཆགས་འགྲོ་དུས་ཙམ་པ་ལ་འདི་གའི་དེ་ལ་ཡང་ང་རང་ཚོ་གི་ད་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་འདི་ལ་ད་ང་རང་ཚོ་ད་ང་རང་དངོས་གནས་དེ་ང་རང་ཚོ་ཕ་མ་གི་ད་ཕ་མ་བཟང་པོ་གི་སྤུ་གུ་སོ་སོའི་སྤུ་གུ་ལ་བསླབ་བྱ་རྒྱག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གི་འདུག་སྤུ་གུ་ཆུང་དུས་ནས་སོ་སོ་ཡོད་དུས་ནས་ཨ་ནི་ཅིག་སོ་སོའི་གི་སྤུ་གུ་ད་པོ་ཡིན་ནའི་རེད། འདི་གའི་དེ་ལ་ཨ་ནི་གནས་ཀྱི་སློབ་གྲྭ་དང་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་སློབ་གྲྭ་ཁག་ལ་སློབ་དགེ་རྣམ་པ་ཚོ་གི་སློབ་གྲྭ་གི་དགེ་རྒན་རྣམ་པ་ཚོ་གི་ཨ་ནི་ཅིག་བུ་མོ་ལ་ཅིག་དོ་སྣང་གནང་ཡས་དང་ཨ་ནི་ཅིག་འདི་འདྲས་ད་ཅིག་ཆང་རག་དང་ཐ་མག་དང་དེ་འདྲའི་རིགས་ལ་ཨ་ནི་ཅིག་མ་འགྲོ་ཡས་ཀྱི་ཐབས་ལམ་བྱེད་ཡས་དང་ཨ་ནི་ཅིག་བུ་མོ་ལ་ཡང་གལ་སྲིད་ཅིག་ང་ཚོ་སློབ་གྲྭ་ནང་ལ་ཅིག་ཐུབ་ཚོད་བཤད་མཁན་ཡོད་པ་ཡིན་ན་གི་ཨ་ནི་འདི་གའི་ཡ་ཅིག་སོ་སོའི་ངོས་ནས་ཡ་གསལ་བཤད་བྱེད་དགོས། སློབ་གྲྭ་སུ་ལ་འབྲེལ་བ་བྱེད་དགོས་ན་འབྲེལ་ཡོད་སུ་ལ་ཅིག་འབྲེལ་བ་བྱེད་དགོས་ན་འདི་གའི་དེ་ལ་ཨ་ནི་ང་ཚོའི་གི་འབྲེལ་བ་བྱེད་དགོས། ཐོབ་ཐང་རྩོད་དགོས། འདི་གའི་དེ་ང་རང་ཚོ་ད་དགེ་རྒན་དང་འདི་གའི་དེ་ང་རང་ཚོ་གི་ཅིག་ལས་འགན་རེད་བསམ་གི་འདུག་དེང་སང་གཞོན་སྐྱེས་མང་པོ་ཅིག་ད་འཕྲོ་བརླག་འགྲོ་དུས་ཙམ་པ་ལ་ཨ་ནི་ཡང་ཅིག་ང་རང་ཚོ་ཕངས་པོ་འགྲོ་ཅིག་ཡིན་དུས་ཙམ་པ་ལ་ད་འདི་གའི་དེ་ལ་ཨ་ནི་ང་རང་ཚོ་ཅིག་ག་འདྲས་ཅིག་བཀག་སྡོམ་བྱེད་དགོས་འདུག་ཨ་ནི་ཅིག་ཌ་རག་སི་ཨེ་ཌིག་འདྲ་བོ་ཆགས་པ་ཡིན་ན་ང་རང་ཚོ་ད་ཅིག་བཀག་སྡོམ་བྱེད་དགོས་ཡ་དང་དེ་འདྲའི་ཚོ་ལ་ཨ་ནི་ང་རང་ཚོ་གི་ཅིག་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་སྤྱིར་བཏང་གི་ད་ང་རང་ཚོ་དམངས་དག་པ་ཡིན་དུས་ཙམ་པ་ལ་ང་ཚོ་བུད་མེད་ཀྱི་ཐོབ་ཐང་དེ་འདྲ་མཉམ་ཡོད་རེད་དེ། ད་ཡིན་ནའི་འདི་ནང་ད་ད་ལྟ་ང་རང་ཚོ་གི་བོད་པ་དེ་སྤྱིར་བཏང་གི་འབོར་དེ་ཉུང་ཉུང་ཡིན་དུས་ཙམ་པ་ད་བཙན་གཡེམ་འདྲ་ཡ་ད་དེ་འདྲ་ཅིག་ད་ཅིག་ཏིས་ཏིས་ད་མ་ཡོང་བ་ཅི་ཡང་ཡོད་མ་རེད། ཁོ་ཡོད་ཡིན། ད་འདི་ནང་ནི་གལ་ཆེ་ཤོས་དེ་ད་དེང་སང་ཆང་རག་ཐ་མག་དང་འདི་གའི་དེ་ལ་ཨ་ནི་ཅིག་མང་བ་ཅིག་བུད་མེད་ནང་ལས་མང་པོ་ཅིག་ཤུགས་ཆེན་པོ་ཅིག་སླེབས་ཅིག་ཉེན་ཁ་འདུག་འདི་བྱེད་དུས་ཙམ་པ་འདི་གའི་དེ་ལ་ཅིག་དོ་སྣང་གནང་དགོས་ཡ་དང་ད་ལྟ་ང་ཚོ་བུད་མེད་ཚོགས་པ་ཡིན་དབུས་བུད་མེད་ལྷན་ཚོགས་ཡིན་ནའི་རེད། ད་ག་ད་ལྟ་ང་ཚོ་དབུས་བུད་མེད་སྒྲིག་འཛུགས་ཡིན་ནའི་རེད། འདི་ལ་ང་ཚོའི་གི་བུད་མེད་ཀྱི་ད་ལྟ་བུད་མེད་པ་འདུག་བྱས་ནས་བཙུགས་བཞག་ལོགས་ཀ་བཙུགས་བཞག་རེད། འདི་གའི་དེ་ལ་ང་རང་ཚོ་ད་གཞོན་སྐྱེས་དེ་ཆང་རག་དང་ཐ་མག་དང་དེ་འདྲའི་ཐོག་ལ་མ་སྐྱེལ་ལ་གི་ཅིག་སྤུ་གུ་ཚོ་ལ་ལམ་སྟོན་བྱས། སློབ་གྲྭ་ཁག་ཆུ་ནི་ཅིག་ལམ་སྟོན་བྱས་དང་དེ་གལ་ཆེན་པོ་ཅིག་རང་ཅིག་མཐོང་གི་འདུག་བསམ་གི་འདུག་ལགས་འོང་། ད་ག་ཡིན། ཐུགས་རྗེ་གནང་། ལགས་སེ། ཨ་ནི་དྲ་ལམ་ནས་གཟིགས་མཁན་རྣམས་དྲི་བ་དེ་ཡོད་པ་ཡིན་ན་ཨ་ནི་ཐད་གཏོང་ཁོ་རང་ནང་གི་མཆན་ནང་ལོགས་ལ་གཏོང་རོགས་གནང་ཞུ་ཡ་ཡིན། ང་ཚོས་ཀྱི་གང་ཐུབ་ཐུབ་ཀྱི་དྲི་བ་དེ་ཚོ་ལན་ཐུབ་ཡ་གི་ཐབས་ཤེས་བྱེད་ཡ་ཡིན། ལགས་སེ། ཨ་ནི་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་ད་དུང་གསན་ཡོད་ན། ཏིས་པ་མིའུཊ་ལ་བཞག་ལགས་སེ། དྲི་བ་འདི་བསྐྱར་དུ་དྲི་དགོས་ན། ལགས་སེ། ཨ་ནི་ད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་གྱི་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་བུད་མེད་ལ་དམིགས་བསལ་གྱི་ཕོ་མཆོག་མོ་དམན་གྱི་ལྟ་བ་དང་ཡང་ཕོ་མོ་དབྱེ་མེད་ཡོད་དབྱེ་འབྱེད་ཡོད་ར། དབྱེ་འབྱེད་ཀྱི་ལྟ་བ་དབྱེ་འབྱེད་ཀྱི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ཀྱི་ཡོད་རེད། འཕྲད་ཀྱི་ཡོད་མ་རེད། ཡིན་ན་ཡང་ཞིབ་འཇུག་སྙན་ཐོ་དང་དངོས་ཡོད་ཁོ་རང་གི་འཚོ་བའི་ནང་ལྟ་ཡོང་དུས་སྐབས་སུ་ལ། བུད་མེད་ལ་དམིགས་བསལ་གྱི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་འདི་ཚང་མ་མཁྱེན་གསལ་རེད། དེ་ཡིན་དུས་སྐབས་ལ་ཁྱེད་རང་ནི་བུད་མེད་ཅིག་ཡིན་པའི་ཆ་ནས་བུད་མེད་ཀྱི་སྐོར་ལ་རང་བཞིན་གྱིས་ཕན་ཐོགས་མང་བ་ཡོད་པ་དང་མི་སྒང་ལ་ནི་དོ་ཁུར་ཆེ་བ་ཡོད་པ་འདི་ཞུ་མི་དགོས་པ་རེད། དེ་འདྲ་སོང་ཙང་ང་ཚོའི་གི་སྤྱི་ཚོགས་ཁོ་རང་ཚོ་ལ་བུད་མེད་ལ་དམིགས་བསལ་གྱི་དཀའ་ངལ་ག་རེ་མཐོང་གི་འདུག་ཨ་ནི་ཁྱེད་རྣམ་པ་གལ་སྲིད་མ་འོངས་པ་སྤྱི་འཐུས་ཆགས་སོང་བ་ཡིན་ན་འདི་ལ་འགྱུར་བ་ག་འདྲས་ཅིག་བཏང་ཐུབ་ས་རེད། བསྟན་འཛིན་དབྱངས་འཛོམས་ལགས་གསུང་རོགས་གནང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ད་གཙོ་ཆེ་ཤོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཡོད་ཚད་ལ་བརྟེན་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་འདི་རྒྱལ་ཁབ་གཞན་པ་གི་ གསུང་སྐད་ཤུགས་ཆེ་གསུང་སྐད་ཤུགས་ཆེ་སྐྱོན་རོགས་གནང་། རྒྱལ་ཁབ་གཞན་པ་གི་བཙན་བྱོལ་སྤྱི་ཚོགས་དང་མ་འདྲ་བ་ཅིག་ད་ཚགས་ཚུད་པོ་ཅིག་འདི་ང་ཚོ་ཡོད་རེད། ང་ཚོ་རྒྱལ་ཁབ་གཞན་པ་ལ་ངོམ་སོ་ཆོག་ཡ་གི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད་ལ་ར། ད་ཡིན་ནའི་ལས་ད་ལྟ་ཁྱེད་རང་ཚོ་མ་གནང་བཞིན་པ་རེད། ང་རང་ཚོ་བུད་མེད་ལ་ད་དམིགས་བསལ་གྱི་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ དཀའ་ངལ་ཡོང་མ་ཐུབ་ཕལ་ཆེར་ཡོད་མ་རེད་ཞུ་གི་ཡོད་རེད་དེ། དཀའ་ངལ་རེ་ཟུང་རེ་ཟུང་ཏན་ཏན་ཡོད་རེད། ད་ང་རང་ཚོ་གི་དངོས་སུ་ཕྱི་ལ་མ་ཐོན་པའི་ཐོག་ནས་ད་སོ་སོ་འདས་པའི་ད་ལོ་གསུམ་ལྷག་ཅིག་ད་ས་གནས་འགོ་འཛིན་བྱས་པའི་གི་ཉམས་མྱོང་གི་ཐོག་ནས་ད་ས་གནས་མང་ཚོགས་མཉམ་དུ་བསྡད་པའི་སྐབས་སུ། དེ་འདྲའི་གནས་ཚུལ་ཚར་ཁ་ཤས་ཅིག་བྱུང་སོང་རེད་བ་ལ། ད་དཔེར་ན། ང་ཚོའི་ཕོ་མོ་དབྱེ་བ་མེད་ཟེར་ང་ཚོ་སྐད་ཆ་ཡོད་རེད། ཕོ་མོ་དབྱེ་བ་མེད་ཟེར། ཡིན་ནའི་ལས། སོ་སོ་ཁྱིམ་ནང་ལོགས་ལ་ད་ང་ཚོ་གི་ད་བསམ་བློ་བཏང་སྟངས་རེད་བ་ལ། མའིན་སེཊ། ང་ཚོ་གི་ཅིག་བསམ་བློ་བཏང་ཕྱོགས་ལ་ད་རང་ལ་ཕྲུ་གུ་གསར་པ་ཅིག་སྐྱེས་པ་ཡིན་ན། ཕྲུ་གུ་སྐྱེ་མཁན་བྱུང་བ་ཡིན་ན། ད་ཡིན་གཅིག་མིན་གཅིག་ཕྲུ་གུ་བུད་མེད་མོ་གཅིག་མོ་གཉིས་གསུམ་མོ་གཉིས་གསུམ་སྐྱེས་པ་ཡིན་ན། དེའི་རྗེས་ལ་ད་གསུམ་པ་དེ་ཡིན་གཅིག་མིན་གཅིག་ཕོ་གཅིག་ལ་རེ་བ་རྒྱག་ཡ་འདུག་གལ་སྲིད་ཡིན་ཡང་བུ་མོ་རྐྱང་རྐྱང་ཅིག་ནང་གཅིག་ལ་གསུམ་སྐྱེས་པ་ཡིན་ན། ནང་འདི་གི་ད་ཨ་མ་འདི་ལ་ད་དཔེ་མི་སྲིད་པ་རེད། ད་ད་ལྟ་བར་དུ་བུ་སྐྱེས་མ་ཐུབ་ཡ་འདི། ད་འདི་དངོས་ཡོད་གནས་ཚུལ་བྱུང་ཡོད་ས། ད་ངས་མིང་ཞུ་མི་དགོས་ཙམ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་གི་བུ་དང་བུ་མོ་ལ་ད་སུ་སྐྱེས་ན་སྐྱེ་བ་མེད་ང་ཚོ་ཞུ་གི་ཡོད་རེད། ཡིན་ནའི་ལས་དེ་འདྲའི་གནད་དོན་ཁག་བྱུང་ཡོད་རེད་བ་ལ། དེ་སོ་སོ་རང་ཉིད་ཀྱི་དངོས་སུ་འདུག་ཅིག་ཉམས་མྱོང་དེ་བྱུང་དུས་དྲང་པོ་ཞུས་ན་ང་ཧང་སང་ཡ་འདྲ་ཞིག་བྱུང་སོང་ཚོར་སྣང་། ག་ཅི་ནས་ཞུ་བ་ཡིན་ན། ད་ང་རང་ཚོ་ཕྱི་ལོགས་སློབ་སྦྱོང་བྱེད་པའི་སྐབས་སུ་རྒྱ་གར་ཕྲུ་གུ་དང་ཅིག་རྒྱལ་ཁབ་མང་པོ་ཅིག་ཁ་ཆེ་དང་མི་རིགས་ནག་པོ་དང་མང་པོ་ཅིག་ཡོད་དུས་ཙམ་ཁོ་ཚོ་ནང་ལོགས་ལ་ཕོ་མོ་དབྱེ་བ་ཡོད་པ། ནང་ལ་ཕྲུ་གུ་ཅིག་བུ་བུ་མོ་ག་འདྲས་ཅིག་བྱུང་ན་ཡིན་གཅིག་མིན་གཅིག་བུ་རང་དགོས་པ་སོགས་འདྲ་བོ་ཅིག་དེ་འདྲས་ཀྱི་གནས་ཚུལ་ཡོང་གི་ཡོད་རེད། ཡིན་ནའི་ལས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་རེ་ཟུང་རེ་ཟུང་འདུག་ཟེར་ནས་ཞུ་ཡས་ཡིན་པ། དེ་ཡིན་དུས་དེ་འདྲས་ཕོ་མོ་ནང་རང་ལ་བུ་དང་བུ་མོ་བར་ལ་དབྱེ་བ་ཕྱེ་ན། འདི་ཕྲུ་གུ་འདི་རྗེས་མ་ཆུང་ཆུང་ཆགས་ནས་མ་འོངས་པ་ག་འདྲས་ཅིག་ཆགས་ཀྱི་རེད་བ། ང་རང་གི་བསམ་བློ་བཏང་ཕྱོགས་འདི་ཐོག་ནས། དེ་ཡིན་དུས་འདི་ཐོག་ལ་ད་སྤྱི་ཡོངས་ཀྱི་ད་སྒང་ལ་ཞུ་མཁན་ཡིན་ན་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་ཞིབ་པ་གནས་ཚུལ་ད་ཅིག་ཐོབ་ཐང་འདྲ་དེ་འདྲའི་མང་པོ་ཅིག་ང་ཚོས་ཞུ་བསྡད་ཀྱི་ཡོད། ཡིན་ནའི་འདི་རིགས་དེ་དཀའ་ངལ་འཕྲད་མཁན་གྱི་དོ་བདག་གི་དེ་མི་གཞན་པ། ལགས་སེ། སྐར་མ་1་ནང་མཇུག་སྡོམ་གནང་རོགས་གནང་། བདེ་ཆེན་དབྱངས་འཛོམས་ལགས། ལགས། སྐར་མ་1་ནང་མཇུག་སྡོམ་གནང་རོགས་གནང་། ལགས་ལགས། འདི་ཡིན་དུས་ང་རང་ཚོ་ད་འདི་གོང་ལ་ངེད་ཀྱིས་ད་ང་རང་གི་གོ་ཐོས་ལ་ངེད་ཀྱི་སྡེ་ཚན་མཉམ་ཞུགས་གནང་མཁན་འགའ་ཤས་ཅིག་གིས་ད་ལྟ་བཙན་གཡེམ་དང་དབྱེ་འབྱེད་དང་ལྐོག་གཡོ་དང་འདི་རིགས་མང་པོ་ཞིག་གསུངས་སོང་། ཚང་མ་དངོས་ཡོད་གནས་ཚུལ་རེད་བ། ངས་ལས་ད་འདི་དང་མཉམ་དུ་དེ་འདྲའི་རིགས་ཀྱི་གནད་དོན་ཡང་ང་ཚོ་ཡང་ཡོང་དགོས་ཀྱི་འདུག་འདི་ཡིན་དུས་ང་ཚོ་ཚང་མའི་ངོས་ནས་ཅིག་གི་ཕོ་མོ་དབྱེ་བ་མེད་པའི་ཞུ་དུས་ཙམ་ནས་ཕྲུ་གུ་དེ་ཆུང་ཆུང་ཆགས་བྱས་དེ་ནས་དབྱེ་བ་མ་ཡིན། ཕྲུ་གུ་སྐྱེ་དུས་ནས། ཕྲུ་གུ་དེ་སྐྱེ་དུས་ནས་ནང་ལ་ཕོ་གཅིག་སྐྱེས་ན་རེད། མོ་གཅིག་སྐྱེས་ན་རེད། ལྟ་སྟངས་དང་ལྟ་ཚུལ་དེ་འདྲ་མཉམ་དགོས་ཡ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་གཅིག་མིན་གཅིག་ད་དེ་དོ་སྣང་དང་ད་མི་རབས་རྒན་པ་གིས་གནང་གི་ཡོད་ན་རེད། མི་རབས་གཞོན་པ་གིས་གནང་གི་ཡོད་ན། འབྲིང་བ་གིས་གནང་གི་ཡོད་ན། དེ་ཡན་ཆད་འདི་རྩ་བ་རང་ནས་བྱེད་ཀྱི་མི་འདུག་ཟེར་འདི་གཅིག་ང་ཞུ་འདོད་བྱུང་། དེ་ནས་གཉིས་པ་འདི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ངོས་ནས་ད་མཉམ་ཞུགས་གནང་མ་གནང་བཀའ་མོལ་ཅིག་སླེབས་དང་སླེབས་བཞིན་པ་རེད། ལགས་སེ། མཇུག་སྡོམ་གནང་རོགས་གནང་། ཨོ་རེད། དེ་ཡིན་དུས་ད་ཉེ་བའི་ཆར་ལ་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་བུད་མེད་རབ་དང་རིམ་པ་འགན་འཁྱེར་གྱི་ཡིན། ད་འགོ་ཁྲིད་བྱེད་ཀྱི་ཡིན། མང་ཚོགས་ཀྱི་ཆབ་སྲིད་ཡིན་ན་རུང་སྤྱི་པ་ཡིན་ན་རུང་འགན་འཁྱེར་གྱི་ཡིན། ཕྱི་ལ་བུད་མེད་མང་པོ་བྱུང་གི་ཡོད་རེད། འདི་ལ་ཚང་མ་ལ་ང་རྗེས་སུ་ཡི་རང་བསྔགས་བརྗོད་ཡོད་ཞུ་ཡ་ཡིན། དེ་ཆོས་རྒྱལ་བ་རིན་པོ་ཆེ་གི་ཉེ་ཆར་ད་ང་ཚོ་དེབ་གསར་པ་ Voice for Voiceless འདི་ནང་ལོགས་ལ་གསུངས་ཡོད་རེད། འདི་མ་ཡིན་པ་ད་ལྟ་ཉེ་བའི་ཆར་ལ་ད་འདི་གློག་བརྙན་གསར་པ་ཞིག་ཐོན། འདི་ནང་ལོགས་ལ་ཡང་གསལ་པོ་གསུངས་ཡོད། བུད་མེད་ཀྱི་འགོ་ཁྲིད་འདི་མང་ཆེ་བ་འདུག་ཟེར། དེ་ཡིན་དུས་ང་རང་ཚོ་ཚང་མའི་ངོས་ནས་འདི་ཐོག་ལ་ད་ཡག་པོ་ཅིག་མཉམ་ཞུགས་གནང་གི་འདུག་དེ་ཡིན་དུས་ཚང་མ་ལ་བསྔགས་བརྗོད་ཡོད། ཨ་ནི་འདི་ལ་ཚང་མས་རྒྱབ་སྐྱོར་གནང་ཡ་འདི་ཡང་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཆོལ་ཁ་རེ་རེ་ནས་སྤྱི་འཐུས་གཉིས་རེ་ལ་ཡིན་ངེས་པར་དུ་འོས་འཕེན་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་གི་གྲོས་ཚོགས་ཁོ་རང་ནང་ལོགས་ལ་ནི་བུད་མེད་སྤྱི་འཐུས་11་ཡོད་པ་དང་། ཁོང་ཚོས་ཀྱི་ཕྱག་ལས་གནང་ཕྱོགས་ཐད་ལ་དགོངས་ཚུལ་དང་། ཁོ་རང་ཚོས་ཀྱི་ད་མ་འོངས་པ་ཡར་རྒྱས་གོང་འཕེལ་གཏོང་དགོས་པ་དེ་འདྲ་ཡང་ག་རེ་གཟིགས་ཀྱི་ཡོད་ན། ད་སྤྱིར་བཏང་གི་ང་རང་ཚོ་ད་ལྟ་དབུས་བུད་མེད་ཀྱི་ང་རང་ཚོ་སྒྲིག་འཛུགས་ནང་ལ་ད་ང་རང་ཚོ་སྤྱི་འཐུས་10་བདམས་ཡས་ཡིན་དུས་ཙམ་པ་ལ་སྤྱི་འཐུས་10་ནང་ནས་ཨ་ནི་སྤྱི་འཐུས་གཉིས་དེ་ཨ་ནི་བུད་མེད་ཡིན་གཅིག་མིན་གཅིག་དགོས་ཡོད་ཟེར་ལབ་འདུག་ཟེར་ང་རང་ཚོ་བཅའ་ཁྲིམས་ནང་ཡོད་དུས་ཙམ་པ་ལ། ཨ་ནི་མི་མང་ཚོ་གིས་ད་ག་རང་འདུག་ཟེར་ནས་བདམས་ཐོན་གནང་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་སྤྱི་འཐུས་ནང་ལ་ཡོད་བཞག་པ་གི་ད་ལྟ་ང་ཚོ་བུད་མེད་རྣམ་པ་ཚོ་སྤྱི་བཏང་གི་སོ་སོ་ད་ང་རང་ཚོ་མི་མང་གིས་བདམས་བཞག་ནས་མི་མང་གིས་བདམས་ནས་ཡར་ཕེབས་བཞག་རྒྱུ་ཞིག་རྐྱང་རྐྱང་ཞིག་འདུག་ཆགས་བསྡད་ཡོད་རེད། རྣམ་པ་ཁོ་རང་ཚོ་ཡིན་ནའི་གི་ཕྱག་ལས་འདུག་སེ་སྤྱི་བཏང་གི་ཡག་པོ་གནང་གི་འདུག་ཡིན་ནའི་གི་ད་ང་རང་ཚོ་གི་ད་མི་མང་གི་ལྟ་ཕྱོགས་ཅིག་ཁ་ཤས་ཅིག་ལ་ཨ་ནི་ཅིག་ཁ་ཤས་ཡང་ཅིག་སོ་སོའི་གི་ཅིག་ཚོར་བ་དེ་ཡང་ཅིག་ཡ་གི་ནང་ལ་ཅིག་ཤུགས་ཆེན་པོ་ཅིག་བཏོན་བསྡད་མཁན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ཡང་ང་རང་ཚོ་མི་མང་གི་ཡག་པོ་ཅིག་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་སྤྱི་བཏང་གི་ང་རང་ཚོ་གི་ད་ང་རང་ཚོ་ཆོལ་ཁ་ཆོས་ལུགས་རིས་མེད་ཀྱི་ང་རང་ཚོ་སྤྱི་འཐུས་ཚང་མ་ལོ་10་10་10་བདམས་བྱས་ཡ་གི་སྒང་ལ་ང་རང་ཚོ་གི་གྲོས་ཚོགས་ནང་ལ་སྤྱི་འཐུས་45་འདུག་ཟེར་ནས་ཕེབས་ཀྱི་ཡོད་རེད། འདུག་སེ་ཕེབས་དུས་ཙམ་པ་ལ་ཡ་གི་ནང་ལ་ཞབས་བཅགས་སྒང་ལ་བཞུགས་ནས་ཨ་ནི་དམ་འབུལ་གནང་བའི་གི་རྗེས་ལ་ཨ་ནི་ང་རང་ཚོ་སྤྱི་འཐུས་45་དེ་ཚང་མ་ལ་ང་ཚོ་བོད་མི་མང་གི་སྐུ་ཚབ་བྱས་ནས་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་བོད་མི་མང་གི་སྐུ་ཚབ་ཆགས་དུས་ཙམ་པ་ལ་ང་རང་ཚོ་ཡ་གི་གྲོས་ཚོགས་ནང་ལ་ད་བཀའ་མོལ་གནང་ཡ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གི་ང་རང་ཚོ་བོད་མི་མང་གི་ཆེད་དུ་ལ་ཨ་ནི་བདེ་སྡུག་སེལ་ཡ་དེ་འདུག་སེ་སླེབས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ཡིན་ནའི་གི་ད་འདི་ནང་ལ་ལྟ་དུས་ཙམ་པ་ལ་དངོས་གནས་སྤྱི་འཐུས་ཁ་ཤས་ཅིག་གིས་ཡང་ཅིག་བཀའ་མོལ་གནང་སྟངས་དང་ཡང་ཅིག་ཕྱག་ལས་གནང་སྟངས་དང་འདི་གའི་དེ་ལ་ལྟ་དུས་ཙམ་པ་ལ་ད་ཅིག་སོ་སོའི་གི་ཚོགས་པ་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་དེ་འདྲས་དང་དེ་འདྲས་ཀྱི་ཐོག་ལ་ཡང་ཅིག་ཡང་བཀའ་མོལ་ཅིག་ཐད་ཀར་ཤུགས་ཆེན་པོ་གནང་མཁན་འདྲ་བོ་ཅིག་འདུག་ཟེར་ནས་དེ་འདྲས་ཅིག་མཐོང་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ང་རང་ཚོ་ཡིན་ནའི་གི་ད་ལྟ་ང་རང་ཚོ་ད་ལྟ་ང་ཚོ་དེ་ད་སྤྱི་འཐུས་འདུག་ཟེར་ནས་བཞག་མཁན་འདུག་གསར་པ་ཆགས་བསྡད་ཡོད་རེད། ཆགས་པ་བྱེད་དུས་ཙམ་པ་ལ་སོ་སོ་རང་ཉིད་ཆ་བཞག་པ་ཡིན་ནའི་གི་ད་རིང་གི་ད་མདོ་སྟོད་ཀྱི་སྤྱི་འཐུས་ནང་ལ་ཨ་ནི་འདུག་ཟེར་ནས་ཨ་ནི་ཆ་ཤས་ལེན་མཁན་ཅིག་ཐེངས་མ་དང་པོ་ཆགས་བསྡད་ཡོད། ང་རང་ཆ་བཞག་ནའི་གི་ད་ལྟ་བར་དུ་ད་ཅིག་སྤྱི་འཐུས་ནང་ལ་ཨ་ནི་ཆ་ཤས་ལེན་མ་མྱོང་། སྤྱི་བཏང་གི་ཆབ་སྲིད་ཀྱི་ང་རང་ཚོ་དེ་ལ་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་འདྲ་མང་པོ་ཅིག་ལ་ལས་ཀ་བྱེད་མྱོང་སྟེ་ཡིན་ནའི་གི་སྤྱི་འཐུས་ནང་ལ་འདུག་ཟེར་ནས་ཆ་ཤས་ལེན་ཡ་དེ་ད་རིང་ཐེངས་མ་དང་པོ་འདུག་ཆགས་བསྡད་ཀྱི་ཡོད། ཨ་ནི་ཡིན་ནའི་གི་ད་ཅིག་སོ་སོ་རང་ཉིད་ཆ་བཞག་ནའི་གི་ད་དེ་འདྲས་བྱས་ནས་ཅིག་ཡ་གི་གྲོས་ཚོགས་ནང་ལ་ཅིག་ད་ཕེབས་བསྡད་དུས་ཙམ་པ་ལ་མི་མང་གི་སྐུ་ཚབ་བྱས་ནས་ཕེབས་བསྡད་དུས་ཙམ་པ་ལ་མི་མང་རང་གི་ཅིག་བདེ་སྡུག་སེལ་ཡ་དང་མི་མང་རང་གི་ཆེད་དུ་ལ་ཨ་ནི་ཅིག་བཀའ་མོལ་གནང་བ་ཡིན་ན། འདི་གའི་དེ་ལ་ང་རང་ཚོ་མི་མང་ཡིན་ནའི་གི་དེང་སང་ཚང་མ་ལོ་ཨ་ནི་དེ་ཐད་གཏོང་ཡིན་དུས་ཙམ་པ་ལ་ཨ་ནི་ཅིག་མི་མང་མང་པོ་ཅིག་གིས་ཐད་གཏོང་གཟིགས་བསྡད་དུས་ཙམ་པ་ལ་ཨ་ནི་ཅིག་ཁ་ཤས་ཅིག་ཡང་བཀའ་མོལ་གནང་ཕྱོགས་ཐོག་ལ་ཐད་འདི་སྐད་ཆ་དེ་འདྲ་གནང་བྱེད་དུས་ཙམ་པ་ལ་ཨ་ནི་འདིའི་ཐོག་ལ་ཡང་ཅིག་མི་མང་མང་པོ་ཅིག་གིས་བློ་ཕམ་ཡོང་བསྡད་མཁན་ཅིག་འདུག་ཟེར་ནས་ང་ཚོས་ཡང་མཐོང་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ང་རང་ཚོ་ད་ད་ལྟ་ང་ཚོ་ད་སྤྱི་འཐུས་གསར་པ་བཞེངས་མཁན་ཡིན་ནའི་རེད། རྙིང་པ་ཡིན་ནའི་རེད། མ་འོངས་པ་ཅིག་སུ་ཕེབས་པ་ཡིན་ནའི་གི་དེ་གའི་དེ་ལ་ང་རང་ཚོ་གི་ད་ལྟ་ཅིག་ཕྱག་ལས་གནང་ཕྱོགས་ཐོག་ལ་ཅིག་ང་རང་ཚོ་གཟབ་གཟབ་གནང་དགོས་དེ་ཅིག་གལ་ཆེན་པོ་རེད་ཤག་བསམ་གྱི་འདུག་སྤྱི་བཏང་གི་ང་རང་ཚོ་དམངས་གཙོ་འགྲོ་ལུགས་རེད། སོ་སོའི་གི་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། ཡིན་ནའི་གི་གྲོས་ཚོགས་ནང་ལ་ཕེབས་ཚར་བའི་གཞུག་གུ་ལ་མི་མང་གི་དཀའ་ངལ། ལགས་སོ། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་དབྱངས་འཛོམས་ལགས་གསུང་རོགས་གནང་། ལགས་འོང་། ད་ད་ལྟའི་ཆ་ལ་ང་ཚོ་ཆོས་ལུགས་ཁག་མདོ་སྟོད་མདོ་སྨད་དབུས་གཙང་གཙོས་པའི་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བུད་མེད་11་ཕེབས་བསྡད་ཡོད་རེད། དེ་གསུངས་ཡོད་རེད། ད་སོ་སོ་རང་ཉིད་ལྟ་བུ་བསམ་ཚུལ་ལ་དྲང་པོ་བཤད་ན་རེད་བ། ང་ཚོ་སྤྱི་བཏང་ད་འོས་བླུག་དུས་བུད་མེད་གཉིས་ངེས་པར་དུ་བླུག་དགོས་ཡོད་རེད་ལབ་ནས་འདི་ད་སྒྲིག་གཞི་ནང་ཡོད་རེད་མ་གཏོགས་ཡིན་གཅིག་མིན་གཅིག་ད་གཉིས་རང་བླུག་དགོས་རེད་ལབ་འདི་སྒྲིག་གཞི་ནང་ཡོད་མ་རེད་ཞུ་ཡིན། གཉིས་ལས་མང་བ་གཉིས་གསུམ་བཞི་ལྔ་ག་ཚོད་ད་གལ་སྲིད་མང་ཚོགས་ངོས་ནས་སོ་སོ་གི་ད་འོས་ཤིང་འཚམས་པ་མཐོང་ན་འདི་ལས་མང་བ་ག་ཚོད་བླུག་བླུག་ཡོད་རེད་ཞུ་ཡིན། སོ་སོ་རང་ཉིད་ལྟ་བུ་ཡིན་ན་ད་ལྟའི་ཆ་ལ་11་དེ་ཡང་ང་ཉུང་དྲགས་ཀྱི་འདུག་མཐོང་གི་ཡོད་རེད་ལ། ཨ་ནི་འདི་ཡིན་དུས་ད་ཡིན་ནའི་ལས་ད་འདས་པའི་ད་ད་ལྟ་བར་དུ་ད་ལྟ་ཡོད་བཞིན་པའི་སྤྱི་འཐུས་བུད་མེད་11་ཙམ་མ་ཡིན་པ་ད་ལྟ་བར་དུ་འདས་པའི་ལོ་རྒྱུས་ནང་ལོགས་ལ་སྤྱི་འཐུས་མི་རབས་རྒན་པ་ནང་ལ་བུད་མེད་གནང་མཁན་ཚང་མ་ཚུད་པའི་ཐོག་ནས་ང་རང་ཚོ་བུད་མེད་ཀྱི་སྐུ་ཚབ་ཅིག་ཡིན་པའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཧུར་ཐག་འབད་ཐག་ཕྱག་ལས་གནང་སོང་གནང་གི་འདུག་ཞུ་ཡ་ཡིན་རེད་བ་ལ། དམངས་གཙོ་གི་འགྲོ་ལུགས་ཐོག་ནས་ཅིག་ནང་ལོགས་ལ་བསམ་ཚུལ་བཤད་ཆེད་དུ་མི་མང་གི་རེ་བ་འདོད་ཚུལ་དང་མི་མང་གི་བསམ་ཚུལ་བཤད་ཆེད་དུ་ང་ཚོ་ལ་འོས་མི་ཕུལ་གྱི་ཡོད་རེད། དེ་ཡིན་དུས་ང་ཚོའི་མི་ནང་ལོགས་ལ་ཕེབས་མི་ཚང་མ་མི་མང་གི་སྐུ་ཚབ་མཚོན་པའི་ཐོག་ནས་མི་མང་གི་བདེ་སྡུག་བཤད་དེ་ལས་འགན་རེད། བཤད་དགོས་ཀྱི་ཡོད་རེད་ཞུ་ཡ་ཡོད་ལ། ད་ལངས་ཕྱོགས་ཀྱི་ཐོག་ནས་ལངས་ཕྱོགས་མ་འདྲ་ཡོད་སྲིད་ཀྱི་རེད། ཡོད་ཆོག་གི་ཡོད་རེད་ར། ཨ་ནི་འདི་ཡིན་དུས་བསམ་ཚུལ་མི་འདྲ་ཡོད་ཆོག་ཡོང་སྲིད་ཀྱི་རེད། ཡོང་ཆོག་གི་ཡ་རེད་ར་ལ། འདི་ཡིན་དུས་ཡིན་ནའི་ལས་ང་རང་ཚོ་ནང་ལོགས་ལ་གྲོས་བསྡུར་ག་འདྲས་བྱུང་ན་རེད། ཚ་ཚ་འུར་འུར་ག་འདྲས་བྱུང་ན་རེད། གྲོས་ཚོགས་ཀྱི་ཕྱི་ལོགས་ཐོན་དུས་སོ་སོ་བུད་མེད་གཅིག་པ་ཡིན་པ། བུད་མེད་ཀྱི་སྐུ་ཚབ་ཚང་མ་འཆམ་པོ་དགོས་ཡ་དང་མཐུན་པོ་དགོས་ཡ་དང་དེ་དགོས་ཡ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ལགས་སེ། བསྟན་འཛིན་ཆོས་སྐྱིད་ལགས་གོང་གི་དྲི་བ་དེ་ལ་ལན་གནང་རོགས་གནང་། མིའུཊ་བཞག་འདུག་ལགས་སེ། གསུངས་དང་། སོ། འདི་རུ་ད་སྤྱི་འཐུས་ཀྱི་འོས་མི་ནང་ལོགས་ལ་བུ་མོ་ཡོང་དགོས་ཡ་ལབ་འདུག་དེ་ད་གལ་ཆེན་པོ་རེད་པས། འདྲ་མཉམ་གལ་ཆེན་པོ་རེད་པས་ལབ་དེ་འདྲ་མཉམ་ཡོད་པ་རེད་རོ། འདྲ་མཉམ་ཡོད་པ་རེད། དེ་ནང་ནས་ད་ལྟའི་སྒྲིག་གཞི་ནང་ལོགས་ལ་བལྟས་པ་ཡིན་ན་གཉིས་ཡིན་གཅིག་མིན་གཅིག་ཡོད་པའི་སྐད་ཆ་རེད་ཤག་ཡིན་གཅིག་མིན་གཅིག་གཉིས་ཡོང་དགོས་རེད་ལབ་དུས་དེ་ལས་མང་ཙམ་ཡོང་ཐུབ་ན་ད་ཡོང་གི་རེད་བ། ད་འགན་དེ་སོ་སོ་སྒང་ལ་ཡོད་རེད། བུ་མོ་བུད་མེད་ཁོ་རང་ཚོ་སོ་སོ་སྒང་ལ་ཡོད་རེད་འགན་དེ། ཁྱེད་རང་འདི་འགན་དེ་འཁྱེར་ཐུབ་ཀྱི་ཡོད་དམ་མེད། འགན་བཞེས་ཀྱི་ཡིན་དམ་མེད། སྤྱི་ཚོགས་ལ་ག་ལབ་དགོས་རེད། ཞབས་ཕྱི་ཞུ་སྙིང་འདོད་པ་ཡོད་དམ་མེད། ཁོ་རང་ང་རང་ཚོ་བོད་རྩ་དོན་ལ་དོ་སྣང་ཡོད་དམ་མེད། དེ་སོ་སོ་སྒང་ལ་སླེབས་ཀྱི་ཡོད་རེད་བ། ད་ག་རང་རྐྱེན་གྱིས་ངས་ཁ་སང་མཉམ་མེད་ཅིག་ལ་ཞུས་པ་ཡིན། ད་ལྟའི་ང་རང་ཚོ་བུད་མེད་འདྲ་མཉམ་གྱི་སྒང་ལ་ང་རང་ཚོ་ད་ལྟ་འདི་ལས་འོས་ཐོབ་མང་ག་ལབ་དགོས་རེད། བུད་མེད་ལ་མང་ཙམ་བཏང་དགོས་འདུག་པས་ལབ་དེ་ག་ལ་ངས་བཏང་དགོས་མི་འདུག་ལབ་དགོས་དེ་རྒྱུ་མཚན་དེ་ཡིན། འདྲ་མཉམ་ཡིན་པ་ཡིན་ན་སུ་དང་སུ་ཡིན་ན་ཡང་མར་ཐོན་ཡོང་གི་རེད་བ། འོ་འདི་འདྲས་འདི་འདྲས་འདྲ་བོ་ཅིག་ཡིན། འདི་གཅིག་པུ་ཚིག་མ་གལ་སྲིད་ད་ང་གྲོས་ཚོགས་ནང་ལ་ཡོད་པ་ཡིན་ན་ག་རེ་བྱེད་ཀྱི་ག་རེ་ག་རེ་འདྲ་བོ་ཅིག་འགྱུར་བ་བཏང་ཐུབ་ས་རེད་ལབ་ན། ད་དེ་གྲོས་ཚོགས་ནང་ལོགས་ལ་དངོས་གནས་ད་ག་ལབ་དགོས་རེད། ད་ལྟ་བར་དུ་ང་རང་ཚོ་འདས་པའི་རིང་ལ་མཐོང་བ་ཅིག་ཡོད་རེད་བ། དེ་ནང་ལོགས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ན་ང་ཚོ་བཀག་ཐུབ་ཡས་ཀྱི་ང་རང་ཚོ་ཕ་གི་ནང་ལ་ཡོད་ཡིན་ཙང་ང་རང་ཚོ་གི་གང་ཐུབ་ཐུབ་བཀག་ཐུབ་ཡས་ཡོད་རེད། དེ་ལ་ལམ་ཁ་ལ་ཁ་ཕྱོགས་གཞན་པ་ཅིག་ལ་བསྒྱུར་ཐུབ་ཡས་ཅིག་ང་རང་ཚོ་ལ་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་དེ་དང་མཉམ་དུ་གང་བྱུང་བྱུང་དེ་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་གང་དང་གང་ཡིན་པ་ལ་བོད་པའི་གི་བདེན་མཐའ་གསལ་ཡ་དང་ང་རང་ཚོ་ད་བོད་རྩ་དོན་གྱི་བདེན་མཐའ་གསལ་ཡ་དང་ང་རང་ཚོ་དེ་ཡོད་བཞག་པའི་གི་གཞི་རིམ་མི་མང་ལ་རོ་ད་ཁྱབ་ཡོངས་ལ་གཞི་རིམ་མི་མང་དེ་ག་ཨ་ནི་གཞིས་ལུས་མི་མང་གི་ད་ག་ལབ་དགོས་རེད། སྐུ་ཚབ་ཡིན་ལབ་དུས་སྒང་ལ་ང་རང་ཚོ་གཞི་རིམ་མི་མང་ལ་ལྟ་གི་ལྟ་གི་བྱེད་ན་མ་གཏོགས་ང་རང་ཚོ་གཞི་རིམ་མི་མང་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། བརྡབ་གསིག་འདི་འདྲས་ཅིག་འཁྲུག་སྤྱི་ཚོགས་ནང་ལ་དགག་བཞག་མང་པོ་ཅིག་བརྒྱབ་བྱེད་དུས་སྒང་ལ་དེ་ལ་གོ་བ་ལོག་པ་ཧ་ལས་པ་མང་པོ་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་ནི་དབུ་མའི་ལམ་རེད་རོ། ད་དབུ་མའི་ལམ་གྱི་སྒང་ནས་ཡིན་པ་ཡིན་ནའི་མང་པོ་ཅིག་ལ་ཨ་ནི་གོ་བ་ལོག་པ་འདྲ་བོ་ཅིག་དང་། ཨ་ནི་རང་བཙན་ལབ་ནས་རང་བཙན་གྱི་གོ་བ་ལོག་པ་ཅིག་དང་ཨ་ནི་བེད་སྤྱོད་ལོག་པ་བཏང་སྟངས་ཅིག་དང་། འདི་ཚོ་གི་སྒང་ནས་ང་རང་ཚོ་ངོས་ནས་དེ་ཞབས་བཀྱག་སྒང་ལ་སླེབས་ན་མ་གཏོགས་དེ་ལས་ཀ་དེ་ང་རང་ཚོ་ངས་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་དྲ་རྒྱ་སྒང་ནས་བྱེད་བཞིན་པ་ཡིན། ཡིན་ན་ཡང་ད་དེ་ད་ལྟ་དེ་ལ་མཆན་ནང་བྱེད་མཁན་ཁོ་རང་མཐོང་གི་འདུག་རོ། མང་ཆེ་གི་སྨྱོན་པ་རེད་ལབ་ནས་ཁོ་རང་ཚོ་ལ་སེམས་ཁྲལ་བ་འདུག་ཨ་ནི་མེན་ཊལ་སི་ཊེཊ་འདྲ་བོ་ཅིག་ལ་ལ་ཀ་བྱེད་ཀྱི་འདུག་རོ། ད་གང་ལྟར་མེད་རོ། དེ་གང་ག་ག་རེ་ལབ་པ་ཡིན་ན་ཁོ་རང་ཚོ་གི་ད་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། ཨ་ནི་ང་ཁོ་རང་ཚོ་ཚང་མར་ག་རེ་ལབ་ཡ་ལབ་ན། དེ་སྤྱི་ཚོགས་ནང་ལོགས་ལ་ཅིག་བཤད་བསྡད་མཁན་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགག་བྱ་གཉིས་རྒྱག་བསྡད་མཁན་དེ་ཚོ་སུ་དང་སུ་ཡིན་ནའི་ཅིག་བྱེད་ཀྱི་ཡོད། ང་རང་ཚོ་བོད་རྩ་དོན་ལ་བྱེད་ཀྱི་ཡོད་དྲན་གྱི་ཡོད་རེད། ཡིན་ན་ཡང་བྱེད་ཀྱི་ཡིན་བསམ་གྱི་ཡོད་རེད། བྱེད་ཀྱི་ཡོད་དྲན་གྱི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་འགའ་ཤས་ཅིག་གིས་བྱེད་བསྡད་ཡ་དེ་ང་རང་ཚོ་ལ་གནོད་ཀྱི་འདུག་དམིགས་བསལ་གྱི་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཡོད་བཞག་པའི་གི་བོད་མི་སྒྲིག་འཛུགས་དང་ལྟ་བ་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་གང་ལ་ཡིན་པ་ཡིན་ན་ཧ་ལས་པའི་གི་གནོད་ཆེན་པོ་འགྲོ་གི་འདུག་འདི་ག་གཅིག་པུ་ཟེར་གི་མ་རེད། ང་ཚོ་འདས་པའི་རིང་དང་མ་འོངས་པའི་རིང་བསམ་བློ་བཏང་དགོས་པ་འདི་གང་ག་ལ་མ་བལྟ་དུས་གང་ལ་ཨ་ནི་ང་རང་ཚོ་ལ་ག་ལ་ཁྱད་པར་ཆེན་པོ་ཅིག་ཤོར་གི་འདུག་ཟེར་ནས་ཨོ་དེ་ཅིག་ཞུ་ཡ་ཡིན། བོད་མི་མང་གི་སྐབས་18པའི་གི་སྤྱི་འཐུས་འོས་མི་ལ་སྤྱི་འཐུས་ནང་བདམས་ཚར་བའི་གཞུག་གུ་ལ་བོད་མི་མང་གི་སྤྱི་འཐུས་ཤིག་དང་ཡང་བོད་ཀྱི་རྩ་དོན་འཐབ་རྩོད་དང་བཙན་བྱོལ་བོད་མིའི་གི་བདེ་དོན་གྱི་ཆེད་དུ་ལ་བོད་མིའི་སྒྲིག་འཛུགས་བཀའ་ཤག་དང་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད་བ། འདིའི་སྒང་ལ་སྔོན་ནས་ཁོ་རང་ད་སོ་སོས་ཀྱི་ག་རེ་གནང་དགོས་ཀྱི་ཡོད་མེད་སྒང་ལ་ཡང་བང་སྒྲིག་བྱས་ལས་རིམ་དེ་འདྲ་སྒྲིག་བཞག་ཡོད་ཀྱི་རེད། འདིའི་སྒང་ལ་མདོར་བསྡུས་ཅིག་གསུང་རོགས་གནང་། ཨ་ནི་ཡང་འདི་དང་མཉམ་དུ་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་ནས་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་བཤད་དེ་ཤེས་པ་མཉམ་དུ་ངས་སྤྱི་ཚོགས་ནང་གཙང་བཤེར་མང་པོ་ཞིག་བཏང་ཡོད། འདི་དང་མཉམ་དུ་མཐུད་ནས་ཨ་ནི་ལས་རིམ་མང་པོ་ཅིག་ངས་གྲ་སྒྲིག་ཡོད། ད་ངས་ཀྱི་ཡང་ད་བཤད་པ་ཡིན་ན་ངས་ཀྱི་ག་ལབ་དགོས་རེད། ལས་རིམ་ག་འདྲས་དང་ག་འདྲས་འདྲ་བོ་ཅིག་བསྒྲིགས་ཡོད་ན་འདི་ཆ་ཚང་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་ག་ལབ་དགོས་རེད། འགྲོ་སྟངས་དང་མཉམ་དུ་ཏག་ཏག་མཐུན་གྱི་ཡོད། འདི་དང་མཉམ་དུ་ད་ག་ལབ་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དབུ་མ་དང་རང་བཙན་དང་ལས་འདྲ་བོ་དང་ཨ་ནི་ཁ་ཤས་ཀྱི་ག་ལབ་དགོས་རེད། བྱེད་སྟངས་བྱེད་ཀྱི་ཡོད་རེད། སེམས་ཤུགས་དེ་དངོས་གནས་རེད། ཡིན་ན་ཡང་ཁོ་རང་ཚོ་གི་བྱེད་སྟངས་ནོར་གྱི་འདུག་དེ་གི་ང་ཚོ་གཡས་གཡོན་ལ་མ་བལྟ་རྒྱབ་མདུན་གང་འོག་གང་ག་མ་བལྟ་དུས་ག་ལ་ང་རང་ཚོ་གནས་སྐབས་རིང་གི་གཅིག་པོ་ལ་ཕན་གྱི་རེད། གནས་སྐབས་རིང་ཕན་གྱི་རེད། དེ་ནི་ཕུགས་རྒྱང་རིང་པོ་ལ་ཕན་གྱི་མ་རེད། དེ་ང་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་དགོས་ཀྱི་འདུག་ལ་དེ་འདྲས་ཀྱི་ང་གོ་བ་ཅིག་ལོན་འདོད་འདུག་དེ་ག་གཅིག་པོ་ཚད་ཀྱི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ནས་བུ་མོ་ལ་ད་ འདྲ་མཉམ་ཅིག་ད་ཡོད་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་དམངས་ནང་ལོགས་ནས་ཐ་ན་ནང་མི་དང་ཁྱིམ་ཚང་དང་ཨ་ནི་གཞིས་ཆགས་ཁག་དང་སློབ་གྲྭ་ཁག་དང་ལ་ནི་དེ་འདྲའི་ནང་ལོགས་ནས་ང་རང་ཚོ་སྐྱེ་དམན་བུ་མོ་ལ་ད་ག་ལོག་བཙན་གཡེམ་དང་གདུག་རྩུབ་དང་ཨ་ནི་མ་ཉེས་ཁ་གཡོག་བྱེད་ཡ་དང་ཨ་ནི་བརྙས་བཅོས་བྱེད་ཡ་དང་ཐུབ་ཚོད་གཏོང་ཡ་དང་དེ་དག་གི་ཡོད་ག་རེད། དེ་མ་ཟད་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྐྱེ་དམན་ཁག་ཅིག་གིས་སྐྱེ་དམན་ཁག་ལ་ལ་ཡ་ཁོ་བུད་མེད་ཀྱི་ནུས་སྟོབས་ལ་ཁ་བྱེད་ད་ཡིན་ན་ཡང་སྐྱེ་དམན་བུ་མོ་ལ་མར་མཐོང་ཆུང་བཏང་ཡོང་དུས་སྒང་ལ་ཨ་ནི་ང་རང་ཚོ་དེ་ལ་དཀའ་ལས་ཁག་པོ་ཆགས་འདུག་འདི་ཡིན་ཙང་དུས་ཚོད་དེ་དྲན་ལ་ཡང་ང་ཚོ་གི་གོ་བ་ཅིག་ལུས་ཐུབ་ཡ་དེ་གཅིག་འདི་ག་གཅིག་པོ་ཚད་ཀྱི་མ་རེད། ད་ང་རང་ཚོ་སྐྱེ་དམན་གྱི་མགོ་མ་ཚོས་དུས་སྒང་ལ་ཁྱོ་ག་དེ་ཚོ་གི་སྐད་ཆ་ག་བ་མགོ་ཚུགས། འདི་ཡིན་ཙང་ཁྱོ་ག་དེ་ཚོ་ཁོ་རང་ཚོ་རྩ་ནས་ཨ་ནི་ང་ཚོ་གི་འདི་སྒང་ལ་སློབ་སྦྱོང་ག་ལབ་དགོས་རེད། སྐྱེ་དམན་བུ་མོ་ལ་བྱམས་པོ་བྱེད་ཡ་དང་སྐྱེ་དམན་བུ་མོ་དེ་ག་རེ་བྱས་ནས་གལ་ཆེན་པོ་ཡིན་པ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་དེ་སེམས་ཁམས་འཕྲོད་བསྟེན་དེ་འཁྲུག་པ་ཡིན་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ང་རང་ཚོ་གི་མ་འོངས་པ་དེ་སོན་དེ་ཡག་པོ་བྱས་ནས་དོན་ག་ལབ་དགོས་ཚར་གྱི་མ་རེད། འོ་འདི་གཅིག་བྱས། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ང་ཚོ་སྐྱེ་དམན་བུ་མོ་གི་སྒང་ལ་ཡིན་པ་ཡིན་ན། སྐྱེ་དམན་བུ་མོ་དེ་ཚོ་ཁ་ཤས་ག་འདྲ་ཡོང་ལབ་ན། སོ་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 གི་རིགས་ལ་ཨ་ནི་སྐྱག་རྫུན་བཤད་ཡ། ད་གཅིག་གི་དངོས་གནས་གཅིག་བཤད་ཀྱི་འདུག་ཨ་བསམ་དུས་སྒང་ལ་ཁོ་རང་ཚོ་གི་ནང་ལོགས་ནས་ཨ་ནི་སྐྱག་རྫུན་བཤད་ཨ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་འདི་གི་ག་རེ་ཡོང་གི་འདུག་ལབ་ན། སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་སྤེལ་གྱི་འདུག་སྐྱེ་དམན་ཁ་ཅིག་ཡག་པོ་ཡོད་པ་ཡིན་ན་ཡང་ཁ་ཤས་ཅིག་གིས་སྐྱག་རྫུན་བཤད། ད་འདི་སྐྱག་རྫུན་དང་རྫུན་མ་དང་ལབ་འགྲོ། མ་རབས་བཤད་དང་ལབ་འགྲོ། དེ་ག་ལབ་དགོས་རེད། ཐོབ་ཐང་ཡིན་ལབ་ནས་ཨ་ནི་བད་ཁོ་རང་གང་ག་ཧམ་པ་བཤད་ར་འོ་དེ་ཚོ་དེ་ང་ཚོ་བད་ཁོ་རང་མེད་པ་བཟོ་ཐུབ་ན་ཡག་པོ་འདུག་དེའི་སྒང་ལ་ང་ལས་འགུལ་ཅིག་སྤེལ་ཡ་ཡིན། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ངས་བོད་ཀྱི་བུད་མེད་ལྷན་ཚོགས་དང་མཉམ་དུ་ཁོ་རང་ཚོ་མོས་མཐུན་ཡོད་པ་ཡིན་ན་ཁོ་རང་ཚོ་དང་མཉམ་དུ་འབྲེལ་བ་བྱས་ནས་ཡང་དེ་གི་སྒང་ནས་ལས་འགུལ་ཅིག་སྐྱེ་དམན་བུད་མེད་སྒང་ལ་འདུག་ལས་འགུལ་ཅིག་སྤེལ་ཡ་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་གཞོན་ནུ་ལྷན་ཚོགས་ཡང་ཡོད་རེད། ཁོ་རང་ཚོ་གི་འདོད་པ་ཡོད་པ་ཡིན་ན་ཡིན་ད་ཡིན། ང་རང་གཞོན་ནུ་ཁོ་རང་ཚོ་ལ་ཡིན་ནའི་ང་ཚོ་ཡང་གཞོན་ནུ་བྱས་ནས་ཡར་འཚར་ལོངས་བྱུང་བ་རེད་རོ། ད་ཟེར་ཆུང་ཆུང་ནང་ལ་དེ་ལ་ནུས་པ་སྤུངས་ཐུབ་ཡ་གི་འཆར་གཞི་དེ་འདྲའི་འདྲ་བོ་ཅིག་ཡོད། ལགས་སེ། བསྟན་འཛིན་དབྱངས་འཛོམས་ལགས་གསུང་རོགས་གནང་། ད་རང་ད་གཙོ་ཆེ་ཤོས་ད་ལྟའི་ཆ་ལ་བོད་རྩ་དོན་གྱི་དང་པོ་དྲི་བ། བོད་རྩ་དོན་དང་འབྲེལ་བའི་ཐོག་ནས་འདི་ཐོག་ལ་ཞུས་པ་ཡིན་ན། ང་རང་ཚོ་ད་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་མང་པོ་ནས་བྱས་ད་ལྟ་བར་དུ་ང་རང་ཚོ་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དང་མི་རབས་རྒན་པ་རྣམ་པ་གི་སྐུ་ལས་ཚད་མེད་བསྐྱོན་པའི་ཐོག་ནས་ང་བོད་རྩ་དོན་བོད་ཟེར་གྱི་ཅིག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཅིག་ཚང་མས་ཀྱི་རྒྱབ་སྐྱོར་གནང་ཡ་དེ་འདྲའི་ཅིག་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་ད་ང་རང་ཚོ་ད་ང་དང་ང་འདྲ་བའི་གི་མ་འོངས་པ་གི་མི་རབས་གཞོན་པ་རྣམ་པ་གི་རྒྱུན་འཁྱོངས་གནང་ཡ་འདི་ངས་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་ད་ལྟའི་ཆ་ལ་ང་རང་ཚོ་བོད་རིགས་ནང་ལོགས་ལ་ད་བོད་ཕྱི་ལོགས་སུ་ཡོད་པའི་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ང་རང་ཚོ་བོད་རིགས་ནང་ཁུལ་ལ་ང་རང་ཚོ་ད་གཅིག་སྒྲིལ་གྱི་ནུས་པ་སྤུངས་པའི་ཐོག་ནས་བོད་རྩ་དོན་ཆེད་དུ་འཐབ་རྩོད་བྱེད་ཡས་དེ་ང་རང་ངོས་ནས་གནད་འགག་ཆེ་ཤོས་ནང་ནས་ཆེ་ཤོས་ཤིག་མཐོང་གི་ཡོད་ལ། དེ་ཡིན་དུས་ད་ང་རང་ཚོ་གི་ད་ངེད་ཀྱིས་ད་ལྟ་ཞུས་པ་དང་བསྡུར་ན། ད་ང་ཚོ་མི་མང་པོ་ཞིག་གིས་གཅིག་སྒྲིལ་གྱི་ནུས་པ་སྤུངས་དགོས་རེད་ཟེར་གསུང་གི་ཡོད། གཅིག་སྒྲིལ་གྱི་ཡིན་ནའི་ལས་ཚང་མས་ཀྱིས་ཕལ་ཆེར་དངོས་ཡོད་གནས་ཚུལ་ཐོག་ལ་ད་ལྟའི་ཆ་ལ་སྔོན་མ་རྩིས་བྱས་ན། ད་ལྟའི་ཆ་ལ་ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་འདི་ག་ལ་གང་འཚམ་ཅིག་ཉམས་བསྡད་པ་དེ་ཆགས་བསྡད་ཡོད། ལྷག་པར་དུ་ཉེ་བའི་ཆ་ལ་ད་ལྟ་མི་མང་ལ་མཇལ་ཁ་སྐབས་སུ་གོང་ས་མཆོག་གིས་གསུངས་ཡོད་རེད། ང་རང་སྐུ་གཟུགས་ཀྱི་ཐོག་ནས་ད་ལྟ་ཡག་ཐག་ཆོད་ཡོད། ཡིན་ནའི་དེ་ཁྱེད་རང་ཚོ་བོད་མི་མང་འདི་ཚོ་རྡོག་རྩ་གཅིག་སྒྲིལ་གནང་དགོས་ད་ཟེར་ནས་བཀའ་སློབ་འདི་ཉེ་བའི་ཆ་ལ་ཕེབས་ཡོད། དེ་ཡིན་དུས་ང་རང་ཚོ་ད་རྩ་དོན་གྱི་ཆེད་དུ་འཐབ་རྩོད་བྱེད་དགོས་ཡིན་ན། དང་ཤོས་དེ་ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་སྤུངས་རྒྱུ་དེ་ངས་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱིས་ད་ངས་དཔེ་མཚོན་དུ་ཞུས་ན། ང་རང་ཚོ་ནང་མི་གཅིག་འདྲ་བོ་ཡིན་ན། ཕ་མ་འདི་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། ནང་མི་འདི་ང་རང་ཚོ་བོད་རིགས་རྩམ་ཟན་ང་ཚོ་ཆགས་བསྡད་ཡོད་རེད། ད་ནང་མི་སྤུན་ཀྱག་ནང་ལོགས་ལ་ཕར་ཚུར་མཚམས་མཚམས་བཤད་རེས་ཡོང་སྲིད་པ་རེད། ཡིན་ནའི་ལས་ག་དུས་ཡིན་ན་ཚུགས་ཀ་རྒྱག་སྟེ་ནང་ཁུལ་ཕར་ཚུར་སྐྱོན་བྱུང་བསྡད་ན། ཕ་མ་འདི་ཡང་ལྟ་དུས་གཅིག་སེམས་ཕམ་ཡ་བཟོ་འདྲ་བོ། སེམས་ཁྲལ་ཆགས་ཡ་བཟོ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ང་རང་ཚོ་བོད་རིགས་ཆབ་སྲིད་ཚང་མ་ནང་གཅིག་གི་མི་ཚོ་ཕ་མ་དེ་རྒྱལ་བ་རིན་པོ་ཆེ་ཡིན་བསམ། ང་རང་ཚོ་ནང་གཅིག་གི་མི་ཡིན་བསམ། ཨ་ནི་སྡོམ་དུས་ས་དེ་ང་རང་ཚོ་བོད་རིགས་གཅིག་པ་ཡིན་བསམ། འདུ་ཤེས་འདི་རེད། འདི་ངས་ཧང་སང་ཡ་ད་ལྟའི་ཆ་ལ་གལ་ཆེན་པོ་མཐོང་གི་འདུག་དེ་རྩ་དོན་ཆེད་དུ་ད་ང་ཚོའི་དགོས་ཡ་ཡིན་མིན་མེད་མིན་གྱི་ལས་འགུལ་མཐོང་གི་འདུག་དེ་ཡིན་དུས་སོ་སོ་རང་ཉིད་ཀྱི་ངོས་ནས་མ་འོངས་པ་ཐུགས་རྒྱ་གོ་སྐབས་ཐོབ་ན་རེད་མ་ཐོབ་ན་རེད། འདི་སྒང་ལ་ངེས་པར་དུ་སོ་སོ་ཤུགས་རྒྱག་ཡ་གི་འབད་བརྩོན་བྱེད་ཀྱི་ཡིན་བསམ་པ་འདི་ཅིག་ཞུ་འདོད་བྱུང་སོང་། ད་གཉིས་པ་འདི་བོད་མི་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ད་སོ་སོའི་ངོས་ནས་ཞབས་འདེགས་ག་རེ་ཞུ་ཡ་ཡོད་ཟེར་ནས་འཆར་གཞི་ག་རེ་ཡོད། འདི་དྲི་བ་འདི་སྐོར་ལ་ད་སྤྱི་བཏང་ལྷན་ཁང་ཚང་མ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ལས་སོ་སོ་ངོས་ནས་ད་ལྟའི་ཆ་ལ་ནང་ཆོས་ཆོས་གསུམ་གྱི་ལྷན་ཁང་། སྐར་མ་གཅིག་ནང་མཇུག་སྐར་མ་གཅིག་ནང་མཇུག་སྡོམ་གནང་། བསྟན་འཛིན་གཡང་འཛོམས་ལགས། ལགས་སོ། ད་ད་ལྟའི་ཆ་ལ་ནང་ཆོས་ཆོས་གསུམ་གྱི་འབྲེལ་བའི་ཐོག་ནས་ནང་ཆོས་ཆོས་གསུམ་གྱི་ལྷན་ཁང་འདི་ང་རང་ཚོ་སྐྱབས་བཅོལ་གྱི་ད་བོད་མི་གཞིས་ཆགས་ཁག་ཡིན་ན་རེད། ཁ་ཐོར་ཁག་ཡིན་ན་རེད། མི་རེ་དང་ཚང་མ་འབྲེལ་བ་ཆགས་ཀྱི་ཡོད་རེད་ལ། དེ་ཡིན་དུས་འབྲེལ་བ་ས་གནས་ཁག་ཚོ་ཁུག་ཀྱོག་སིམ་སིམ་ག་བ་ཡིན་ན་ལ་དེ་འདྲའི་ལ་ཉམ་ཐག་ལྷག་བསྡད་རྒྱུ་དཀའ་ངལ་འཕྲད་བསྡད་རྒྱུ་ཡར་ཞུས་ན་ཞུ་མ་ཐུབ་ནས་དེ་འདྲའི་མི་དེ་མང་པོ་ཡོད་རེད་བསམ་དྲན་གྱི་འདུག་བ། དེ་ཡིན་དུས་སོ་སོ་འདས་པའི་ས་གནས་འགོ་འཛིན་བྱས་པའི་སྐབས་སུ་ལོ་ཁ་ཤས་སྔོན་ལ་ནང་ཆོས་ཆོས་གསུམ་ནས་སྐུ་ཚབ་རྣམ་པ་ཕེབས་བྱས། ད་ང་ཚོ་ནང་ལ་ནང་ཕྱིན་བྱས་door to door ཞུ་གི་རེད་བ་ལ། ཨིན་ཇི་ནང་ཕེབས་བྱས་ཉམས་ཞིབ་གནང་བྱས་དཔེ་ཐག་ཆོད་ཡག་པོ་གནང་སོང་། ངས་དེ་ཡག་པོ་ཞེ་པོ་མཐོང་སོང་རེད་བ་ལ། དེ་ཡིན་དུས་གཅིག་སྡེ་བ་ས་གནས་ས་ཐོག་གི་ས་གནས་འགོ་འཛིན་ལས་ཁུངས་དང་ཚོགས་སྡེ་ཁག་གི་གཅིག་ཚོགས་གཙོ་རྣམ་པ་དང་དེ་འདྲའི་བརྒྱུད་ནས་ཙམ་མ་ཡིན་པ། སྒང་ལ་ད་གང་ཅིའི་སྐྱིད་གཤོངས་ལ་བཞུགས་མཁན་གྱི་གཅིག་སྡེ་གཙོ་རྣམ་པ་དང་ལྷན་ཁང་ཁག་གི་འགན་འཁུར་མཁན་ཁོ་རང་ཚོ་མར་ས་གནས་ལ་ད་ཉུང་མཐའ་ལ་ལོ་གཉིས་གཉིས་དེ་མིན་ན་ལོ་གསུམ་གསུམ་ལ་ས་གནས་ས་ཐོག་ལ་ཕེབས་བྱས་དངོས་སུ་གཟིགས་པའི་ཐོག་ནས་མི་མང་ཉམ་ཆུང་ལ་སུ་སུ་འབྲེལ་བ་ལྷག་བཞག་དེ་ཁ་ཡོད་ལག་ཡོད་ཀྱི་ཅིག་གི་ཉམས་ཞིབ་བྱེད་ཡས་ཀྱི་ངས་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་སོང་། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། ང་རང་ཚོ་སྲིད་ཕྱོགས་ནང་ལོགས་ལ་ད་ག་ལ་གང་འཚམ་ཡར་རྒྱས་ཕྱིན་བསྡད་ཤག་ཡིན་ནའི་ལས་སྡེ་བ་ཁུག་ཀྱོག་ལ་མི་མང་ཉམ་ཆུང་ག་འདྲས་ལྷག་ཡོད་ན་དེ་ཚོ་ཁྱེད་རང་ཚོ་ལྟ་བ་རེད་ད། ལྟ་བ་རྒྱག་པ་རེད་ད་ཟེར་དེ་གསུངས་ཡོད། དེ་ཡིན་དུས་ད་ང་རང་ངོས་ནས་མ་འོངས་པར་གོ་སྐབས་ཐོབ་ན་ད་ལྟ་འཛིན་སྐྱོང་གི་ཐོག་ནས་སྡེ་བ་ལ་ད་ནང་ཆོས་ཆོས་གསུམ་དང་འབྲེལ་བའི་ཐོག་ནས་སྡེ་བ་ལ་ད་ལྷག་བསྡད་རྒྱུ་ག་འདྲས་ཅིག་བྱུང་ན་འདི་ཐོག་ལ་སྦས་གསང་དང་གཡོ་གསང་དང་མེད་པའི་ཐོག་ནས་ད་ཨི་ཁུང་ཨི་ཁུང་མེད་པའི་ཐོག་ནས་ཁ་རི་ཁ་ཐུག་འདི་ཐོག་ལ་ཞུ་ཡས་དེ་ཡོད་ཟེར་ན་འདི་ཞིག་ཞུ་ཡས། སྐལ་བཟང་གཡུ་སྒྲོན་ལགས་གསུང་རོགས་གནང་། ལགས་སེ། རྩ་བའི་ད་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་རེད། བཅའ་ཁྲིམས་དགོངས་དོན་རེད། དེ་ག་ནང་བཞིན་གྱི་ཨ་ནི་བོད་མི་མང་གི་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་སོ་སོ་གི་ཕྱར་གྲུ་མཉམ་རུབ་གནང་ཡས་ཀྱི་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་ཞུ་ཡས་ཡིན། ད་བོད་མི་མང་སྤྱི་འཐུས་ཆགས་པ་ཡིན་ན་ག་རེ་བྱེད་ཀྱི་ཞུ་བ་དེ། ད་ང་རང་ཚོ་གི་མང་གཙོ་ཀ་བ་གསུམ་ནང་ནས་དང་པོ་དེ་འཛིན་སྐྱོང་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ཆེས་མཐོའི་ཁྲིམས་ཞིབ་ལྷན་ཁང་ཆགས་བསྡད་ཀྱི་ཡོད་རེད། གསུམ་པ་དེ་ད་བོད་མི་མང་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། ད་བོད་མི་མང་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ཨ་ནི་འཛིན་སྐྱོང་དང་མི་མང་གི་བར་ལ་ཟམ་པ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་མི་མང་གི་བདེ་སྡུག་དཀའ་ངལ་ག་རེ་ཡོད་པ་ཡིན་ན་འདི་ཡར་ཞུ་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ད་རྩ་བའི་ང་རང་ཚོ་གི་བོད་གཞུང་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། སྒྲིག་འཛུགས་དེ་གཙོ་བོ་དེ་བཙན་བྱོལ་གཞུང་དུ་ཆགས་བསྡད་ཀྱི་ཡོད། ད་ལྷན་ཁང་ཚང་མ་ནང་ནས་ཕྱར་གྲུ་མཉམ་འདེགས་ཞུས་དང་ཞུས་རེད་བ། ལྷག་པར་དུ་དམིགས་བསལ་གྱི་ང་ཚོའི་སྒྲིག་འཛུགས་དེ་བཙན་བྱོལ་གཞུང་གི་སྒྲིག་འཛུགས་ཅིག་ཆགས་བསྡད་དུས་ག་ལ་ཨ་ནི་ང་རང་ཚོའི་གི་འཐབ་རྩོད་ཀྱི་ཆེད་དུ་ལ་དཔེ་མ་སྲིད་པའི་གི་གལ་ཆེན་པོའི་ནང་ནས་ཆེ་ཤོས་ཅིག་ང་རང་ངོས་ནས་ཡིན་ན་དཔེ་མ་སྲིད་པའི་ཚོར་གྱི་ཡོད། ང་བོད་པ་ཡིན་ལབ་ཡ་དེ་ལབ་དགོས་ཡས། ང་བོད་པ་ཡིན་བསམ་དགོས་ཡས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་བོད་པ་ཡིན། ང་དང་བོད་མི་རྩ་དོན། ངའི་རྩ་དོན། ངའི་འཐབ་རྩོད་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་ཡོད། ང་རང་ཚོ་གི་ད་བཙན་བྱོལ་ནང་ལོགས་ལ་བོད་པ་མང་པོ་ཅིག་ད་གྱར་བསྡད་ཡོད་རེད། དེ་ཡིན་དུས་ག་ལ་འདི་ནམ་ཡང་བརྗེད་རྒྱུ་ཡོད་མ་རེད། དེ་ཡིན་དུས་དེ་འདྲའི་ཡིན་པའི་སོང་ཙང་ད་ང་ཚོའི་བཙན་བྱོལ་གཞུང་དེ་ད་ལྟ་ད་ཅིག་གི་བོད་དོན་གྱི་ཐོག་ནས་དྲིལ་བསྒྲགས་གནང་ཡས་དེ་དཔེ་མ་སྲིད་པའི་གལ་ཆེན་པོ། ད་ང་ཚོའི་གི་ག་ལབ་དགོས་རེད། དམག་རྒྱག་ཡས་ལ་སོགས་པ་དེ་འདྲའི་ནི་ང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་དུས་ག་ལ་ང་ཚོའི་གི་ད་བོད་དོན་དྲིལ་བསྒྲགས་གནང་ཡས་དེ་རྒྱབ་སྐྱོར་རག་ཐུབ་ཡས་དེ་དཔེ་མ་སྲིད་པའི་གི་བྱེད་ཐུབ་ཡས་དེ་འབད་བརྩོན་ཞུ་ཡས་དེ་ དཔེ་མ་སྲིད་པའི་གལ་ཆེན་པོ། ལྷག་པར་དུ་སོ་སོ་གི་ད་རྒྱལ་ཁབ་སོ་སོའི་བསྡད་ས་བཙན་བྱོལ་གཞུང་གི་ཆགས་ས་དེ་ས་ཆ་དེ་རྒྱ་གར་ས་ཆ་དེ་ཆགས་བསྡད་ཡོད་རེད། དེའི་ནང་ནས་རྒྱ་གར་ཆགས་དུས་ག་ལ་དེའི་ནང་ནས་ང་ཚོའི་གི་ཨ་ནི་རྒྱ་གར་ནང་ལོགས་ལ་ཞུ་གཏུག་ཡང་སེ་ཡང་སེ་ཕེབས་དགོས། ཨ་ནི་མི་དཀྱུས་མ་རྣམས་ལ་ཨ་ནི་བོད་དོན་དྲིལ་བསྒྲགས་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ། ད་ང་འདྲ་བོ་ཅིག་ན་འཚོ་བ་དེ་སུ་ཊར་ཚོང་གི་འཚོ་བ་ཅིག་ཡིན། ད་ང་དེ་སུ་ཊར་ཚོང་ས་ད་ལྟ་སླེབས་བསྡད་ཡོད། ད་ལྟ་ངའི་དྲ་རྒྱ་དེ་ཡག་པོ་ཆགས་མ་སོང་། དེ་བྱེད་དུས་ངས་གཞན་དག་གི་ཁ་པར་ཅིག་གཡར་བྱས་དེ་བརྒྱུད་ནས་བེད་སྤྱོད་བཏང་བསྡད་ཀྱི་ཡོད། དེ་ཡིན་དུས་ག་ལ་ང་ཚོའི་ཚོང་རྒྱག་ས་དེ་བ་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྔོན་མ་ཡིན་ན་ང་ཚོ་ལ་ནེ་པ་ལི་ལབ་ཀྱི་རེད། ད་ནེ་པ་ལི་ལབ་ཀྱི་འདུག་ལབ་ནས་ཡང་ང་ཚོས་ཀྱི་ད་སོ་སོའི་བོད་དོན་བོད་པ་ཅིག་ཡིན་པ་སོང་ཙང་སོ་སོ་ནེ་པ་ལི་ལབ་དུས་ག་ལ་ཅིག་གིས་ཁས་ལེན་མ་ཐུབ་ནས་ང་བོད་པ་ཡིན། བོད་པ་དེ་འདྲས་ད་59ནང་རྒྱ་ནག་གིས་ང་ཚོ་བཙན་འཕྲོག་བྱས་པ་རེད། ང་ཚོའི་བོད་དེ་རྒྱ་ནག་གིས་འཕྲོག་བཅོམ་བྱས་པ་རེད། དེ་འདྲས་བྱས་པ་རེད། བཙན་བཟུང་བྱས་པ་རེད། དེ་འདྲས་བྱས་ནས་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཡོད། དེ་ཡིན་དུས་ག་ལ་ང་ཚོས་དྲིལ་བསྒྲགས་གནང་དགོས་དེ། བོད་དོན་དྲིལ་བསྒྲགས་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ། བོད་དོན་དྲིལ་བསྒྲགས་གནང་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་འཚོལ་ཡས་དེ་དཔེ་མ་སྲིད་པའི་གལ་ཆེན་པོ། དེ་འདྲས་ཀྱི་སོ་སོ་གི་ཅིག་སེམས་ཁུར་ཆེན་པོ་ཅིག་དེའི་ཐོག་ནས་ཡོད་ལ་འདི་ཞུ་ཡས་ཡིན། ལགས་འོང་། ཐུགས་རྗེ་གནང་། ལགས་སེ། ཚེ་རིང་གཡང་འཛོམས་ལགས་གསུང་རོགས་གནང་། གོང་གི་དྲི་བ་དེ་ལ་ལན་གནང་རོགས་གནང་། ཚེ་རིང་གཡང་འཛོམས་ལགས། སྐབས་18ཀྱི་འདུག་སྤྱི་འཐུས་ནང་ལ་འདུག་བྱས་ནས་ཨ་ནི་ཆ་ཤས་ལེན་གྱི་ཡོད་རེད། ང་རང་འདྲ་བོ་ཆ་བཞག་ན་ད་ལྟ་སྔོན་འགྲོ་དང་དངོས་གཞི་དང་འདི་གའི་ནང་ལ་གལ་སྲིད་སོ་སོ་འདྲ་བོ་ཆ་བཞག་ན་ཡར་སླེབས་པ་ཡིན་ན། ཨ་ནི་ང་རང་ཚོའི་ངོས་ནས་ད་མི་མང་གི་བདེ་སྡུག་སེལ་དེ་ད་ང་རང་ཚོ་གི་སྤྱི་འཐུས་ཀྱི་སྤྱི་བཏང་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ད་ང་རང་ཚོ་གི་ད་ང་རང་ཚོ་ངོས་ནས་ཡང་སོ་སོའི་ངོས་ནས་ངེད་ཀྱི་ཞེ་པོ་ཅིག་འཇོན་པོ་བཏང་གི་ཡོད། འདི་བྱེད་ཀྱི་ཡོད། ཕ་གི་བྱེད་ཀྱི་ཡོད་ལབ་ནི་དམིགས་བསལ་ག་ཡེ་ཞུ་ཡས་མེད་བསམ་གྱི་འདུག་ག་ཅི་ལབ་ན། ང་རང་ཚོ་གི་གྲོས་ཚོགས་ནང་ལ་ཡོད་དུས་ཙམ་པ་ལ་ཁོ་མི་མང་གི་འཐུས་མི་སྐུ་ཚབ་ཅིག་བྱས་ནས་ང་ཚོ་གི་ཡ་ཁོ་བདེ་སྡུག་འདི་ཡ་ཞུ་ཡས་ག་བ་ལ་ཞུ་དགོས་ན་ཁོ་ཞུ་ཡས་ཞིག་རེད། མ་གཞི་ཡང་ང་རང་ཚོ་གི་ཞུ་བོ་ཅིག་ངས་འདི་འཇོན་གྱི་ཡོད། ངས་ཕ་གི་འདོན་གྱི་ཡོད་ལབ་ནི་ཞུ་ག་ཡེ་དེ་ཞུ་ཡས་མེད་ཞུ་ཡས་ཡིན། ཨ་ནི་ཅིག་མི་མང་ནང་ལ་ད་དཀའ་ངལ་དང་ཅིག་ག་རེ་ཡོད་པ་ཡིན་ནའི་གི་ད་འདི་གས་དེ་ང་རང་ཚོ་གི་ཡ་གྲོས་ཚོགས་ནང་ལ་སྤུངས་བྱས། ཨ་ནི་འདི་སྤྱི་བཏང་གི་ད་ང་རང་ཚོ་ཡ་གི་གྲོས་ཚོགས་ཀྱི་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་ཡོད་རེད། ཅིག་གྲོས་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་བྱས་ནས་ཨ་ནི་མང་མོས་དང་སྤྱི་མོས་བྱས་ནས་འདུག་བྱས་ནས་ཕེབས་དགོས་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་གི་སྤྱི་འཐུས་ཟེར་མཁན་དེ་ཞབས་ཕྱག་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ང་རང་ཚོ་དམངས་གཙོ་ཀ་བ་གསུམ་ནང་ནས་ང་ཚོ་གི་ད་དམངས་གཙོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ད་ལྟ་ད་སོ་སོའི་རང་ཉིད་ཆ་བཞག་པ་ཡིན་ན་ད་ང་རང་ཚོ་གི་བོད་གཞུང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་བཅའ་ཁྲིམས་དགོངས་དོན་ལ་གཞི་བཞག་བྱས་ཨ་ནི་འདུག་བྱས་ནས་གོམ་པ་སྤོས་དེ་གལ་ཆེ་ཤོས་ཅིག་བརྩི་གི་ཡོད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཅིག་སོ་སོའི་གི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་དགུང་ལོ་སྟོང་ནག་འདི་འདུག་བྱས་ནས་སྐུ་ལས་བསྐྱོན་བྱས་ང་རང་ཚོ་གི་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འདུག་བྱས་ནས་གནས་བསྡད་ཡོད་རེད། འདི་གནས་བསྡད་རྒྱུ་དེ་ལ་ཨ་ནི་ང་རང་ཚོ་གི་ད་ལྟ་ད་སྤྱི་འཐུས་ད་ད་ལྟ་ཡིན་ནའི་རེད། མ་འོངས་པ་སྤྱི་འཐུས་སུ་ཕེབས་པ་ཡིན་ནའི་གི་འདི་ལ་ང་ཚོའི་གི་ཡར་རྒྱས་བཏང་ཡས་དེ་ང་ཚོའི་གི་རྨང་གཞི་དེ་ཡར་རྒྱས་བཏང་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་སྟོབས་ན་འདི་བསྐྱོན་བྱས་ཨ་ནི་ང་རང་ཚོ་གི་ད་ཡ་གི་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོ་བཀའ་མོལ་གནང་ཕྱོགས་དང་འདི་འདྲ་ཅིག་བྱེད་དུས་ཙམ་ཨ་ནི་མི་མང་མང་པོ་ཅིག་བློ་ཕམ་མེད་དང་འདི་འདྲ་བྱུང་བ་ཡིན་ན་ཨ་ནི་འདི་ཡང་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ཨ་ནི་འདི་བྱེད་དུས་ཙམ་པ་ལ་ང་རང་ཚོ་ཡིན་ནའི་གི་མི་མང་གི་སྐུ་ཚབ་ཅིག་ཆགས་བསྡད་དུས་ཙམ་པ་ལ་མི་མང་གི་ཐོག་ནས་བདེ་སྡུག་སེལ་དང་མི་མང་གི་ཐོག་ནས་ག་རེ་ཕན་ཐོགས་ས་རེད། འདི་གས་འདི་གི་ཐོག་ལ་ཨ་ནི་ང་རང་ཚོ་ཡ་གི་གྲོས་ཚོགས་ནང་ལ་སྤུངས་བྱས་ཨ་ནི་འདི་གི་ཐོག་ལ་ཨ་ནི་བགྲོ་གླེང་གནང་ཡས་དང་ཨ་ནི་ཅིག་མང་མོས་སྤྱི་མོས་ལྟ་ཡས་དང་ག་རེ་སྔོན་ལ་གལ་ཆེ་བ་ག་རེ་རེད་ཤག་གནས་ཚུལ་གལ་ཆེ་ག་རེ་ཐོག་ལ་ཡར་འགྲོ་དགོས་འདུག་འདི་འདྲའི་ཐོག་ལ་ཨ་ནི་ང་རང་ཚོ་གྲོས་མོལ་གནང་བྱས་ཨ་ནི་འདི་གས་འདི་ཐོག་ལ་མི་མང་གི་ད་ཅིག་བདེ་སྡུག་སེལ་དང་འདི་འདྲའི་གི་ཐོག་ལ་ཨ་ནི་ང་རང་ཚོ་གྲོས་བསྡུར་གནང་བྱས་ཨ་ནི་འདི་གས་འདི་ཅིག་ང་རང་ཚོ་སེལ་ཐུབ་པ་ཡིན་ན་འདི་ང་རང་ཚོ་གི་ལས་འགན་ཅིག་རེད་བསམ་གྱི་འདུག་འདི་མ་གཞི་གཞན་པ་ང་རང་ཚོ་གི་ད་སྤྱི་འཐུས་ནང་ལ་དམིགས་བསལ་གྱི་ང་ཚོ་གི་ཞུ་བོ་ཅིག་ད་འཇོན་གྱི་ཡོད་བཏང་གི་ཡོད་ལབ་ནས་ཞུ་བོ་ཅིག་བྱེད་འདོད་ད་གལ་ཡོད་མ་རེད་བསམ་གྱི་འདུག་ར་བ། ཡིན་ནའི་གི་ད་སོ་སོ་གི་ད་ལྟ་གཞུང་འབྲེལ་མེད་པའི་གི་ཚོགས་པ་དེ་འདྲ་ནང་ལ་ལས་ཀ་བྱེད་བསྡད་དུས་ཙམ་པ་ལ་གི་ཅིག་མི་མང་གི་བདེ་སྡུག་སེལ་ཆུང་ཆུང་ཆུང་ཙག་ག་འདྲས་ཅིག་ཡིན་ནའི་གི་བདེ་སྡུག་སེལ་བསྡད་དེ་ང་རང་ཚོ་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ངེད་ཀྱི་ད་ལྟ་ང་རང་ཚོ་ཅིག་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་གི་གྲོས་ཚོགས་ཀྱི་འཐུས་མི་ཅིག་ཆགས་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ལ་ལས་འགན་ཅིག་ཡོད་དུས་ཙམ་པ་ལ་མིང་ཅིག་ལས་གནས་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཅིག་རྒྱ་གར་གྱི་དཔོན་རིགས་ཡིན་ནའི་རེད། རྒྱ་གར་གྱི་ཡུལ་མི་ཡིན་ནའི་རེད། ཨ་ནི་ཅིག་འདི་གའི་འདི་ལ་ཨ་ནི་འབྲེལ་བ་བྱེད་ཕྱོགས་ཐོག་ལ་ཨ་ནི་ང་རང་ཚོ་ལ་ཅིག་སྟབས་བདེ་བ་དང་སྐར་མ་གཅིག་ནང་ཡོད། ཨ་ནི་འདི་བྱེད་དུས་ཙམ་པ་ལ་ང་རང་ཚོ་གི་ད་གྲོས་ཚོགས་ཀྱི་རྐུབ་བཀྱག་འདི་དཔེ་མི་སྲིད་གལ་ཞབས་བཀྱག་འདི་དཔེ་མི་སྲིད་གལ་ཆེན་པོ་རེད། འདི་བྱེད་དུས་ཙམ་པ་ང་རང་ཚོ་ད་སྤྱི་འཐུས་སུ་ཕེབས་པ་ཡིན་ནའི་གི་མ་འོངས་པ་སུ་ཕེབས་པ་ཡིན་ནའི་གི་ང་ཚོ་གི་ཞབས་བཀྱག་གི་འདི་བེད་སྤྱོད་འདི་ལོག་པ་མེད་པ་བྱས་ཡག་པོ་བྱས་ནས་མི་མང་ལ་ཕན་ཐོགས་ཡ་དང་མི་མང་གི་བདེ་སྡུག་སེལ་ཡ་དང་འདི་འདྲས་ཀྱི་ཐོག་ལ་ཨ་ནི་ཕྱག་ལས་མུ་མཐུད་ནས་གནང་བ་ཡིན་ན་ཨ་ནི་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འདི་བྱེད་དུས་ཙམ་པ་ད་འདི་ཞབས་བཀྱག་འདི་མིང་འདི་མཚན་གནས་འདི་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་འདི་གི་མཚན་གནས་འདི་ཨ་ནི་བེད་སྤྱོད་བྱེད་བྱས་ཨ་ནི་ང་རང་ཚོ་མི་མང་བདེ་སྡུག་སེལ་ཡ་དང་མི་མང་ལ་ཕན་ཐོགས་ཡ་བྱེད་ཡ་དང་འདི་གས་འདི་ཨ་ནི་ང་རང་ཚོ་གི་ད་ ལག་བསྟར་བྱེད་ཡ་དངོས་གནས་འདི་འདི་རེད་བསམ་གྱི་འདུག་ལགས། ད་ག་ཡིན། ཐུགས་རྗེ་གནང་། ལགས་སེ། ཨ་ནི་ད་ལྟ་ཁྱེད་རྣམ་པ་བཙན་བྱོལ་བོད་མིའི་གི་གནས་ཡུལ་མ་འདྲ་བ་རེ་རེ་ལ་བཞུགས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་སོ་སོའི་གི་གནས་ཡུལ་འདི་ལ་ནི་རྒྱུས་ཧ་ཅང་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁྱེད་རང་གི་ས་གནས་དེ་ལ་དམིགས་བསལ་གྱི་ཐུགས་སྣང་དང་གཟིགས་རྟོག་ཡོད་པ་ག་རེ་གཟིགས་ཀྱི་ཡོད་ན། སྐལ་བཟང་གཡུ་སྒྲོན་ལགས་གསུང་རོགས་གནང་། རྩ་བའི་དེ་སོ་སོའི་གི་སྤྱི་འཐུས་ལངས་ཡས་དེ་ཨ་ནི་དབུས་གཙང་ཆོལ་ཁ་ནས་འདུག་སེ་ལངས་ཀྱི་ཡོད་རེད། ས་གནས་དེ་ད་རྡ་རམ་ས་ལ་ས་གནས་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་རྡ་རམ་ས་ལ་ལ་ད་ཅིག་གི་རྒྱ་སྐྱེད་བཏང་ཡས་ལ་སོགས་པ་དེ་འདྲའི་ད་ག་རེ་ཡོད་རེད་ཟེར་དེའི་དྲི་བའི་ཐོག་ནས། ཐུགས་ཁུར་ག་རེ་ཡོད་ནས་ཟེར་དེའི་དྲི་བ་ཐོག་ནས་ད་ལྟ་ད་ང་རང་ཚོ་ས་གནས་ཚང་མ་ལ་ས་གནས་འགོ་འཛིན་ཡོད་རེད། ས་གནས་ད་ལན་ང་ཚོ་རྡ་རམ་ས་ལ་གི་ས་གནས་འགོ་འཛིན་ཡིན་པ་ཡིན་ན་ཁོ་རང་ཧང་སང་ཡས་ཀྱི་ཕྱག་ལས་དཔེ་མ་སྲིད་པའི་ཡག་པོ་གནང་གི་འདུག་ཞུ་དགོས་རྩ་བ་ཉིད་ནས་མི་འདུག་ད་ང་རང་ཚོ་ཐ་ཚིག་ད་ས་གནས་གྲོས་ཚོགས་རེད། ས་གནས་འཐུས་ཚོགས་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་ཨ་ནི་སྐུ་ངོ་མཆོག་ལ་ས་གནས་འགོ་འཛིན་སྐུ་ངོ་མཆོག་ལ་ཨ་ནི་ད་ལྟའི་ངེད་ཅག་ད་ག་རེ་ཞུ་དགོས་རེད། བརྙན་ཐུང་ཅིག་ཁྱབ་བསྡད་ཤག་ད་བརྙན་ཐུང་དེ་ཕལ་ཆེར་བརྙན་ཐུང་དེ་ངས་ཞིབ་དཔྱོད་བྱེད་དུས་ག་ལ་ཞིབ་འཇུག་བྱེད་དུས་ག་ལ་ཕལ་ཆེར་ལོ་ཁ་ཤས་ཅིག་གི་སྔོན་ལ་བརྙན་ཐུང་རེད་ཤག་བརྙན་ཐུང་དེའི་ནང་ལོགས་ལ་ཨ་ནི་ང་ཚོ་རྡ་རམ་ས་ལའི་ཁུལ་ནས་ད་ཅིག་གི་རྒན་གསོ་ཁང་ནང་ལོགས་ལ་ཨ་ནི་ཅིག་ཀོག་རོཆ་ལབ་ར་འབུ། དེ་འདྲའི་དཔེ་མ་སྲིད་པའི་མང་པོ་དེ་འདྲ་ཅིག་ངེད་ཀྱིས་མཐོང་སོང་བ། དེ་འདྲ་མཐོང་དུས་བརྙན་ཐུང་དེ་ཞིབ་འཇུག་བྱེད་དུས་ག་ལ་བརྙན་ཐུང་དེ་ལོ་ཁ་ཤས་ཤིག་སྔོན་གྱི་གོང་གི་བརྙན་ཐུང་རེད་ཟེར་ན་དེ་ཞུས་སོང་། དེ་ཞུ་དུས་ག་ལ་ཨ་ནི་ས་གནས་འགོ་འཛིན་ང་ཚོ་ད་ས་གནས་གྲོས་ཚོགས་ཡིན་པ་སོང་ཙང་ཨ་ནི་ས་གནས་འགོ་འཛིན་ལ་བཅར་འདྲི་ཞུ་ཡོང་དུས་ག་ལ་དེ་རྒན་གསོ་ཁང་དེ་ཨ་ནི་ཅིག་དཔེ་མ་སྲིད་པའི་གི་ད་འབུ་དེ་འདྲའི་ག་ལབ་དགོས་རེད། ད་དགུང་ལོ་བགྲེས་པ་རྣམ་པ་ཚོ་བཞུགས་ས་ནང་ལོགས་ལ་འབུ་དེ་འདྲའི་ཀོག་རོཆ་དེ་འདྲའི་འདུག་དེ་ག་འདྲས་ཡིན་ན་ཟེར་ན། ཨ་ནི་དེ་གི་ད་ལོ་ཁ་ཤས་ཀྱི་བརྙན་ཐུང་གོང་ལ་ཡིན་དུས་ག་ལ་ད་ལྟའི་ཆ་ལ་གནས་སྟངས་ག་འདྲས་ཅིག་ཆགས་བསྡད་ཡོད་རེད་བཀའ་འདྲི་ཞུ་དུས་ག་ལ་ས་གནས་འགོ་འཛིན་གྱིས་ཨ་ནི་དེ་རྡ་རམ་ས་ལའི་གི་ཁྱབ་ཁོངས་ནང་ལ་ས་གནས་ག་ས་ད་ལྟ་རྡ་རམ་ས་ལའི་གི་རྒན་གསོ་ཁང་བྱམས་པ་གླིང་ཨ་ནི་ཁྱབ་ཁོངས་ནང་ལ་མི་འདུག་གསུངས་སོང་། དེ་ཡིན་དུས་ག་ལ་དེའི་ཐོག་ནས་ད་སོ་སོའི་གི་ངོས་ནས་ཨོ་ད་དེ་གཅིག་གི་གཙང་བཟོ་བཟོས་དང་སོ་སོ་ཕ་མ་ཡིན་ནའི་གི་དེ་འདྲའི་གཅིག་ཁང་པ་དེ་འདྲའི་ཀོག་རོཆ་འབུ་ཡོད་ས་མང་པོ་ཅིག་ལ་བཞག་ཐུབ་རེད་པས། དངོས་གནས་རྩ་བ་ཉིད་ནས་བཞག་ཐུབ་མ་རེད་པ་ལ། དེ་ཡིན་དུས་སོ་སོ་ཡིན་ནའི་གི་དེ་འདྲའི་ཅིག་ལ་བསྡད་ཐུབ་རེད་པས། རྩ་བ་ཉིད་ནས་བསྡད་ཐུབ་མ་རེད། མི་དེ་འདྲའི་མཐོང་བ་དང་དངོས་གནས་ཡང་གཅིག་སོ་སོ་ལ་ཚོར་སྣང་ཤུགས་པོ་ཞེ་པོ་ཅིག་སླེབས་སོང་། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་དེ་འདྲའི་གི་ད་མ་འོངས་པ་གལ་སྲིད་གི་དེ་འདྲའི་ད་སྤྱི་འཐུས་ཆགས་པ་ཡིན་ན་ད་སོ་སོ་ས་གནས་རྡ་རམ་ས་ལ་ཡིན་དུས་དེ་ཅིག་གཙང་བཟོ་རེད། དེ་འདྲའི་ཅིག་ཡར་རྒྱས་ཤིག་གཏང་དགོས་བསམ་ནས་སོ་སོ་གི་ཚོར་བ་ནང་དེ་འདྲའི་བྱུང་སོང་ལགས། ལགས་སེ། ཚེ་རིང་གཡང་འཛོམས་ལགས་གསུང་རོགས་གནང་། ལགས་སོ། ཨ་ནི་ང་རང་འདྲ་བོ་ཆ་བཞག་ན་ད་ད་ལྟ་མདོ་སྟོད་ཆོལ་ཁ་ནས་འདུག་སེ་ནས་ཨ་ནི་སྤྱི་འཐུས་ཀྱི་འོས་མི་ནང་ལ་འདུག་སེ་ནས་ལངས་ཀྱི་ཡོད་རེད། ཆ་ཤས་ལེན་གྱི་ཡོད་རེད། ཨ་ནི་ཡིན་ནའི་གི་ད་སོ་སོ་ས་གནས་འདྲ་བོ་ཆ་བཞག་ན་ད་རྡ་རམ་ས་ལ་འདུག་སེ་ནས་བཞུགས་སྒར་རྡ་རམ་ས་ལ་ཆགས་བསྡད་ཀྱི་ཡོད། ཨ་ནི་ཆུང་དུས་ད་སྐྱེ་ས་ནས་བྱས་ནས་ད་ག་རང་འཚར་ལོངས་བྱེད་ས་དང་ཚང་མ་ད་ག་རང་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་ཙམ་པ་ད་ང་རང་གི་ད་ཅིག་རྡ་རམ་ས་ལ་གི་ས་གནས་ལ་ད་ཅིག་ས་གནས་ས་ཐོག་གི་དཀའ་ངལ་འདྲ་བོ་ན། ད་ད་ལྟ་ང་ཚོ་དེ་ལ་ང་ཚོ་གི་རྡ་རམ་ས་ལ་ས་གནས་དེ་ཁ་ཐོར་མི་མང་ཡིན་དུས་ཙམ་པ་ལ་ད་གཞིས་ཆགས་ཐོབ་ཐང་དང་དེ་འདྲའི་གང་མེད་དུས་ཙམ་པ་ལ་ཁ་ཐོར་མི་མང་ཡིན་དུས་ཙམ་པ་ལ་ད་ཅིག་མི་མང་པོ་ཅིག་གི་ད་ཅིག་བཞུགས་གནས་ཀྱི་བཞུགས་ས་དེ་འདྲ་དང་ཨ་ནི་ཁ་ཤས་ཅིག་ཡང་ཚོང་རྒྱག་ས་གི་སོ་སོའི་གི་འཚོ་བ་གི་ཨ་ནི་ཚོང་རྒྱག་ས་དཀའ་ངལ་དང་ཨ་ནི་ཁ་ཤས་ཅིག་ཡང་ལས་ཀ་དང་དེ་འདྲས་ཀྱི་ཅིག་ད་དཀའ་ངལ་མང་པོ་ཅིག་འདུག་སེ་ནས་ང་རང་ཚོ་ས་གནས་ནང་ལ་འདུག་སེ་ནས་སླེབས་བསྡད་ཀྱི་ཡོད་རེད། ད་ཡིན་ནའི་གི་ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་འོད་ཟེར་ལ་བརྟེན་བྱས་ང་ཚོ་མི་མང་ད་མང་པོ་ཅིག་ད་ཅིག་རྒྱ་གར་གྱི་མི་མང་ནང་བཞིན་བྱས་ང་ཚོ་དཀའ་ངལ་ཤུགས་ཆེན་པོ་དེ་འདྲ་ད་སླེབས་ཀྱི་ཡོད་མ་རེད་དེ། ཡིན་ནའི་གི་ད་ཚང་མ་ལ་འཚོ་བ་འགྲིག་འགྲིག་ཡོང་གི་ཡོད་རེད། དཀོན་མཆོག་བཀའ་དྲིན་གྱིས་འཚོ་བ་འགྲིག་ཡོང་གི་ཡོད་རེད། ད་ཡིན་ནའི་གི་ད་དེ་ལ་ང་རང་ཚོ་གི་རྡ་རམ་ས་ལ་ས་གནས་ལ་ད་ད་ལྟ་ང་ཚོ་གི་ད་དེང་སང་གི་གོ་ཡ་ལ་ད་གཞོན་སྐྱེས་བུ་མོ་མང་པོ་ཅིག་ཨ་ནི་ཅིག་མཚན་དཀྱིལ་དེ་བ་ལ་ད་ཅིག་ཡར་མར་འཁྱམས་བསྡད་དང་ཆང་རག་མཆོད་ནས་ཨ་ནི་འདུག་འཁྱམས་བསྡད་དང་ཨ་འདི་འདྲ་ཅིག་མང་པོ་ཅིག་གོ་དུས་ཙམ་པ་ལ་ཡང་ཅིག་སོ་སོ་ཡིན་ནའི་གི་ད་སོ་སོ་ས་གནས་འདི་གི་ཅིག་ཆ་ཤས་ཤིག་ཡིན་དུས་ཙམ་པ་ལ་ཡང་ཅིག་བློ་མ་བདེ་མཁན་དང་དེ་འདྲ་མང་པོ་ཅིག་ཡོང་གི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་འདི་གའི་དེ་ཐོག་ལ་ཡང་ང་ཚོ་ས་གནས་འགོ་འཛིན་ཡིན་ནའི་རེད། ད་ག་ནང་བཞིན་ང་རང་ཚོ་ཧིན་བོད་མཛའ་འབྲེལ་ཚོགས་པ་ཡིན་ནའི་རེད། ང་རང་ཚོ་སུ་ལ་འབྲེལ་བ་བྱེད་དགོས་ནའི་ང་ཚོ་འདུག་བྱས་ནས་འབྲེལ་བ་བྱེད་བྱས་ཨ་ནི། ཅིག་སྔོན་མ་ན་ནིང་འདྲ་བོ་ཆ་བཞག་ན་ཨ་ནི་ཅིག་ཕྱི་ལོགས་ཀྱི་མི་རིགས་མང་པོ་ཅིག་ཨ་ནི་དེ་ལ་སྐྱེ་དམན་མང་པོ་ཅིག་དེ་ལ་སྨད་འཚོང་བ་འདྲ་བོ་བྱེད་བྱས་ཨ་ནི་ང་རང་ཚོ་དེ་རྡ་རམ་ས་ལ་གི་ས་གནས་དེ་བཞུགས་སྒར་ཅིག་ཆགས་དུས་ཙམ་པ་ལ་ཨ་ནི་ཅིག་སྨད་འཚོང་བ་མང་པོ་ཅིག་སླེབས་བྱས་ཨ་ནི་དེ་འདྲ་ཅིག་དཀའ་ངལ་མང་པོ་ཅིག་དེ་འདྲ་ཅིག་བྱུང་བ་རེད། ད་དེ་བྱེད་དུས་ཙམ་པ་དེ་གའི་དེ་ལ་ཡང་ང་རང་ཚོ་གི་ས་གནས་ས་ཐོག་གི་འབྲེལ་བ་ཐོག་ནས་ཨ་ནི་ཧིན་བོད་མཛའ་འབྲེལ་ཚོགས་པ་དང་འདུག་བྱས་ང་རང་ཚོ་ཨ་ནི་ཚོགས་འདུ་རབ་དང་རིམ་པ་དེ་འདྲ་ཁ་ཤས་ཚོགས་བྱས་ང་ཚོ་དེ་གའི་དེ་ལ་གི་ང་རང་ཚོ་གནད་ཡོད་ཀྱི་མ་གི་མི་སྣ་ཚང་མ་ལོ་ལ་འབྲེལ་བ་ཞུས་བྱས་དེ་གའི་དེ་ཐོག་ལ་ང་ཚོ་གི་ཅིག་དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ང་ཚོ་འདུག་བྱས་ནས་འབད་བརྩོན་ཞུ་ཐུབ་ཡོད་རེད། ད་ག་ནང་བཞིན་ད་དེ་ནང་བཞིན་ཅིག་ང་རང་ཚོ་རྡ་རམ་ས་ལ་གི་ས་གནས་ཡིན་དུས་ཙམ་པ་ལ་ས་གནས་ས་ཐོག་ཡིན་དུས་ད་བཞུགས་སྒར་ཡིན་དུས་ཙམ་པ་ད་འདི་ནང་ནས་ས་གནས་ནང་ནས་ས་གནས་བཞུགས་སྒར་བྱས་ད་ག་ནང་བཞིན་འདི་ནང་ནས་ཨ་ནི་ཁ་ཐོར་གཞིས་ཆགས་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ང་རང་ཚོ་དེ་ལ་ད་ཅིག་འཚོ་བ་དཀའ་ངལ་ཡོད་མཁན་དང་ཅིག་མང་པོ་ཡོད་རེད། ཡང་ཁ་ཤས་ ཅིག་ཞལ་གསང་ནས་ཡང་ཅིག་བདེ་སྡུག་ཞུ་ཐུབ་མཁན་ཡོད་རེད། ཁ་ཤས་ཡང་སྙིང་རྗེ་ཞལ་མ་གསང་ནས་ཞུ་མ་ཐུབ་མཁན་དེ་འདྲས་ཀྱི་ཡོད་རེད། འདི་གའི་འདི་ལ་ཨ་ནི་ང་རང་ཚོ་ཅིག་སོ་སོའི་གི་ས་གནས་ས་ཐོག་དང་ག་བ་ལ་ཅིག་འབྲེལ་བ་བྱེད་དགོས་ནས་འདི་གའི་འདི་ལ་ཨ་ནི་ཅིག་འབྲེལ་བ་ཞུས་བྱས་ཨ་ནི་ཅིག་དཀའ་ངལ་འདི་སེལ་ཐུབ་ཡ་དེ་ཨ་ནི་འདི་ང་རང་ཚོ་ས་གནས་ས་ཐོག་གི་ཨ་ནི་ལས་འགན་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་འོང་། ད་ག་ཡིན། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་ཆོས་སྐྱིད་ལགས་གསུང་རོགས་གནང་། ཨ་ལེ་ཡ་ཡ། སོ་ག་རེ་ལབ་ཡིན་ན་ང་ཚོ་དེ་ནིའུ་ཡོག་ལ་ད་ནིའུ་ཡོག་གཅིག་པོ་མ་རེད། ས་གནས་ཨ་རི་ཡུ་རོབ་ཕྱི་རྒྱལ་ག་བ་ཡིན་ནའི་ད་ང་ཚོ་ཕ་གི་རྒྱ་གར་ནས་བལ་ཡུལ་འབྲུག་གསུམ་ནས་ཨ་ནི་འདུག་བྱས་ནས་ཨ་རི་དུ་བ་ཡོང་ཚར་བྱེད་དུས་ག་ལ་ཁ་ཤས་གསར་པ་ཡོད་དུས་ག་ལ་དཀའ་ངལ་ཡོང་གི་རེད། ཨ་ནི་རྙིང་པ་ཆགས་ཡོད་དུས་ག་ལ་ག་འདྲས་ཡིན་ནའི་ད་སོ་སོ་སོ་གའི་མགོ་རང་མགོ་ཐོན་མཁན་འདྲ་བོ་ཅིག་ཡོང་གི་རེད། ཡིན་ནའི་ཁ་ཤས་མང་ཆེ་ཅིག་གསར་པ་ཡོང་དུས་དང་ཨ་ནི་ཁ་ཤས་རྙིང་པ་ཡིན་པ་ཡིན་ན་ཡང་ད་ཡང་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་འགྲོ་ཐུབ་ཡ་གི་ཡོད་མ་རེད། ག་ལ་ན་ང་ཚོ་ཚང་མ་འདི་བ་ལས་ཀ་ལ་འགྲོ་བསྡད་དགོས་རེད་བ། དེ་ཡིན་དུས་གང་ལ་ཨ་ནི་ང་རང་ཚོ་བོད་མི་མང་འདི་འཛོམས་འཛོམས་ལས་སླ་པོ་ཡོད་མ་རེད། དེ་ཡིན་དུས་གང་ལ་ཨ་ནི་ཁ་ཤས་ཀྱི་གནས་སྟངས་དེ་འདྲ་བྱུང་བྱེད་དུས་གང་ལ་ཨ་ནི་གཅིག་གིས་གཅིག་ལ་ལབ་དུས་གང་ལ་ལམ་སང་ཁྱབ་བསྒྲགས་འདི་ག་ལ་འོ་རེད། དྲ་རྒྱ་སྒང་སླེབས་ཡོང་གི་འདུག་བ། སྐད་ཆ་གནས་སྟངས་ག་རེ་དང་ག་རེ་བྱུང་པ་ཡིན་ནའི་དྲ་རྒྱ་སྒང་སླེབས་ཡོང་དུས་གང་དེ་གི་ང་ཚོ་དཀའ་ལས་ཁག་པོ་དཔེ་ཆགས་ཀྱི་འདུག་ཨ་ནི་ཡི་གེ་སྒང་ལ་འགོ་འཛིན་དང་ད་ག་ལ་འོ་རེད། འབྲེལ་བ་བྱེད་ཐུབ་ས་དང་སྐད་ཆ་བཤད་དགོས་ས་དང་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཨ་ནི་དྲ་རྒྱ་ལ་འགྲོ་ཚར་ན་ཨ་ནི་ཁོ་རང་ཚོ་ཡིན་ནའི་ལག་པ་ཟིན་ཡ་ལ་དེ་སྟབས་མ་བདེ་པོ་བྱེད་ཀྱི་འདུག་བ། ཨ་ནི་དེ་འདྲས་ཡིན་དུས་གང་ལ་ཨ་ནི་དཀའ་ངལ་འོང་དེ་འཕྲོད་ཀྱི་འདུག་ད་གལ་སྲིད་ང་རང་ཚོ་ད་ལྟ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡོང་ཚར་ནས་དེ་དང་དེ་འདྲ་བོ་དཀའ་ངལ་དེ་ཚོ་ལ་ང་ཚོ་གིས་ལྟ་གི་ཡོད། བདག་པོ་རྒྱག་གི་ཡོད་ལབ་པ་ཡིན་ན་ཁོ་རང་ཚོ་སུ་དང་སུ་དཀའ་ངལ་འཕྲད་མཁན་དེ་ཚོ་གིས་ང་རང་ཚོ་ལ་འདུག་ཡི་གེ་ནང་ལ་ཕབ་ནས་ཡི་གེ་བྲིས་འབྲེལ་བ་བྱས་བྱས་པ་ཡིན་ན་ང་རང་ཚོ་ནང་ཁོངས་ནས་སྐད་ཆ་འགྲོ་གི་རེད་བ། དེ་ང་ཚོ་ག་ལ་བར་དྲ་རྒྱ་གི་སྒང་ལ་དེ་སྒང་ག་ཁྲོམ་བཀྲམ་དགོས་ཆགས་ཀྱི་མ་རེད། ཨ་ནི་གཅིག་ནི་མིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ཨ་རི་ཡུ་རོབ་ཁ་ལ་ཡོད་རེད་རོ། ད་ཅི་ཨ་རི་ལ་ཡོད་རེད། ཡིན་ནའི་ད་ཨ་རི་ནང་ལོགས་ལ་ཡིན་དུས་དེ་ང་རང་ཚོ་བོད་པའི་བར་གང་དེ་ཡིན་པ་ལ་འཛམ་བུ་གླིང་ག་བར་འགྲོ་བ་ཡིན་ནའི་བོད་པ་དེ་ཚོ་སྐད་ཤུགས་ཆེན་པོ། སྐད་ཤུགས་ཆེན་པོ་དེ་ཡག་ག་ཅིག་ལ་མེད་པ་ལ་དཔེ་ག་ལ་འོ་རེད། དྲ་རྒྱ་སྒང་ནས་དཔེ་ཚོགས་པོ་སྡུག་ཅག་དེ་འདྲས་ཅིག་གི་སྒང་ལ་ཡོད་དུས་སྒང་ལ་ཨ་ནི་དེ་ཚོ་གང་ག་ག་རེ་ལབ་ན་ད་ར་ལང་ཆ་ལང་ཆགས་ཀྱི་རོགས་ཅིག་སྤྱི་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ར་ལང་ཆ་ལང་ཆགས་ཀྱི་རོགས་ཅིག་ད་འདི་ལ་ཨབ་སེན་འདུག་འདི་ལ་དངོས་གནས་བདག་པོ་ཅིག་སྤྲད་དགོས་ས་རེད། འདི་དེ་དངོས་གནས་བདག་པོ་མ་སྤྲད་པ་ཡིན་ན་དེ་ང་རང་ཚོ་གི་བོད་མི་མང་བདག་པོ་སྤྲད་ཀྱི་ཡོད་མ་རེད། ང་རང་ཚོ་བོད་མི་མང་གི་བདེན་དོན་གསོ་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་མ་འོངས་པ་ལ་ག་འདྲས་བདག་པོ་རྒྱག་ག་ལབ་ཡ་ཅིག་ཆགས་ཀྱི་འདུག་བ། ད་ཁོ་རང་ཚོ་འདྲ་པོ་ཡིན་ན་ཟམ་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་འདྲ་པོ་ཅིག་ཡིན་ན་འདུག་ཟམ་པ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་སྐབས་ལ་མིག་གི་མདུན་ལ་མཐོང་ཡོད་རྒྱུ་དེ་དེ་ཚོ་བདག་པོ་མ་རྒྱབ་དུས་སྒང་ལ་ང་རང་ཚོ་མ་འོངས་པ་ལ་དཀའ་ངལ་འདི་དང་འདི་འདྲ་པོ་ཞིག་འཕྲད་ཀྱི་འདུག་སོ་འདི་འདྲའི་སྒང་ལ་ང་དངོས་གནས་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། ག་བ་ནས་ག་བ་ནས་ད་ལྟ་གནས་སྐབས་རིང་ང་ལ་དྲ་རྒྱ་གི་སྒང་ནས་ངས་རྒྱ་གར་དང་ག་བ་ག་ས་གི་སྒང་ནས་ངས་ཀྱི་གང་ཐུབ་ཐུབ་ངས་ཀྱི་ཐབས་ཤེས་བཏང་གི་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་གྱི་མ་འོངས་པ་ལ་ཡིན་ནའི་སྤྱི་འཐུས་ཀྱི་ཞབས་བཀྱག་སླེབས་ཚར་བ་རྗེས་ལ་འདི་དང་འདི་འདྲ་བོ་ཅིག་ངས་ལྟ་ཡ་ཡིན་ལབ་ནས། ཨ་ནི་འདི་དང་མཉམ་དུ་ངས་འདི་གཅིག་ཀུ་ཨེ་ཤན་ཅིག་ཀློག་ཆོག་ག་དེ་ལ་བསྟན་འཛིན་ལེགས་ལྡན་སྨར་ཁམས་ལབ་མཁན་ཅིག་གིས་དྲི་བ་ཅིག་ག་རེ་བསྐུར་འདུག་ལབ་ན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་བཀའ་དགོངས་སྒྲུབ་དགོས་རེད། དབུ་མ་ལམ་ཤར་བསྐྱོད་བྱེད་དགོས་རེད་ལབ་པ་དེ་ས། བཀའ་དགོངས་སྒྲུབ་དགོས་རེད། དབུ་མའི་ལམ་ཤར་བསྐྱོད་བྱེད་དགོས་རེད་ལབ་པ་དེ་དམངས་གཙོ་ལམ་ལུགས་དང་མཐུན་དང་མི་མཐུན་ས། ད་དེ་དམངས་གཙོ་ལམ་ལུགས་དང་མཐུན་གྱི་རེད་དམ་མ་རེད་ས་རོ། དམངས་གཙོ་ལམ་ལུགས་དང་མཐུན་ལམ་ཟིན་དེ་ལས་ལྷག་ག་ཡོད་མ་རེད། ངས་ཁ་སང་སྔོན་མ་ལབ་ཚར་ཡིན། དབུ་མའི་ལམ་འདྲ་བོ་ཅིག་ན་ཁྱེད་རང་སེན་ཊར་ལ་ཡོད་རེད། སེན་ཊར་ནས་ཁྱེད་རང་ས་ཆ་ག་བ་ལ་ཕྱིན་པ་ཡིན་ནའི་འདི་དབུ་མའི་ལམ་རྒྱ་ཆེན་པོ་ཡོད་རེད། ངས་འོ་དེ་ཞུ་ཡ་ཡིན། འདི་བྱས་ནས་དབུ་མའི་ལམ་གྱི་གོ་བ་དེ་ང་སྤེལ་ཡ་ཡིན་ཟེར། ལགས་སེ། བསྟན་འཛིན་དབྱངས་འཛོམས་ལགས་གསུང་རོགས་གནང་། ལགས་སོ་ལགས། ད་སོ་སོ་རང་ཉིད་འདྲ་བོ་ཡིན་ན་ད་ལྟའི་ཆ་ལ་ད་རྒྱ་གར་བྱང་ཤར་ཁུལ་ནས་རྒྱ་གར་བྱང་ཤར་རྡོ་རྗེ་གླིང་ས་གནས་ལ་བསྡད་བསྡད་ཡོད་རེད། ད་བྱང་ཤར་ཁུལ་ས་གནས་ཆགས་བསྡད་དུས་ད་ས་གནས་ས་ཐོག་ལ་དེ་དང་འབྲེལ་བའི་ད་དཀའ་ངལ་མང་པོ་ནང་ལོགས་ནས་དཀའ་ངལ་དམིགས་བསལ་ད་དཀའ་ངལ་དུས་ཚོད་ཀྱི་རྐྱེན་པས་ཚང་མ་ད་ཞུ་ཐུབ་ཡ་ཡོད་མ་རེད། ཡིན་ནའི་དཀའ་ངལ་གསུམ་འདྲ་བོ་ཞིག་ཐོག་ལ་ངེད་ཀྱིས་ཞུ་འདོད་བྱུང་སོང་། དང་པོ་དེ་ད་ལྟའི་ཆ་ལ་ད་ང་རང་ཚོ་དམིགས་བསལ་བྱང་ཤར་ཁུལ་ལ་ཀ་རྡོར་སྒང་གསུམ་ནང་ལོགས་ལ་ང་ཚོ་བོད་རིགས་ནང་ལོགས་ལ་59སྔོན་ལ་ཕེབས་བསྡད་མཁན་བོད་པ་རྙིང་པ། ད་ང་ཚོ་དེ་ས་གནས་ཀྱི་སྐད་ལ་བོད་པ་རྙིང་པ་ཟེར་ནས་ཞུ་གི་རེད། དེ་ཡིན་དུས་བོད་པ་རྙིང་པ་མང་པོ་ཅིག་ཡོད་རེད། བོད་པ་རྙིང་པ་མང་པོ་ཞེ་དྲག་ཡོད་རེད། དེ་ནང་ལོགས་ལ་མི་ཐོག་དང་པོ་གཉིས་པ་གསུམ་པ་བཞི་པ། བཞི་པ་དེ་འདྲ་ཆགས་བསྡད་རྒྱུ་མི་ཐོག་ཡོད་རེད་ར་ལ། ད་མི་ཐོག་དང་པོ་དེ་ཚོ་མང་ཆེ་ད་འདས་གྲོངས་ག་ལེ་ག་ལེ་འདས་གྲོངས་ཕྱིན་འགྲོ་གི་ཡོད་རེད། ཡིན་ནའི་ལས་མི་ཐོག་གཉིས་པ་གསུམ་པ་ནང་ལོགས་ལ་ས་གནས་ས་ཐོག་ལ་ཅིག་ རྒྱ་གར་གྱི་མངའ་སྡེ་གཞུང་རེད། གཞུང་འབྲེལ་མ་ཡིན་པ་གི་ཅིག་གནད་ཡོད་མི་སྣ་མང་པོ་ཅིག་ནང་འགན་འཁྱེར་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་སོ་སོ་རང་ཉིད་ལྟ་བུ་ནས་མ་འོངས་པ་འགན་འཁྱེར་མཁན་ཅིག་ཆགས་པ་ར་ཅིག་ཡིན་ན། ས་གནས་ནང་ལོགས་ལ་ང་རང་ཚོ་ད་ཁོ་རང་ཚོ་རིགས་རྒྱུད་ཀྱི་ཐོག་ནས་བོད་རིགས་གཙང་མ་གཙང་རྐྱང་རེད་རེད་བ་ལ། ད་ཡིན་ནའི་ལས་རྗེས་ལ་ག་ལེ་ག་ལེ་ད་ང་རང་ཚོ་ཡུལ་མི་མཉམ་དུ་འདྲེས་ནས་ཆགས་སྡོད་དུས་ང་རང་ཚོ་བོད་རྩ་དོན་དང་བོད་གཞུང་དང་ཏིས་འབྲེལ་བ་ཐག་ཉེ་རིང་རུ་ཅིག་འགྲོ་བསྡད་ཡོད་རེད་བ་ལ། དེ་ཡིན་དུས་ང་རང་ཚོ་ད་བོད་པ་59རྗེས་ལ་ཕེབས་སྐྱོར་དང་59སྔོན་ལ་ད་བོད་པ་རྙིང་པ་དང་ད་གསར་པ་ཞུ་དགོས་རེད་བ་ལ། དེ་གཉིས་བར་ལ་ང་ཟམ་པ་ལྟ་བུ་ཅིག་བྱེད་འདོད་བྱས་ནས་ཁོ་རང་ཚོ་འབྲེལ་བ་དེ་ཟབ་རུ་བཏང་ཡ་བྱས། ཁོ་རང་ཚོ་ང་རང་ཚོ་བོད་རྩ་དོན་དང་བོད་གཞུང་དང་དེའི་ཐོག་ལ་ང་དོ་སྣང་དེ་ཚོ་ཤུགས་ཆེར་བཏང་ཡ་གི་འབད་བརྩོན་ཅིག་ཞུ་ཡ་ཡིན། དེ་ཞུ་འདོད་ཤུགས་ཆེན་པོ་ཡོད་ཞུ་ཡ་ཡིན། དང་པོ་དེ་ཡིན། དེ་ནས་གཉིས་པ་དེ་ལ། ད་ལྟ་ང་ཚོ་བྱང་ཤར་ཁུལ་ལ་ད་བོད་རིགས་མ་ཡིན་པ་ད་ལྟ་ནང་པ་ད་མང་པོ་ཡོད་རེད། ནང་པ་ནང་ལོགས་དེ་ད་ལྟའི་ཆ་ལ་ད་ང་ཚོ་འདི་རུ་བ་ལ་རྟ་མང་། ཤར་པ། ལེབ་ཆ། ཡོལ་མོ། གུ་རུང་ལ་སོགས་པ། ད་ཁོ་རང་ཚོ་ང་རང་ཚོ་བོད་པ་ནང་བཞིན་གྱི་ད་ལོ་གསར་བཏང་གི་རེད། ཕྱུ་པ་གྱོན་གྱི་རེད། ཆ་ཚང་ཡོད་རེད། དེ་ལས་ལྷག་ག་ཅིག་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ཧང་སང་ཡ་ཡོད་རེད་ཟེར་ལ་ཞུ་ཡ་ར། དེ་ཡིན་དུས་ཁོ་རང་ཚོ་མཉམ་དུ་ཁོ་རང་ཚོ་ད་སྐྱིད་སྡུག་ཁག་དང་མཉམ་དུ་འབྲེལ་བ་དེ་ཚོ་སྔར་ལས་ལྷག་ག་ཅིག་གོང་འཕེལ་བཏང་ཡ། འདི་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ཟེར་ལ་འདི་ཞུ་ཡ་གཉིས་པ་འདི། གསུམ་པ་འདི། ད་ང་རང་ཚོ་བོད་རིགས་ནང་ལོགས་ལ་ད་མང་ཆེ་གི་བསམ་ཚུལ་ད་ག་རང་རེད། བྱང་ཤར་ཁུལ་དང་འདི་ཚོ་ཅིག་ང་རང་ཚོ་རིག་གཞུང་དང་སྐད་ཡིག་ལ་ཏིས་དོ་སྣང་མེད་པ་ཅིག་དང་ཉམས་ཆག་འགྲོ་གི་ཡོད་པ་ཅིག་བསམ་ཚུལ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ས་གནས་ས་ཐོག་གི་གནས་བབ་དཔག་པའི་ག་ལ་གང་འཚམ་ཅིག་ཐབས་ཤེས་གནང་གི་འདུག་ཞུ་ཡ་ཡིན། ཡིན་ནའི་ལས་ཐབས་ཤེས་གནང་བ་ཙམ་མ་ཡིན་པ་ང་རང་ཚོ་བོད་མི་སྒྲིག་འཛུགས་ཡིན་ན་རེད། ད་གཞུང་འབྲེལ་མ་ཡིན་པ་འགན་འཁྱེར་མཁན་རྣམས་ཀྱིས་ད་ང་རང་ཚོ་འདི་བྱང་ཤར་ཁུལ་ལ་ཅིག་ཆ་རྐྱེན་བསྐྲུན་ཡས་འདི་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ང་རང་ལོས་ལ་ད་ང་རང་ཚོ་སྡེ་བ་ཕ་མ་ངོ་ཕ་མ་གིས་ད་སོ་སོ་ཕྲུ་གུ་ཆེད་དུ་ཅིག་སྐད་ཡིག་དང་རིག་གཞུང་ཆེད་དུ་ཅིག་སྡེ་བ་བཏང་དགོས་བསམ་ན་ཆ་རྐྱེན་ཞེ་དྲག་ཡོད་མ་རེད་ལ། དེ་ཡིན་དུས་ང་ཚོ་ཕྱི་རྒྱལ་ཁག་ལ་ཅིག་གཟའ་མཇུག་སློབ་གྲྭ་དང་དམིགས་བསལ་གྱི་དོ་སྣང་གནང་གི་འདུག་དེ་དང་དེ་འདྲ་བའི་ང་ཚོ་བྱང་ཤར་ཁུལ་གྱི་ལྷག་པར་དུ་ཀ་ཐོག་སྒང་གསུམ་གཡས་གཡོན་ལ་དེ་འདྲའི་རིགས་ཀྱི་ཅིག་མཐུན་རྐྱེན་བསྐྲུན་ཡ་འདི་ངས་གལ་ཆེན་པོ་མཐོང་གི་འདུག་འདི་ཞུ་བའི་རྒྱུ་མཚན་གཙོ་བོ་ག་ཡིན་ཞུ་ན། ལོ་ཁ་ཤས་སྔོན་ལ་ང་རང་ཚོ་བོད་གཞུང་ཟློས་གར་ཚོགས་པ་ནས་དེ་ལ་ད་རིག་གཞུང་གི་དོ་སྣང་ཆེད་དུ་དགེ་རྒན་ཅིག་བཏང་གནང་རེད། ཡིན་ནའི་ལས་དུས་ཚོད་འདི་སྤྱི་ཟླ་12དང་པོ་ལ་བཏང་གནང་ཡོད་རེད། དེའི་སྐབས་སུ་ད་རི་སྒང་ལ་བཞུགས་མཁན་མང་ཆེ་མར་རྒྱ་སྡིངས་ལ་གནས་སྐོར་ཕེབས་ཡ་དང་གནམ་གཤིས་གྲང་དྲགས། ཨ་ནི་མར་གནས་སྐོར་དང་མར་རྒྱ་སྡིངས་ཚ་བ་ལུང་པར་ཕེབས་སྐོར་ད་དུས་ཚོད་འདི་ཡང་ཅིག་དེ་འདྲའི་ཐོག་ནས་དཔེ་མི་སྲིད་དོ་སྣང་གནང་ཡ་དང་དུས་ཚོད་གལ་ཆེན་པོ་ཞིག་མཐོང་གི་འདུག་རེད་བ་ལ། དེ་ཡིན་དུས་ང་རང་ཚོ་དེ་ད་ས་གནས་ལ་ཅིག་གི་རིག་གཞུང་དང་སྐད་ཡིག་དང་ས་གནས་ས་ཐོག་ནས་དོ་སྣང་གནང་ན་རེད། ཕ་ནས་འཛིན་སྐྱོང་དང་ད་ཅིག་འགན་འཁྱེར་མཁན་རྣམ་པ་གིས་ང་ཚོ་ལ་ད་སྡེ་བ་ས་གནས་ས་ཐོག་ལ་ཆ་རྐྱེན་བསྐྲུན་ཡས་འདི་ཡང་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་འདི་གསུམ་ལ་ང་རང་ངོས་ནས་ད་འབད་བརྩོན་དང་ཧུར་བརྩོན་བྱེད་ཀྱི་ཡིན་ལ་འདི་ཅིག་ཞུ་འདོད་བྱུང་། ཐུགས་རྗེ་གནང་། ལགས་སོ། ད་དྲ་ཐོག་ནས་དྲི་བ་ཅིག་སླེབས་ཤག་དྲི་བ་འདི་ནང་ལོགས་ལ་ནི། ཁྱེད་རང་བུད་མེད་ཅིག་དང་ཆོལ་ཁའི་གི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་ནི་འགན་ག་རེ་འཁུར་རྩིས་ཡོད་ལབ་རེད་ཤག་བསྟན་འཛིན་དབྱངས་འཛོམས་ལགས་གསུང་རོགས་གནང་། ད་འདི་གོང་ལ་ཕལ་ཆེར་ངེད་ཀྱིས་ཞུས་པ་ཡིན། ད་ང་རང་ཚོ་བུད་མེད་བྱས་ད་ཆོལ་ཁའི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ད་ལྟའི་ཆ་ལ་སོ་སོ་བོད་རྩ་དོན་དང་ང་རང་ཚོ་ནང་ཁུལ་གྱི་ཆིག་སྒྲིལ་དང་ནུས་པ་དང་འདི་ཚོ་ལ་སོ་སོ་སྒེར་ངོས་ནས་ང་ཧང་སང་ཡ་གལ་ཆེན་པོ་དང་ད་ལྟའི་ཆ་ལ་སོ་སོ་གི་ད་བང་བྲིས་བཞག་རྒྱུ་ནང་ལོགས་ནས་ཨང་ཀི་དང་པོ་དང་གཉིས་པ་འདི་གཉིས་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན་རེད་བ་ལ། དེ་ཡིན་དུས་ང་རང་ཚོ་ནང་ཁུལ་ལ་ད་ཆོལ་ཁའི་སོ་སོ་ཆོས་ལུགས་ཁག་ད་མདོ་སྟོད་མདོ་སྨད་དབུས་གཙང་ལ་སོགས་པ་ང་ཚོ་གི་ད་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་འདི་ཙམ་མ་ཡིན་པ་སྤྱི་འཐུས་45ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་མཁན་ཡོད་རེད་བ་ལ། དེ་ཡིན་དུས་ང་རང་ཚོ་ཚང་མ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཅིག་འཐབ་རྩོད་བྱེད་ཡ་དང་ང་རང་ཚོ་ཅིག་དགྲ་དེ་རི་ཕར་ཕྱོགས་ལ་ཡོད་པ་འདི་དེ་ང་ཚོའི་སེམས་ནང་ལོགས་ལ་ཡིན་གཅིག་མིན་གཅིག་བཞག་དགོས་ཡ་དང་གང་ལྟར་གྲོས་ཚོགས་འདི་ནང་ལོགས་ལ་གོམ་པ་སྤོས་དུས་སོ་སོ་བོད་རིགས་ཙམ་ཟད་ཅིག་ཡིན་པ་དང་བོད་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པ་དང་ང་ཚོ་ཚང་མ་ད་ང་རང་ཚོ་ཚང་མ་གི་རྩ་བའི་བླ་མ་ཡོད་ནའི་མེད་ནའི་ད་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་གཞི་བཟུང་ང་ཚོ་གཅིག་སྒྲིལ་བྱེད་དགོས་ད་ལ་འདི་གསུང་ཡས་ཅིག་ཡོད་རེད་བ། འདི་སོ་སོ་ངོས་ནས་ཨང་ཀི་དང་པོ་བཞག་པའི་ཐོག་ནས་མ་འོངས་པ་ལས་ཀ་བྱེད་རྩིས་ཡོད་ལ་འདི་ཞུ་ཡིན། ལགས་སོ། བསྟན་འཛིན་ཆོས་སྐྱིད་ལགས་གསུང་རོགས་གནང་། གོང་གི་དྲི་བ་དེ་ལ་ལན་གནང་རོགས་གནང་། ང་དང་མ་དང་ང་བོད་པ་ཅིག་ཡིན་པའི་ངོས་ནས། ཨ་ནི་ང་བོད་པ་ཅིག་ཡིན་པའི་ངང་ནས་ད་ག་རང་ཡིན། ངས་ད་ཅི་ལབ་པ་ནང་བཞིན་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ལས་ཀ་ལས་ཡ་དཔེ་མང་པོ་འདུག་བ། ཡིན་ནའི་ངས་ད་ལྟ་འདུག་བཤད་པ་ཡིན་ན་ལས་ཀ་ལས་ཡ་མང་པོ་འདུག་ལབ་དུས་སྒང་ལ་ཡང་ཁ་རྒྱག་པ་ཙམ་མེད་པ་བྱས། ངས་རྐང་བཙུགས་ནས་ང་རང་གི་འཆར་གཞི་འདྲ་བོ་ཞིག་ཡིན་ན་ངས་བཤད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ལབ་པ་ཡིན་ན། གལ་སྲིད་ང་ཡོང་ཐུབ་ན་ང་རང་གིས་རང་བྱེད་ཐུབ་ཡ་བྱས། མཉམ་དུ་ང་ད་ག་ནང་བཞིན་སྤྱི་འཐུས་ཚང་མ་རྩ་ནས་རྒྱབ་སྐྱོར་རེ་རག་ཐུབ་ཡ་བྱས། འདི་ག་གཅིག་པུ་ཚད་ཀྱི་མ་རེད། གལ་སྲིད་ང་ཡོང་མ་ཐུབ་པ་ཡིན་ན་ཡང་སུ་དང་སུ་དེ་ཞབས་བཀྱག་སྒང་སླེབས་སོང་ན་ཁོ་རང་ཚོ་གིས་བྱེད་ཀྱི་རེད་ཨ་བསམ་ནས་རྐང་བཙུགས་ནས་ངས་འདི་ནས་མར་བཤད་ཀྱི་ཡོད། ང་རང་གི་འཆར་གཞི་འདྲ་བོ་ཅིག་ཡིན་ན། འདི་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ལ་ལྟ་དགོས་ཡ་དེ་ལྟ་རྟོག་བྱེད་དགོས་ཡ་དེ་དཔེ་ཧ་ལས་པའི་གི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ང་རང་ཚོ་བོད་མི་རིགས་གཅིག་གི་སྒང་ནས་བལྟས་པ་ཡིན་ན་ཡང་ད་བླ་མ་ཆོས་པ་ནས་བྱས་ནས་ཨ་ནི་བུད་མེད་ནས་བྱས་ནས་བུ་ནས་བྱས་ནས་ད་སུ་དང་སུ་ཡིན་པ་ཡིན་ན་ཡང་ང་རང་ཚོ་དེ་གང་ག་ལ་གང་བྱས་ཀྱི་ཐོག་ནས་ང་ཚོ་གི་ལྟ་རྟོག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་སྤྱི་ཚོགས་ནང་ལ་གནས་སྟངས་ག་རེ་དང་ག་རེ་དྲ་རྒྱ་སྒང་སླེབས་ཡོང་གི་འདུག་དེ་དང་གཅིག་བྱས། སའི་བར་ཨ་ཊེག་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་པོ་མ་རེད། འཛམ་བུ་གླིང་གི་གནས་སྟངས་ཡིན་དུས་གང་དེ་ལ་ང་ཚོ་སི་རི་ཡས་ལེན་དགོས་ཀྱི་རེད་མ་གཏོགས་ང་ཚོ་རྗེས་ལུས་ཐེབས་ཀྱི་འདུག་ང་ཚོ་འཛམ་བུ་གླིང་འགྲོ་ས་ལ་མཉམ་དུ་མཉམ་དུ་འགྲོ་དགོས་ཀྱི་འདུག་ད་ལྟ་ད་ཨ་རི་ལ་ཡིན་པ་ཡིན་ན་ཊམ་གྱིས་འདི་སྒང་ལ་ཧ་ལས་པའི་གི་གལ་ཆེན་པོ་བརྩིས་ནས་འདི་སྒང་ལ་གཟབ་གཟབ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་གིས་བྱེད་དགོས་ཀྱི་རེད། རེད་བ། དེ་ག་གཅིག་པུ་ཚིག་མ་གཞན་མེད་ན་དེ་གི་བརྒྱུད་ནས་ང་རང་ཚོ་བོད་པ་ད་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོད་མཁན་དེ་ཚོ་ཁོ་རང་ཚོ་དེ་དང་དེ་གི་ས་གནས་ཀྱི་མི་སེར་ཅིག་ཆགས་ནས་བསྡད་ཡོད་ན་ཁོ་རང་ཚོ་ལ་རྔམ་བརྗིད་ཅིག་མ་གཏོགས་ཁོ་རང་ཚོ་ལ་ཉེན་ཁ་བཅོམ་ས་རེད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། འདི་ཚོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་གྱི་ང་རང་ཚོ་གི་བཙན་བྱོལ་གྱི་ཨ་ནི་ག་ལབ་དགོས་རེད། གཞིས་ཆགས་འདྲ་བོ་ཅིག་ཡིན་ན་རྒྱ་གར་ལ་ཆགས་ཡོད་དུས་སྒང་ལ་རྒྱ་གར་ནང་ལོགས་ལ་སྔོན་མ་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་དེ་འདྲའི་ཚགས་ཚུད་པོ་གཞིས་ཆགས་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་གི་ཉིན་མོ་ལ་ང་རང་ཚོ་གི་གཞིས་ཆགས་ནང་ལོགས་ནས་མི་ཉུང་རུ་འགྲོ་འདུག་ལབ་དུས་སྒང་ལ་དེ་ལ་ང་ཚོ་ལ་རྒྱ་གར་གྱིས་ལྟ་བསྡད་ཡོད་དུས་སྒང་ལ་ཨ་ནི་དེ་དང་དེ་འདྲ་བོ་ང་རང་ཚོ་རྒྱ་གར་ལ་ཡོད་བཞག་པའི་གི་གཞོན་སྐྱེས་ཚོ་ལ་ཡང་ག་ལབ་དགོས་རེད། ཕྱི་རྒྱལ་འགྲོ་ཡ་ལབ་དུས་སྒང་ལ་ད་ང་རང་ཚོ་གང་ག་དཀའ་ལས་མྱངས་ནས་ད་ཅིག་ཨ་ན་པ་ན་ཅིག་བཟོ་དགོས་བསམ་ནས་ལྟོ་གོས་ཅིག་བཟོ་ག་ལས་ཀ་བྱས་པ་རེད་མ་གཏོགས་གཞན་ཕྱི་རྒྱལ་ཟེར་མཁན་དེ་ལས་སླ་པོ་མ་རེད། ཚང་མ་གི་ཕྱི་རྒྱལ་ལ་ཐུབ་ཀྱི་མ་རེད་ལབ་ཇོ། ཚང་མས་ཀྱི་ཕྱི་རྒྱལ་is not meant for everybody. ཕྱི་རྒྱལ་དེ་ཚང་མའི་དོན་དག་ལ་མ་རེད། དེ་ཡིན་དུས་སྒང་ལ་དཀའ་ལས་ད་ག་ནང་བཞིན་ཡོད་རེད། དེ་ཚང་མས་ཀྱི་ཁོ་བྱེད་ཀྱི་འདུག་ང་ཡང་བྱེད་ཀྱི་ཡིན་ལབ་པ་ཡིན་ན་དེ་འདྲའི་གི་རང་དབང་མེད་པ་མ་རེད། རང་དབང་ཡོད་རྒྱུ་རེད། ད་ཅིག་ལྟེ་བ་ལ་དབུ་མའི་ལམ་དེ་དེ་ཐུབ་ཀྱི་རེད་དང་མ་རེད་པས། དམངས་གཙོ་དེ་ཐུབ་ཀྱི་རེད་དང་མ་རེད་ལབ་ན་དམངས་གཙོ་རང་དབང་ལབ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་དེ་ང་རང་ཚོ་རྒྱ་གར་བོད་ཡུལ་འབྲུག་གསུམ་སྡེ་བ་ད་ཡོད་མཁན་སྤུ་གུ་དེ་ཚོ་ཁོ་རང་ཚོ་ལ་ང་དེ་བློ་ངན་འགྲོ་གི་འདུག་དེ་ག་ལབ་ན་དེ་རང་དབང་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ཁྱེད་རང་གིས་ག་རེ་བྱེད་སྙིང་བྲོ་བ་ལས་ཀ་ཡིན་ནའི་ཁྱེད་རང་ཅུས་བྱེད་ཡ་ཡོད་བ། དེ་འདྲས་ང་ཚོ་སྡེ་བ་ཨ་རི་སྡེ་བ་ལ་ཡིན་ན་ཡོད་མ་རེད། ཧ་ལམ་མ་ན་ཁྱེད་རང་ལ་མ་རྩ་ཆེན་པོ་ཅིག་ཡོད་ན་ཨ་ནི་ཚོང་འདྲ་བོ་ཅིག་རྒྱག་ཡ་རེད་མ་གཏོགས་གཞན་དེ་རྒྱ་གར་ལ་ཡོད་པ་ནང་བཞིན་ང་ཚོ་སྡེ་བ་ལ་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་པེ་ཤག་གཅིག་པོ་གི་དོན་དག་ལ་ང་ཚོ་རྒྱུག་གི་ཡོད་མ་རེད་བ། ང་རང་ཚོ་ག་རེ་བྱེད་སྙིང་བྲོ་གི་འདུག་དེ་བྱེད་སྙིང་བྲོ་དུས་སྒང་ལ་དེ་གང་ག་རྒྱ་གར་ལ་ཡོད་རེད། ད་སྤུ་གུ་དེ་ཚོ་གང་མང་མང་རྡ་རམ་ས་ལ་ལ་ཡིན་གཅིག་མིན་གཅིག་འགྲོ་ཤོག་རྡ་རམ་ས་ལ་ལ་འགྲོ་བ་ཡིན་ན་རྡ་རམ་ས་ལ་ལ་མི་མང་པོ་ལ་བསམ་བློ་མང་པོ་འདི་སྒང་ལ་ད་རྡ་རམ་ས་ལ་དེ་དཔེ་གང་ལྟར་མ་ལྟར་ཆུང་ཆུང་ཡིན་པ་ལ་དཔེ་འཁྲུག་པོ་འདུག་བ། དེ་ནས་ཨ་ནི་མང་པོ་ཅིག་སྦྱངས་ཡོང་དུས་སྒང་ལ་ཨ་ནི་ཕྱི་རྒྱལ་ལ་འགྲོ་བ་ཡིན་ན་རེད། ལྡི་ལི་འདྲ་བོ་ལ་འགྲོ་བ་ཡིན་ན་རེད། ཕ་གིར་དང་པོ་ཡིན་གཅིག་མིན་གཅིག་ཕ་གིར་རྡ་རམ་ས་ལ་གཡས་གཡོན་ལ་སྐོར་ར་རྒྱག་ཡ་དང་ང་རང་ཚོ་གཞོན་སྐྱེས་དེ་ཚོ་གིས་སོ་སོ་གི་འགན་དེ་སོ་སོ་ངོ་ཤེས་ཡ་མ་དཔེ་གལ་ཆེན་པོ་རེད་མ་གཏོགས། ད་རིང་ཡིན་ནའི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ང་དཔེ་མང་པོ་གཞོན་སྐྱེས་མང་པོ་ཅིག་ག་ལ་རེ་བ་རྒྱག་ཡིན་རོ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ལོ་བཞི་དང་ལྔ་གི་བར་ལ་དེ་ག་ང་ཚོ་དཀའ་ངལ་ཅིག་མཐོང་ཡོང་། ང་ཚོ་ཚང་མས་ཀྱི་ད་རིང་འདྲ་པོ་ཅིག་ཡིན་པ་ཡིན་ན་ད་རིང་གི་སྤྱི་འཐུས་ཀྱི་ཞབས་བཀྱག་ལ་མང་པོ་ཅིག་ལངས་ཡོང་བའི་གི་རེ་བ་ཅིག་ཡོད་དེ་ནས་དེ་འདྲའི་མཐོང་ཡ་བྱུང་མ་སོང་། ད་དུང་ཡིན་ན་ཡང་ཡོད་པ་དེ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཚང་མ་ལ་all the best ལབ་ནས་དེ་རྗེས་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སེ། སྐལ་བཟང་གཡུ་སྒྲོན་ལགས་གསུང་རོགས་གནང་། ཨ་ནི་ཆོལ་ཁའི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་ཨ་ནི་ག་རེ་བྱེད་ཐུབ་ས་རེད་ལབ་འདི་ཞུ་ཡ་ར་ལ། རེད་རེད། ལགས་སེ། ཐོག་མ་དེ་ད་ད་ལྟ་ང་དབུས་གཙང་ཆོལ་ཁོངས་ནས་སྤྱི་འཐུས་ལངས་ཀྱི་ཡོད་པ་སོང་ཙང་དབུས་གཙང་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་ཡས་དང་དབུས་གཙང་རྒྱ་ཆེ་མི་མང་ལ་ཨ་ནི་ཅིག་འགྱོད་པ་མེད་པ་ཅིག་བཟོ་དགོས་དེ་ངེད་ཀྱི་ཆོད་སེམས་བརྟན་པོ་ཡོད་ལབ་འདི་ཞུ་ཡ་ཡིན་རོ། དེ་ནས་ང་བུད་མེད་ཀྱི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ག་རེ་བྱེད་ཀྱི་ཡོད་ཞུ་བ་ཡིན་ན། ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཅིག་ཐོག་མ་དེ་ད་ས་གནས་བུད་མེད་ལས་ཀ་བྱས། དེ་ནས་དབུས་ལས་ཀ་བྱས། དེ་ནས་ད་ད་ལྟ་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་གི་ཆ་ཤས་འདུག་སེ་ལེན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་བུད་མེད་ཅིག་ལ་ག་ལབ་དགོས་རེད། ད་དཔེ་མཚོན་འདྲ་བོ་ཅིག་བཞག་བྱས་ཨ་ནི་བུད་མེད་གང་མང་མང་ཅིག་ཨ་ནི་ཅིག་གི་སྤྱི་ཚོགས་ནང་ལོགས་ལ་སྣེ་ཁྲིད་པའི་གི་འགན་འཁུར་བའི་སྣེ་ཁྲིད་པའི་གི་དེའི་ཐོག་ནས་ཨ་ནི་ཅིག་ ཕྱག་ལས་གནང་ཐུབ་ཡས་དང་མཉམ་ཞུགས་གནང་ཐུབ་ཡས་དེ་དེ་འདྲའི་གི་ཨ་ནི་འབད་བརྩོན་ཞུ་གི་ཡོད་ཟེར་ལ་འདི་ཞུ་ཡས་ཡིན། ལགས་སེ། ཚེ་རིང་གཡང་འཛོམས་ལགས་གསུང་རོགས་གནང་། དེ་ད་ང་རང་འདྲ་བོ་ཆ་བཞག་ན་ད་ད་ལྟ་དེ་མདོ་སྟོད་ཆོལ་ཁ་ནས་འདུག་བྱས་ནས་ཨ་ནི་ཆ་ཤས་ལེན་གྱི་ཡོད་རེད། ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་ཅིག་གསོལ་རས་གནང་བཞག་དུས་ཙམ་པ་ལ་ད་འདི་ལ་སོ་སོ་རང་ཉིད་ཡིན་ན་གི་ད་ཅིག་ཆ་ཤས་ལེན་ཡས་ཀྱི་ད་རེས་འདུག་བྱས་ནས་འདོད་པ་བྱུང་སོང་། འདི་བྱེད་དུས་ཙམ་པ་ལ་ད་སོ་སོ་རང་ཉིད་འདྲ་བོ་ཆ་བཞག་ན། གལ་སྲིད་ད་མདོ་སྟོད་ཆོལ་ཁའི་གི་ཨ་ནི་སྤྱི་འཐུས་སྐབས་18ནང་ལ་འདེམས་ཐོན་བྱུང་བ་ཡིན་ན། ཨ་ནི་སོ་སོའི་གི་ད་ཅིག་ང་རང་ཚོ་ད་སྤྱི་འཐུས་ཚང་མ་ལོ་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་ཡར་འདུག་བྱས་ནས་ཕེབས་ཡོང་གི་རེད། ཡིན་ནའི་གི་ཁ་སང་ད་ཅི་འདི་སྔོན་ལ་ངས་ཞུས་པ་ནང་བཞིན་བྱས་ཡ་གའི་ནང་ལ་གྲོས་ཚོགས་ནང་ལ་འདུག་བྱས་ནས་ཕེབས་ཚར་བའི་གཞུག་གུ་ལ་ཨ་ནི་ང་རང་ཚོ་སོ་སོའི་གི་ཨ་ནི་དམ་བཅའ་དེ་བཞེས་པའི་ཉིན་མོ་དེ་ནས་ཨ་ནི་ང་ཚོ་ཚང་མ་ལོ་འདུག་བྱས་ནས། ཆོལ་ཁ་གསུམ་གྱི་མི་ཚང་མ་ཐུན་མོང་གི་ཐོག་ནས་ཨ་ནི་ང་ཚོ་གི་བོད་མི་མང་གི་སྐུ་ཚབ་འདུག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་རང་ཚོ་གི་སོ་སོའི་གི་ཆོལ་ཁ་ཆོས་ལུགས་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ཚང་མ་མཉམ་དུ་གི་མཐུན་འབྲེལ་ཡོང་ཡས་དང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བ་གཞིར་བཟུང་བྱས་ནས་ཨ་ནི་བོད་ཆོལ་ཁ་གསུམ་དེ་ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་ལ་ནི་འདུག་བྱས་ནས་བཀའ་སློབ་ཡང་དང་ཡང་ཕེབས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་ད་རེས་ང་རང་ཡིན་ནའི་གི་ད་འདུག་བྱས་ནས་མདོ་སྟོད་ཆོལ་ཁའི་གི་ཨ་ནི་སྤྱི་འཐུས་ནང་འདུག་ཆ་ཤས་ལེན་བྱས། ང་རང་ཚོ་ད་ཅིག་ང་རང་ཚོ་ཆོལ་ཁ་ནང་ལ་ཡིན་ནའི་རེད། ད་ཅིག་ག་རེ་ནང་ལ་ཡིན་པ་ཡིན་ནའི་རེད། ཅ་ཅིག་སོ་སོའི་ངོས་ནས་ད་ནུས་པ་ག་རེ་ག་རེ་སྤུངས་ཐུབ་ཡ་ཡིན་ནའི་གི་ཨ་ནི་འདི་སྤུངས་ཡ་གི་ཨ་ནི་ཅིག་དམ་བཅའ་བརྟན་པོ་ཡོད་ཞེས་ཞུ་ཡ་ཡིན། ལགས་འོང་། ད་ཡིན། ཐུགས་རྗེ་གནང་། ལགས་སེ། ཨ་ནི་དྲ་ཐོག་ནས་དྲི་བ་གཞན་ཅིག་ག་རེ་འདུག་ཞུ་བ་ཡིན་ན། ཁྱེད་རང་རྣམ་པ་ཚོས་ད་ལྟ་ཡོད་བཞིན་པའི་གི་སྐབས་17པའི་གི་བུད་མེད་སྤྱི་འཐུས་རྣམ་པ་ཚོའི་ནུས་ཤུགས་གང་འདྲ་ཐོན་གྱི་འདུག་བསམ་གྱི་འདུག་འདི་སྒང་ལ་ནི་ཡང་ཞན་ཆ་ཡོད་ན་ཞན་ཆ་ག་རེ་ག་རེ་འདུག་ཁྱེད་རང་གལ་སྲིད་སྤྱི་འཐུས་སུ་ཐོབ་པ་ཡིན་ན་ཁྱེད་ཀྱིས་གང་བྱེད་ཐུབ་ས་རེད་ལབ་ནི་འདི་རེད་ཤག་འདི་སྒང་ལ་ཚེ་རིང་གཡང་འཛོམས་ལགས་གསུང་རོགས་གནང་། ལགས་སོ་ལགས། ད་དེ་ད་ཅི་འདི་སྔོན་གྱི་ཅིག་དྲི་བ་དེ་འདྲ་བོ་ར་ཅིག་འདུག་སེ་ཆགས་བསྡད་ཀྱི་འདུག་ཨ་ནི་ཅིག་ད་ལྟ་འདི་ནང་ལ་ད་བུད་མེད་ཀྱི་སྤྱི་འཐུས་འདུག་ཟེར་ནས་མང་པོ་ཅིག་འདི་སྔོན་ནས་ཡོད་བཞག་པ་རེད། ད་ག་ཡིན་ནའི་ཁོ་རང་ཚོ་ཡིན་ནའི་སོ་སོ་གི་ཕྱག་ལས་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ང་རང་འདྲ་བོ་ཆ་བཞག་ནས་ཀྱི་ད་འདུག་ཟེར་ནས་ད་རེས་སྐབས་18ཀྱི་སྤྱི་འཐུས་ནང་འདུག་ཟེར་ནས་ཆ་ཤས་ལེན་གྱི་ཡོད། ཆ་ཤས་ལེན་པ་གཞིར་བཟུང་གིས་ཨ་ནི་སོ་སོའི་གི་ད་མི་མང་ནང་ལ་ཡིན་ནའི་རེད། ཨ་ནི་ཅིག་བུད་མེད་ནང་ལ་ཡིན་ནའི་རེད། ད་ཅིག་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་ན་གི་ཅིག་འདི་ལ་ད་ཅིག་བདེ་སྡུག་ཅིག་ག་འདྲས་སེལ་ཐུབ་ཀྱི་ཡོད་མེད་ཅིག་ག་བ་ལ་ཅིག་དཀའ་ངལ་དེ་ཞུ་ས་དེ་ཨ་ནི་ཞུ་ས་ཞུ་ཟུར་དེ་ག་བ་ག་བ་ཡིན་མེད་ད་དེ་གས་དེ་ཐོག་ལ་ཨ་ནི་སོ་སོའི་གི་ད་ཅིག་ནུས་པ་ག་རེ་སྤུངས་ཡ་ཡོད་ནའི་གི་དེ་ད་ག་རང་སྤུངས་ཡ་ཡིན་ཞུ་ཡ་ཡིན། འདི་དང་མཉམ་དུ་སྤྱི་བཏང་གི་ང་རང་ཚོ་ད་ལྟ་གཞུང་འབྲེལ་མེད་པའི་གི་ཚོགས་པ་ཡིན་ནའི་འདུག་ཟེར་ནས་ད་ལྟ་སོ་སོ་རང་ཉིད་ཆ་བཞག་ནའི་གི་ཨ་ནི་ལས་ཀ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད། ད་ད་ལྟ་ཡིན་ནའི་གི་གལ་སྲིད་ད་སྐབས་18ཀྱི་ཨ་ནི་སྤྱི་འཐུས་ནང་ལ་འདུག་ཟེར་ནས་གོ་སྐབས་ཅིག་རག་པ་ཡིན་ན། ཨ་ནི་ཅིག་སོ་སོའི་རང་ཉིད་ཡིན་ན་གི་ད་ཅིག་ཞབས་བཅགས་འདི་གི་ཨ་ནི་ཅིག་མཚན་གནས་དང་འདི་གའི་དེ་མ་འགལ་བ་བྱས། འདི་གའི་དེ་ཐོག་ནས་ཨ་ནི་སོ་སོའི་གི་ཨ་ནི་མི་མང་དང་བུད་མེད་དང་ད་སུ་ཡིན་ན་གི་ཅིག་དཀའ་ངལ་ག་རེ་སེལ་ཐུབ་ཀྱི་ཡོད་ནའི་ཨ་ནི་འདི་ཅིག་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལ་སྤུངས་ཐུབ་ཡ་ཡིན་ནའི་རེད། ཨ་ནི་འདི་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་དམ་བཅའ་བརྟན་པོ་ཡིན་ཞུ་ཡ། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ང་རང་ཚོ་གི་བོད་མི་མང་གི་ཨ་ནི་ང་རང་ཚོ་གི་བཅའ་ཁྲིམས་འདི་ཨ་ནི་གོང་དུ་བཀུར་བ་ནས་ཨ་ནི་འདུག་ཟེར་ནས་ཕྱག་ལས་གནང་ཡ་འདི་ང་རང་ཚོ་ཚང་མའི་གི་ལས་འགན་རེད་བསམ་གྱི་འདུག་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བཅའ་ཁྲིམས་འདི་ང་རང་ཚོ་གཏན་འབེབས་སྔོན་ནས་ང་རང་ཚོ་གི་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་ང་ཚོ་བཅའ་ཁྲིམས་ཡོད་པ་རེད། ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གིས་ཨ་ནི་ང་རང་ཚོ་གི་ལས་ཀ་དེ་ང་རང་ཚོ་སྤྱི་བཏང་གི་སྤྱི་འཐུས་ཀྱི་ལས་འགན་ཅིག་ལས་གནས་ཅིག་སླེབས་ཀྱི་ཡོད་རེད་དེ། མིང་ཅིག་རག་གི་ཡོད་རེད་དེ། ཡིན་ནའི་ཀྱང་ཡང་ང་རང་ཚོ་གི་བཅའ་ཁྲིམས་དགོངས་དོན་ལ་བཞག་བྱས་ཨ་ནི་ང་རང་ཚོ་གི་ཕྱག་ལས་གནང་ཡས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ད་ག་ཡིན། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་གཡང་འཛོམས་ལགས་གསུང་རོགས་གནང་། ད་ངས་ཕལ་ཆེར་འདི་གོང་ལ་དེ་དང་འདྲ་བའི་ལན་ཅིག་ཞུས་ཡིན་བསམ་དྲན་གྱི་འདུག་རེད་བ་ལ། དེ་ཡིན་དུས་སོ་སོ་རང་ཉིད་ངོས་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ད་ཉུང་ཤས་ཅིག་སྤར་གང་ཅིག་ཡོད་རེད། འདི་ནང་ལོགས་ལ་སྔས་མ་འདྲ་བོ་ཡིན་ན་བུད་མེད་དངོས་སུ་མདུན་ལ་ཐོན་འགན་འཁྱེར་མཁན་ཉུང་ཤས་ཡོད་རེད་བ། ད་ད་ལྟ་ཉེ་བའི་ཆར་ལ་མང་དུ་མང་དུ་ཕྱིན་བྱས། ད་སྤྱི་འཐུས་ཙམ་མ་ཡིན་པ་གཞན་པ་ལྷན་ཁང་ཁག་ཡིན་ན་རེད། བཀའ་བློན་ནང་ལ་ཡིན་ན་རེད། ད་ག་འདྲས་ཅིག་ནང་ལོགས་ལ་འགོ་ཁྲིད་ཀྱི་འཛིན་འགན་ཅིག་འཁྱེར་དུས་སོ་སོ་ངོས་ནས་རྒྱབ་སྐྱོར་100%ཡོད་ཞུ་ཡས་རེད་བ། དེ་ཡིན་དུས་ཕྱག་ལས་ད་ང་ཚོའི་ངོས་ནས་ཁོ་རང་ཚོ་ག་རེ་ད་ལྟ་བར་དུ་གནང་པ་འདི་ལ་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད་ལབ་ཞུ་ཡས་རེད་བ། དེ་ཡིན་དུས་ད་མ་འོངས་པ་ད་སོ་སོ་རང་ཉིད་ལྟ་བུ་ཞིག་དེ་འདྲས་ཞིག་གོ་སྐབས་བྱུང་བ་ར་ཅིག་ཡིན་ན། ཨ་ནི་ད་ད་ལྟའི་ཆ་ལ་ང་རང་ཚོ་ངས་གོང་ལ་ཞུ་བ་ད་ག་རང་རེད། སོ་སོ་ངོས་ནས་བོད་རྩ་དོན་དང་བོད་རྩ་དོན་དེ་ཨང་ཀི་དང་པོ་བྱས། དེ་དང་མཉམ་དུ་ང་རང་ཚོ་ཆོལ་གསུམ་ནང་ཁུལ་དམ་ཚིག་བརྟན་པོ་དང་རྡོག་རྩ་གཅིག་སྒྲིལ། དེའི་ཐོག་ལ་ནུས་པ་སོ་སོ་ངོས་ནས་འབད་བརྩོན་ཧུར་ཐག་འབད་ཐག་བྱེད་ཡས་ཀྱི་དེ་དམ་བཅའ་བརྟན་པོ་ཡོད་ལབ་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་ཆོས་སྐྱིད་ལགས་གསུང་རོགས་གནང་། སོ་ངས་ཁ་བསམ་གྱི་ལབ་ན། ད་ལྟ་འདས་པའི་གི་སྐབས་17གྱི་ཨ་ནི་སྤྱི་འཐུས་ནང་ལ་བུད་མེད་དེ་ཚོ་ད་བུད་མེད་ལབ་དུས་སྒང་ལ་མང་པོ་ཅིག་འགྲོ་གི་འདུག་ཨ། ནས་དངོས་གནས་དྲང་པོ་བཤད་པ་ཡིན་ན། ད་སྡུག་རང་གང་ག་རང་ད་སྡུག་ག་རང་མ་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་ག་རེ་ཡོང་གི་ལབ་ན། ཁོ་རང་ཚོ་གི་སོ་སོ་བུད་མེད་ཅིག་ཆགས་ནས་ཡིན་ནའི་རེད། སྤྱི་འཐུས་ཅིག་གི་སྒང་ནས་ཡིན་པ་ཡིན་ནའི་རེད། དངོས་གནས་མི་མང་གི་སྐུ་ཚབ་རེད་ལབ་དུས་སྒང་ལ། སྐད་ཆ་དེ་ཚོ་ག་རེ་ག་རེ་ཡིན་པ་ཡིན་ན་བཤད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ཨ་ནི་ད་ལན་འགྲོ་བའི་གི་དུས་གྲོས་ཚོགས་ནང་ལོགས་ལ་ཨ་ནི་སོ་སོ་སྐྱེ་དམན་བུད་མེད་ཅིག་གིས་བུད་མེད་བྱས། ཨ་ནི་མི་མང་གི་སྐུ་ཚབ་ཡིན་ལབ་ནས་སྤྱི་འཐུས་སྒང་ལ་ལངས་བསྡད་མཁན་ཅིག་གིས་ཨ་ནི་དངོས་གནས་བུད་མེད་བཙན་གྱི་སྐད་ཆ་དེ་སྒང་ལ་རྩེད་མོ་དང་རྩེད་མོ་འདྲ་བོ་ཅིག་རྩེད་བྱས་ཡོང་དུས་སྒང་ལ་དེ་ཧ་ལས་པའི་གི་བློ་ཕམ་སོང་། དེ་ཡག་པོ་རྩ་བ་ཉིད་ནས་བྱུང་མ་སོང་། དེ་དང་དེ་ནང་བཞིན་གྱི་གྲོས་ཚོགས་ནང་ལ་ཡོད་བསྡད་མཁན་ཚང་མ་གི་དེ་སྒང་ལ་ཁ་བཙུམ་བསྡད་པ་དེ་ཧ་ལས་པའི་གི་བློ་ཕམ་སོང་། དེ་བུད་མེད་གཅིག་པོ་མ་རེད། གྲོས་ཚོགས་ནང་ལ་45ཆ་ཚང་འདི་ཡོད་དུས་སྒང་དེ་སྒང་ལ་བཤད་མ་ཐུབ་པ། ད་དེ་ག་གཅིག་པོ་ཚིག་མ་གྲོས་ཚོགས་ནང་ལ་དེ་འདྲས་ཁྱད་གསོད་བྱེད་ས་གི་ཨ་ནི་འཁྲབ་སྟོན་འདྲ་བོ་ཅིག་འཁྲབ་ཡོད་དུས་སྒང་ལ་ཧ་ལས་པའི་གི་བློ་ཕམ་སོང་། དེ་འདྲས་འདྲ་བོ་ཡིན་དུས་སྒང་ལ་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་འདི་གི་ཞབས་བཀྱག་སྒང་ལ་སླེབས་དུས་སྒང་ལ་སླེབས་ཚར་བ་ཡིན་ན་མིག་དཔེ་ཁོ་རང་སྟོན་ཡ་ཡིན་མ་གཏོགས། ད་ཞེ་དྲག་བཤད་དགོས་ཡ་ཅིག་ཆགས་ཀྱི་མི་འདུག་ཡིན་ནའི་གལ་སྲིད་ང་ཕ་གིར་སླེབས་མ་ཐུབ་པ་ཡིན་ན་ཡང་ད་རིང་ང་རང་སྤྱི་འཐུས་འདི་སྤྱི་འཐུས་ཀྱི་ཞབས་བཀྱག་ལ་ཡོད་ཨ་བསམ་ནས་དེ་དང་དེ་འདྲ་བོ་དེ་ཚོ་ལ་ངས་ལན་ག་རེ་སྤྲད་སྙིང་བྲོ་ལབ་པ་ཡིན་ན། ཁྱེད་རང་ཚོ་དངོས་གནས་དུས་མི་མང་གི་དུས་ཚོད་ཧ་ལས་པ་འཕྲོ་བརླག་བཏང་སོང་། ད་ག་གཅིག་པུ་ཚིག་མ་རེད། ཡི་གེ་སྒང་ལ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་པ་དེ་ལ་ཡང་ཁྱེད་རང་ཚོ་གི་དངོས་གནས་གུས་བརྩི་བྱས་མ་བྱས་ནས་དེ་འདྲའི་གི་ཁྱེད་རང་ཚོ་གི་ཅིག་བྱས་བཞག་ག་རེ་རེད། འཁྲབ་སྟོན་འདྲ་བོ་ཅིག་བྱས་བཞག་གྲོས་ཚོགས་ནང་འཁྲབ་སྟོན་བྱས། དེ་ག་གཅིག་པུ་ཚིག་མ་རེད། བུད་མེད་བཙན་གཡེམ་གྱི་སྒང་ལ་ཁྱེད་རང་ཚོ་གི་མཐོང་ཆུང་བྱས་པ་མ་ཟད་དེ་འདྲ་བྱས་ཡོང་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལ་སྐྱེ་དམན་བུ་མོ་མང་པོ་ཅིག་གི་སེམས་ཁམས་འཕྲོད་བསྟེན་ལ་གནོད་ཡག་དང་སེམས་ལ་ཕམ་ཡག་དང་དེ་ཚོ་ཚང་མ་བྱས་ཡོང་དུས་སྒང་ལ་ང་ཚོ་བུད་མེད་གཅིག་པུ་མ་རེད། སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ཡིན་པ་ཡིན་ནའི་ཧ་ལས་པའི་གི་བློ་ཕམ་བཞག་དེ་ཡིན་དུས་སྒང་ལ་དེ་དང་དེ་འདྲ་བོ་དེ་ཚོ་དངོས་གནས་ང་ཚོ་ཟོན་བྱེད་དགོས་ཡ། ད་ག་གཅིག་པུ་ཚིག་མ་རེད། ཁ་ཤས་བུ་མོ་དེ་ཚོ་གིས་ད་ག་ལབ་དགོས་རེད། སྤྱི་འཐུས་ནང་ལ་སླེབས་དུས་ལབ་དུས་སྒང་ལ་ལམ་སང་རང་བཙན་བཤད་ཀྱི་འདུག་ཨ། དེ་རང་བཙན་དཔེ་ཐག་རིང་པོ་རེད། དྲང་པོ་བཤད་པ་ཡིན་ན། ང་རང་ཚོ་སྤྱི་འཐུས་ནང་སླེབས་ཚར་བའི་རྗེས་ལ། དང་པོ་ད་ཅི་ཨ་ཅག་ཚེ་རིང་དབྱངས་འཛོམས་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་རང་ཚོ་མང་པོ་བཤད་པ་ཡིན་ན་བཤད་རྒྱུ་འདྲ་བོ་ཆགས་ཀྱི་རེད། དེ་ལས་ང་ཚོ་བཅའ་ཁྲིམས་ཀྱི་གཞིར་བཟུང་ག་རེ་ག་རེ་འགྲོ་གི་འདུག་འདི་ལྟ་གི་ལྟ་གི་བྱེད་དགོས་ལབ་དུས་ད་ག་རང་རེད། བཅའ་ཁྲིམས་ཀྱི་གཞིར་བཟུང་ལྟ་གི་ལྟ་གི་བྱེད་དགོས་རེད་དེ། དེ་དང་གཡས་གཡོན་ལ་ང་རང་ཚོ་གི་མི་དེ་ཚོ་ལ་སོན་བཅུག་དགོས་ཀྱི་རེད། ང་རང་ཚོ་གཡས་གཡོན་ལ་ཡོད་བཞག་པའི་གི་ལོ་ན་ཆུང་ལ་སྤྲད་ཡག་གི་ཟམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ང་རང་ཚོ་གི་ཡོད་བཞག་པའི་ད་ལ་རྒྱབ་ནས་ཕེབས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་ལ་ང་ཚོ་གི་ལྷོད་ཤིང་འཇམ་པོ་ཅིག་ང་ཚོ་བཟོ་ཐུབ་དགོས་ཀྱི་ཡོད། ང་རང་ཚོ་གི་མི་མང་དེ་ཚོ་གཞིས་ལུས་གཞི་རིམ་མི་མང་དེ་ཚོ་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་དགོས་རེད། གཞི་རིམ་མི་མང་ནང་ལོགས་ལ་ཚང་མ་སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོ་རྐྱང་རྐྱང་རེད། ད་དུས་ཚོད་ག་ཚོད་འཕྲོ་བརླག་བཏང་གི་འདུག་ཁྱེད་རང་ཚོ་དེ་མཆན་ནང་གཟིགས་ཀྱི་འདུག་ཨ། དེ་ཚོ་གང་ག་waste of life རེད། waste of time རེད། དེ་འདྲའི་བྱས་ཡོང་དུས་སྒང་ལ་དངོས་གནས་དྲི་བ་བསྐུར་ཡག་གི་གོ་སྐབས་ཅིག་རག་གི་འདུག་དྲི་བ་སྤུས་དག་པོ་ཡག་པོ་ཅིག་གོ་དགོས། ངས་མོ་ཙམ་ནས་སྐད་ཆ་ཅིག་གོ་དགོས། གོ་ཐུབ་དགོས་ལབ་ཡ་དེ་ཅི་ཡང་མི་འདུག་ཨ། ལམ་སང་ལ་མི་ལ་མ་ཉེས་ཁ་གཡོག་བྱེད་ཡ་དང་ཨ་ནི་མི་ལ་བད་ཁོ་ར་ལྟད་མོ་བཏང་ནས་གད་མོ་ཤོར་ས་འདྲ་བོ་དང་དེ་འདྲའི་བཟོས་ཡོང་དུས་སྒང་ལ་སོ་སོ་གི་གྲོས་ཚོགས་ནང་ལ་ལངས་ངེས་ཀྱི་ལངས་ཀྱི་ལངས་ཀྱི་ལངས་ཀྱི་ལབ་དུས་སྒང་ལ་དྲི་བ་ཡག་པོ་ཅིག་བསྐུར་ཐུབ་ཡ་དང་དྲི་བ་གཏིང་ཟབ་པོ་ཅིག་བསྐུར་ཡ་གི་ཚབ་ལ་ཆེད་ལས་ཀྱང་བསྡད་ཡོད་དུས་སྒང་ལ་ད་འདི་དང་འདི་འདྲ་བོ་དེ་ཚོ་བོད་རྩ་དོན་ལ་དཀའ་ངལ་ཇི་ལྟར་རེད་པས། བོད་མི་མང་ལ་དཀའ་ངལ་ཇི་ལྟར་རེད་པས། དངོས་གནས་ང་རང་ཚོ་དེ་འདྲའི་ཅིག་རེད་པས་ལབ་ནས་དེ་ཚོར་དྲི་བ་ཡིན། དེ་ཡིན་དུས་སྒང་ལ་ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་ཡིན་པ་ཡིན་ནའི། ལམ་སང་ཐག་རིང་པོ་མ་བལྟ་བ་བྱས། དངོས་ཡོད་གནས་ཚུལ་ལ་ཤེས་ཐུབ་མཁན་མི་མང་གི་སྐུ་ཚབ་བྱེད་ཐུབ་དགོས་རེད། སྐུ་གི་སྐུ་ཚབ་གསུང་གི་གསུང་ཚབ་བྱེད་ཐུབ་དགོས་རེད། བསམ་བློ་ད་ག་ནང་བཞིན་བཏང་ཤེས་ཐུབ་དགོས་རེད་ལབ་ནས་ཞུ་ཡ་ཡིན། ད་ག་རང་ཡིན། སྐལ་བཟང་གཡུ་སྒྲོན་ལགས་གསུང་རོགས་གནང་། བུད་མེད་ཅིག་ཆགས་པ་ཡིན་ན་ཨ་ནི་སྤྱི་འཐུས་ལ་ཕེབས་པ་ད་ང་ཆགས་པ་ཡིན་ན་ཨ་ནི་ག་རེ་བྱེད་ཐུབ་ས་རེད་ཟེར་འདི་ཞུ་ཡ་ར་ལ། ད་ལྟ་ཡོད་བཞིན་པའི་གི་སྐབས་17པའི་བུད་མེད་སྤྱི་འཐུས་རྣམ་པ་ཚོས་ཀྱི་ནུས་ཤུགས་ག་འདྲས་ཐོན་གྱི་འདུག་བསམ་གྱི་འདུག་ཁོང་ཚོ་ལ་ཞན་ཆ་ག་ཡང་ཞན་ཆ་ཡོད་ན་ག་འདྲ་འདུག་ལབ། ཞན་ཆ་ག་རེ་ག་རེ་འདུག་ལབ་ཡོད་རེད། ལགས་སེ། ད་སོ་སོ་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་ཐོག་མ་དེ་ད་སྤྱི་འཐུས་ཆགས་པ་ཡིན་ན་ད་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན། ཐོག་མ་དེ་ད་ང་རང་ཚོ་གི་བོད་རྩ་དོན་གྱི་ཆེད་དུ་རེད། གཉིས་པ་དེ་ང་རང་ཚོ་ད་ཅིག་གི་ སོ་སོ་རང་ཉིད་སྤྱི་འཐུས་ཅིག་ཆགས་པ་ཡིན་ན། ཨ་ནི་བོད་ཆོལ་ཁ་གསུམ་གཅིག་ཏུ་ཡིན་བསམ་པའི་གི་ཚོར་བ་དེ་ཡོད། གསུམ་པ་དེ་སོ་སོ་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་བུད་མེད་ཀྱི་ནུས་སྟོབས་ཀྱི་ཆེད་དུ་ལ་ཨ་ནི་ག་རེ་གོང་འཕེལ་གཏང་དགོས་འདུག་དེའི་ཐོག་ནས་ཨ་ནི་ཅིག་ག་ལབ་དགོས་རེད། བསམ་ཚུལ་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས་སེ། ཨ་ནི་ད་དྲ་ལམ་ནས་དྲི་བ་གཞན་ཅིག་ག་རེ་འདུག་ཞུ་བ་ཡིན་ན། བུད་མེད་རྣམས་རྡོག་རྩ་གཅིག་དགོས་པ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་ལ་དགོངས་ཚུལ་ག་རེ་ཡོད་ན་ལབ་རེད་ཤག་འོས་མི་རེ་རེ་གིས་སྐར་མ་2་རེའི་ནང་ལོགས་ལ་ལན་གནང་རོགས་གནང་ཞུ་ཡ་ཡིན། སྐར་མ་2་ནང་ལོགས་ལ། སྐལ་བཟང་གཡུ་སྒྲོན་ལགས། ཡིན་དང་ཡིན། བུད་མེད་ཅིག་ཡིན་པའི་ཆ་ནས་རྡོག་རྩ་གཅིག་སྒྲིལ་གནང་དགོས་དེ། གལ་ཆེན་པོའི་ནང་ནས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གི་ང་ཚོའི་གི་གནས་སྟངས་འདི་ད་ང་རང་ཚོའི་བོད་དེ་བཙན་འཕྲོག་བྱས་བྱས་ད་ལོ་མང་པོ་ཞིག་འགྲོ་དུས་སྐབས་དེ་འདྲའི་གི་བཙན་འཕྲོག་འོག་ནས་ད་ང་ཚོ་ཚང་མ་ད་ལྟའི་དུས་ཚོད་ལ་འདི་ཕ་གི་རེད་ད་འདི་ཚོའི་རེད་ད་ཅིག་མ་ཤེས་བྱས་ང་ཁོ་རེད་ད་ང་འདི་ཡིན་ད་ཁོ་ཕ་གི་རེད་ད་འདི་མ་གསུང་བ་བྱས་ང་ཚོ་ཚང་མ་གཅིག་ཏུ་སྒྲིལ་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རྩ་དོན། བོད་མི་གཅིག་སྒྲིལ་བྱུང་ན་རྩ་དོན་འགྲུབ་ཀྱི་རེད་ལབ་ཅིག་བུད་མེད་ལྷན་ཚོགས་ཀྱི་ཨ་ནི་ང་རང་ཚོ་གི་ད་ལྟ་གླུ་གཞས་ནང་ལ་ཡོད་རེད། འདི་ཡིན་དུས་ག་ལ་ང་རང་ཚོ་ཚང་མ་རྩ་དོན་གཅིག་ལ་སྒྲིལ་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ལགས་འོང་། འདི་རང་ཞུ་ཡིན་ལགས་འོང་། ད་ལྟ་ཨ་ཅག་སྐལ་བཟང་ཆོས་སྐྱིད་ལགས་མོ་རང་གིས་ལབ་པ་ནང་བཞིན་རེད། སྐལ་བཟང་གཡུ་སྒྲོན་ལགས་རོ། མོ་རང་གིས་ལབ་པ་ནང་བཞིན་རེད། དེ་ཡང་ང་ཚོ་རྡོག་རྩ་གཅིག་སྒྲིལ་ཆགས་ཡ་དེ་གལ་ཆེན་པོ་ནང་གི་ཆེ་ཤོས་རེད། ད་གལ་ཆེན་པོ་ག་འདྲས་བཟོ་གི་ཡིན་པ་ལབ་ལབ་ཡ་དེ་རོ་དྲི་བ། གལ་ཆེན་པོ་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལ་གོ་བ་ལོག་པ་མང་པོ་ཅིག་ཡོད་རེད། ཨ་ནི་མ་ཉེས་ཁ་གཡོག་བྱེད་མཁན་ནི་ད་ག་ནང་བཞིན་ཡོད་རེད། ད་དེ་དང་དེ་འདྲ་བོ་དེ་ཚོ་ལ་ང་རང་ཚོ་གི་གོ་བ་བླུག་ཐུབ་ཡ་རེད། ག་དུས་ཡིན་ནའི་ད་ལྟ་བར་དུ་བླུག་བཞིན་པ་ཡིན་རོ། ད་སྤྱི་འཐུས་ཀྱི་ཞབས་བཀྱག་སྒང་སླེབས་ཚར་བའི་རྗེས་ལ་ད་དུས་ཏོག་ཙམ་ཕན་གྱི་མེད་ན་བསམ་གྱི་འདུག་ག་ལབ་ན་དེ། སྒྲིག་འཛུགས་ཅིག་ཡིན་ཚར་བའི་རྗེས་ལ་སྒྲིག་འཛུགས་ཀྱི་འོག་ལ་སྒྲིག་ཁྲིམས་ཅིག་ཡོད་རེད། དེ་སྒྲིག་ཁྲིམས་དེ་སྒང་ནས་ཚང་མ་འགྲོ་དགོས་ཀྱི་རེད་མ་གཏོགས་དེ་ར་ལངས་ཆ་ལངས་བྱས་ནས་འགྲོ་ཡ་ཐབས་ས་ཡོད་མ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་ན་ཡིན། ས་གནས་ག་བ་དང་ག་བ་ལ་བསྡད་ཀྱི་ཡོད་པ་ཡིན་ན་དེ་འོག་ལ་སྒྲིག་ཁྲིམས་ཅིག་ཡོད་ཚར་བའི་རྗེས་ལ་སྒྲིག་ཁྲིམས་ཀྱི་བརྒྱུད་ནས་ང་ཚོ་མ་འགྲོ་རང་འགྲོ་ཀ་མེད་རེད་མ་གཏོགས་མི་གི་གྲལ་ལ་ཚུད་ཀྱི་ཡོད་མ་རེད། འདི་བྱས་ནས་ཨ་ནི་ང་རང་ཚོ་ག་ས་སྤྱི་ཚོགས་ནང་གི་གོ་བ་དེ་སྤེལ་ཡ་དེ་གལ་ཆེན་པོ་བྱས། འདི་གོ་བ་དེ་སྤེལ་ཚར་བ་ཡིན་ན་གཅིག་གཅིག་ད་ག་ས་རང་དེ་ག་ནས་རང་ག་ལ་གང་འཚམ་ཅིག་ཆགས་འགྲོ་གི་རེད། ཨ་ནི་མ་རྩ་ནས་མང་པོ་ཅིག་གིས་གཅིག་སྒྲིལ་གཅིག་སྒྲིལ་མང་པོ་ལབ་གི་འདུག་སྟེ། ཡིན་ན་ཡང་གཅིག་སྒྲིལ་ལབ་ཡ་དེ་ང་ཚོ་གི་གཅིག་སྒྲིལ་ལབ་པ་ཙམ་ལ་འདུག་སེ་ཆགས་ཀྱི་མ་རེད་བ། ཨ་ནི་གཅིག་སྒྲིལ་བྱེད་ཡ་ལ་ང་རང་ཚོ་གི་འབད་བརྩོན་བྱེད་དགོས་རེད། གཅིག་གིས་གོམ་པ་གཅིག་ཡར་རྒྱག་གི་འདུག་ལབ་ན་ཕར་ཕྱོགས་དེ་གས་གོམ་པ་ཡར་རྒྱག་ཡ་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས། གཅིག་གིས་གོམ་པ་ཡར་རྒྱབ་རྐྱང་བྱས། ཕར་ཕྱོགས་དེ་གས་འབུད་རྒྱག་སྤུ་རྐྱང་བྱས། ད་དུང་ཕར་རྒྱབ་བཤིག་རྒྱབ་རྐྱང་བྱས་བྱས་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་སྐྱིད་པོ་ཅིག་མ་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ནས་ཡིན་པ་ཡིན་ནའི། དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནི་ད་ག་རང་རེད། ཚང་མ་ལ་ཡར་སྡོད་ཀྱི་ཡོད་རེད། སྙིང་རྗེ་སྒོམ་གྱི་ཡོད་རེད། བྱམས་པ་སྒོམ་གྱི་ཡོད་རེད། མ་འོངས་པ་ཕུགས་རྒྱང་རིང་པོ་མཐོང་ཐུབ་ཀྱི་ཡོད་རེད། མཐོང་རྒྱ་ཆེན་པོ་ཡོད་རེད། འདི་ཚང་མ་ཡིན་དུས་སྒང་ལ་དབུ་མའི་ལམ་གྱི་ལྟ་བ་འདི་མགོ་མ་ཚོས་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་པོ་རེད། དབུ་མའི་ལམ་གྱི་ལྟ་བ་སྒང་ལ་སླེབས་སོང་ན་ང་ཚོ་གཅིག་སྒྲིལ་ཡིན་ག་རེད། དབུ་མའི་ལམ་ལྟ་བ་མགོ་ཚོས་ཡ་གཅིག་པོ་རེད། འདི་བྱས་ནས་དབུ་མའི་ལམ་གྱི་ལྟ་བ་སྒང་ནས་ཨ་ནི་ག་ལབ་དགོས་རེད། ལས་འགུལ་མང་པོ་ཅིག་སྤེལ་ནས་ཨ་ནི་གོ་བ་ལེན་ཐུབ་ཡ་ཅིག་འདི་སྒང་ལ་འབད་བརྩོན་བྱེད་ཀྱི་ཡིན། ད་ག་རང་གཅིག་སྒྲིལ་ཡོང་གི་རེད་ཟེར་ལབ་ངས་དེ་འདྲ་བསམ་གྱི་འདུག་ལགས་སེ། བསྟན་འཛིན་དབྱངས་འཛོམས་ལགས་གསུང་རོགས་གནང་། སྐར་མ་1་ཞུ་བ་གསན་གྱི་མི་འདུག་ལགས་སེ། ད་དྲི་བ་དེ་ད་ལྟ་ང་ཚོ་བོད་མི་གཅིག་སྒྲིལ་གྱི་གཅིག་སྒྲིལ་དང་འབྲེལ་བའི་ཐོག་ནས་རེད་བ་ལ། ད་དེ་གོང་ལ་ངས་ཚར་ཁ་ཤས་ཤིག་ཞུས་པ་ཡིན། ད་ང་ཚོའི་དངོས་ཡོད་ཀྱི་གནས་སྟངས་ཐོག་ནས་ད་ལྟའི་ཆ་ལ་ང་རང་ཚོ་བོད་ཕྱི་ལོགས་ལ་ཡོད་པའི་གི་བཙན་བྱོལ་གྱི་བོད་མི་ནང་ལོགས་ལ་ད་ལྟའི་ཆ་ལ་གཅིག་སྒྲིལ་གང་ལ་གང་འཚམ་ཅིག་ང་ཚོ་ཉམས་རྒུད་ཐེབས་བསྡད་ཡོད་རེད། དེ་ང་ཚོ་གིས་ད་དེ་ཐོག་ལ་འབད་བརྩོན་བྱེད་ཡ་དེ་ཨང་དང་པོ་ནང་ནས་ངས་ནང་དང་པོ་བཞག་དགོས་རེད་ཟེར་ཞུ་གི་ཡོད་རེད་བ། ད་ཡིན་ནའི་ད་གཅིག་སྒྲིལ་ལ་གཅིག་སྒྲིལ་དགོས་རེད་ལབ་ནས་ད་ང་ཚོའི་ཅིག་དབྱིན་སྐད་ནང་པྲོ་ཇེཀ་སོགས་འདྲ་བོ་ཅིག་སྣང་བ་ཤར་ནས་ཅིག་ཁང་པ་འདྲ་བོ་ཅིག་བརྒྱབ་བྱས་དེ་བརྒྱབ་ཚར་ན་ད་པྲོ་ཇེཀ་ཚར་བ་འདྲ་བོ་ཅིག་གཅིག་སྒྲིལ་ཚར་བ་འདྲ་བོ་ཅིག་དེ་འདྲའི་རྩ་བ་རང་ནས་མ་རེད། ད་འདི་ཉམས་རྒུད་ཐེབས་ཡ་འདི་ཡང་ཉི་མ་གཅིག་གཉིས་ན་ཐེབས་ཀྱི་མ་རེད། དུས་ཡུན་རིང་པོ་ཅིག་ནང་ལོགས་ལ་ད་འདས་པའི་ལོ་བཅུ་གྲངས་ནང་ལོགས་ལ་ཉམས་རྒུད་ག་ལེ་ག་ལེ་ཐེབས་དུས་འདི་ཡིན་དུས་ཡར་སླར་གསོ་ལ་ཡང་ང་རང་ཚོ་ངོས་ནས་ཅིག་ད་རིང་ང་ཚོ་གིས་ཅིག་འབད་བརྩོན་བྱེད་པ་དང་སང་ཉིན་གནངས་ཉིན་འགྲུབ་འགྲོ་ཡ་ཅིག་ངེད་ཀྱིས་ལས་སླ་བོ་དེ་འདྲས་ཡོད་རེད་བསམ་གྱི་མི་འདུག་ར། ཡིན་ནའི་ལས་ང་རང་ཚོ་བོད་རིགས་ཚང་མ་ལ་ང་རང་ཚོ་ད་ལྟ་བའི་མིག་དང་ཁོག་པའི་ང་ཚོ་སྙིང་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་ཡང་ནས་ཡང་ང་ཚོ་ནང་ཁུལ་ལ་ཁྱེད་རང་ཚོ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་ད་ལབ་ནས་དེ་གསུང་ཡ་དེ་ང་ཚོའི་ངོས་ནས་ད་ཚང་མས་ཀྱི་སེམས་ལ་བཞག་པ་ཙམ་མ་ཡིན་པ་དངོས་སུ་ལག་ལེན་བསྟར་ཡ་དེ་ངེད་ཀྱིས་གལ་ཆེན་པོ་མཐོང་གི་འདུག་ར་བ། དེ་ཡིན་དུས་ད་ང་ཚོ་ངོས་ནས་ད་ལྟའི་ཆ་ལ་འདི་ལས་ལྷག་ག་ཅིག་ང་ཚོ་བརྟན་བཞུགས་ཕུལ་ཐུབ་ཡ་ཅིག་ཡོད་རེད་བསམ་གྱི་མི་འདུག་དེ་ཡིན་དུས་ད་རིང་བརྒྱུད་ལམ་འདི་བརྒྱུད་ནས་ད་ངའི་ལག་པ་གཉིས་ཐལ་མོ་སྦྱར་བའི་ཐོག་ནས་ད་རིང་དེ་ལ་ཚང་མ་ལ་ངས་ཞུ་བ་རྒྱག་ཡ་ལ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། བོད་རིགས་ཚང་མ་རྩམ་ཟན་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ང་རང་ཚོ་མི་རིགས་ཀྱི་ལ་རྒྱ། ང་རང་ཚོ་རྩ་དོན་འདི་གཙོ་བོ་ཟིན་ནས་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ལ་འབོད་སྐུལ་ཞུ་གི་ཡོད། ང་རང་ཚོ་གི་འཐབ་རྩོད་བྱེད་ས་དེ་ལ་ཕར་ཕྱོགས་ལ། རི་ཕར་ཕྱོགས་ལ་རྒྱ་ནག་གུང་ཁྲན་ཏང་དེ་ང་ཚོ་འཐབ་རྩོད་བྱེད་ས་དང་ང་ཚོ་རྩོད་པ་རྒྱག་ས་རེད་མ་གཏོགས་ནང་ཁུལ་རྩོད་པ་རྒྱག་ས་རྩ་བ་རང་ནས་མ་རེད་ལབ་ནས་ཞུ་ཡས་རེད་བ། དེ་ཡིན་དུས་ད་ང་རང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་དེ་འཁྱེར་དགོས་འདུག་ལབ་འདི་ཅིག་ཞུ་ཡས་ཡིན། ཐུགས་རྗེ་གནང་། ལགས་སེ། ཚེ་རིང་དབྱངས་འཛོམས་ལགས་གསུང་རོགས་གནང་། ལགས་སོ། ད་ད་ལྟ་བུད་མེད་ཀྱི་གཅིག་སྒྲིལ་སྒང་ལ་རེད་བ་ལ། འདི་བྱེད་དུས་ཙམ་པ་ལ་ང་རང་ཚོ་བུད་མེད་ཟེར་མཁན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ། ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་བུད་མེད་ཟེར་དུས་ཙམ་པ་ལ་དངོས་གནས་ནང་གི་ཨ་མ། ཨ་ནི་བུ་མོ། ད་སྤུན་ཀྱག་ལབ་དུས་ཙམ་པ་ལ་བུ་མོ་ཟེར་མཁན་དེ་དཔེ་ཤུགས་ཆེན་པོ་ནུས་པ་ཆེན་པོ་ཅིག་སྟོན་ཐུབ་ན་ནུས་པ་དཔེ་ཤུགས་ཆེན་པོ་སྟོན་ཐུབ་མཁན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འགན་གཙོ་བོ་ཅིག་ནང་གི་ཨ་མ་འདྲ་བོ་ཆ་བཞག་ན་ནང་གི་ཨ་མ་གི་ནང་དེ་བཙོག་བཙོག་བཟོས་ཡོད་ན་མེད་ན་གཙོ་བོ་དེ་འགན་དེ་ཨ་མ་འདྲ་བོ་ནང་གི་ཨ་མ་འདྲ་བོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ནང་གི་བུ་མོ་ཨ་ནི་ནང་གི་སྤུན་ཀྱག་ད་དེ་འདྲ་མང་པོ་ཅིག་བུ་མོ་ཟེར་མཁན་དེ་བུད་མེད་ཟེར་མཁན་དེ་དཔེ་ནུས་པ་ཤུགས་ཆེན་པོ་ཅིག་ཡིན་དུས་ཙམ་པ་ལ། དེ་བྱེད་དུས་ཙམ་པ་ལ་ང་རང་ཚོ་ད་ལྟ་བུད་མེད་ནང་ལ་སྤྱི་བཏང་གི་ད་ལྟ་ད་ཅིག་ང་རང་ཚོ་མཐུན་འབྲེལ་ཤུགས་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་ད་འདོད་ཡིན་ནའི་གི་ད་ང་རང་ཚོ་བུད་མེད་ནང་ལ་ཨ་ནི་ཅིག་ནུས་པ་སྤུངས་ཐུབ་ཡས། ད་ག་ནང་བཞིན་མཐུན་སྒྲིལ་བཟོ་ཐུབ་ཡས། རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡས། འདི་གའི་དེ་ཚང་མ་ང་རང་ཚོ་བུད་མེད་ཀྱི་ཨ་ནི་ཤུགས་རྒྱབ་པ་ཡིན་ན་འདི་ལ་ཉི་མ་གཅིག་ང་རང་ཚོ་ནུས་པ་བསྟན་ཐུབ་ཀྱི་རེད་བསམ་གྱི་འདུག་ད་ག་ཡིན། ཐུགས་རྗེ་གནང་། ལགས་སེ། ཨ་ནི་ཨ་ད་དྲི་བ་དྲ་ལམ་ནས་དྲི་བ་མཐའ་མ་ཅིག་འདི་འདུག་ཨ་ནི་ག་རེ། དྲ་ལམ་ནས་དྲི་བ་མཐའ་མ་ཞིག་འདུག་འདི་ག་རེ་འདུག་ཞུ་བ་ཡིན་ན། གྲྭ་པ་དང་ཨ་ནེ་ལགས་དེ་ཚོ་ལ་ནི་གྲོས་ཚོགས་ག་རེ་སྤྱི་འཐུས་འདེམས་ཡས་ཀྱི་ཆེད་དུ་ལ་འོས་གཉིས་རེ་འཕེན་ཡས་ཀྱི་ཐོབ་ཐང་འདུག་འདི་ཡང་ཁྲིམས་དང་མཐུན་གྱི་མི་འདུག་ལབ་ཞུས་འདུག་འདི་དཀའ་ངལ་འདི་སེལ་ཐུབ་ཡས་ཆེད་དུ་ལ་ཨ་ནི་ཁྱེད་རང་ཚོ་རྣམ་པ་གིས་དཀའ་ངལ་འདི་ག་འདྲས་བྱས་ནས་སེལ་ཡས་ཡིན་ལབ་འདི་རེད་ཤག་འདི་དྲི་བ་འདི་ལ་ལན་སྐར་མ་1་ནང་གནང་རོགས་གནང་ཞུ་ཡས་ཡིན། ཚེ་རིང་དབྱངས་འཛོམས་ལགས། ལགས་སོ། ད་འདི་ང་རང་ཚོ་གི་ད་ད་ལྟ་ཆོས་ལུགས་ཁག་གི་ད་ལྟ་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་ལབ་ཡ་ཡོད་རེད་བ། ད་སྤྱི་བཏང་གི་ང་རང་ཚོ་སྔོན་མ་ང་རང་ཚོ་ད་ཅིག་ང་རང་ཚོ་རྒྱལ་བ་རིན་པོ་ཆེ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་དུས་ཙམ་པ་ལ་ཨ་ནི་དེ་དུས་ཙམ་པ་ལ་ད་ང་རང་ཚོ་གི་ཨ་ནི་ཆོལ་ཁ་དང་ཆོས་ལུགས་ཟེར་ལ་སྤྱི་འཐུས་དེ་འདུག་བྱས་ནས་སླེབས་བསྡད་ཡོད་རེད་བ། ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་སྲིད་ཀྱི་འགན་འདི་སྐུ་དབང་འདི་མར་བཞག་གནང་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ཡིན་པ་ཡིན་ནའི་གི་སྤྱི་བཏང་གི་ད་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ལབ་ཡ་དེ་འདྲ་དེ་ང་ཚོ་རྩ་བ་ཉིད་ནས་ཡོད་མ་རེད། ཁོ་བཅའ་ཁྲིམས་ཁོ་རང་ནང་ལ་བཅའ་ཁྲིམས་དགོངས་དོན་ནང་ཡོད་དུས་ཙམ་པ་ལ་ང་ཚོ་གི་མི་དགོས་ལབ་ཡ་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་གི་ད་ང་རང་ཚོ་གལ་སྲིད་དེ་ཆོས་ལུགས་ཀྱི་ཐོག་ནས་སྤྱི་འཐུས་ཕེབས་པ་ཡིན་ན་ཨ་ནི་སྤྱི་འཐུས་ཆོས་ལུགས་ལ་གི་ཨ་ནི་འོས་གཅིག་འདྲ་མཉམ། དེ་མིན་པ་ཡིན་ན་གལ་སྲིད་ང་རང་ཚོ་གི་ཨ་ནི་མི་མང་ནང་ལ་བླུག་ཡས་ཡིན་ན་ཨ་ནི་མི་མང་ནང་ལ་གི་ཡང་ཅིག་མི་མང་ནང་ལ་གི་དགེ་ལུགས་དང་ས་སྐྱ་དང་ཅིག་རྙིང་མ་དང་དེ་འདྲ་སོ་སོ་གི་ཆོས་ལུགས་འདྲ་མི་འདྲ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་མི་མང་ནང་ལ་གི་གལ་སྲིད་འོས་གཉིས་བླུག་ཡས་དེ་འདྲ་གི་དེ་ཅིག་བྱུང་བ་ཡིན་ན་ཨ་ནི་འདི་ཚོ་ཨ་ནི་ང་ཚོ་ཅིག་ང་རང་ཚོ་མཐུན་འབྲེལ་དང་བྱས་ནས་ཡག་པོ་ཅིག་ཡོང་གི་རེད་བསམ་གི་འདུག་ད་ག་ཡིན། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་དབྱངས་འཛོམས་ལགས་གསུང་རོགས་གནང་། དྲི་བ་གསན་ཡོད་ན། ལགས་འོང་ལགས་འོང་། ད་གསལ་བཤད་ཅིག་ཞུ་ཡ་ལ་འདི་གོང་གི་དྲི་བ་འདི་བུད་མེད་རེད་འདུག་ང་བུད་མེད་ཟེར་ནས་གོ་སོང་བ་ལ། དེ་ཡིན་དུས་ངས་བུད་མེད་ཀྱི་གཅིག་སྒྲིལ་དང་འབྲེལ་བའི་ཐོག་ནས་ངེད་ཀྱིས་འདི་སྐབས་སུ་ལན་ཞུས་པ་ཡིན་ཞུ་ཡས། ད་འདི་སྤྱི་ཡོངས་ལ་ཁྱབ་པ་འདྲ་བོ་ཡིན་ཟེར་ལ་འདི་ཅིག་ཞུ་ཡས་ཡིན་ར། ད་ད་ལྟ་ང་ཚོ་འདི་དགེ་འདུན་པ་རྣམས་ལ་འོས་འཕེན་གྱི་ཐོབ་ཐང་གཉིས་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་སོ་སོ་རང་ཉིད་ཀྱི་སྒེར་གྱི་བསམ་ཚུལ་གྱི་ཐོག་ནས་ཞུ་བ་ཡིན་ན། ད་བར་སྐབས་གཅིག་ལ་གཅིག་ཡང་ཆོས་ལུགས་ཁག་གི་སྐུ་ཚབ་རྣམ་པ་དང་འདི་འབྲེལ་དང་མ་འདི་འབྲེལ་བའི་ཐོག་ནས་བསམ་ཚུལ་ཁག་འགའ་ཤས་ཤིག་ཕེབས་པ་རེད་ར། ཡིན་ནའི་ལས་ད་དགེ་འདུན་པ་ཁོ་རང་ཚོ་གི་འོས་སོ་སོའི་ངོས་ནས་འོས་གཅིག་འཕང་དགོས་འདུག་གཉིས་འཕང་དགོས་འདུག་ང་རང་བསམ་ཚུལ་ལ་འདི་ཁོ་རང་ཚོ་གི་ཐག་གཅོད་ཡ་རེད་བསམ་དྲན་གྱི་ཡོད་རེད་བ་ལ། ཐག་གཅོད་ཡ་རེད་བསམ་དྲན་གྱི་ཡོད། དེ་ཡིན་དུས་ད་འདི་མ་ཡིན་པ་ད་ང་ཚོ་ད་ལྟ་མདོ་སྟོད་མདོ་སྨད་དབུས་གཙང་ནང་ལོགས་ལ་ད་ཉེ་བའི་ཆར་ལ་ད་ད་བྱང་ཨ་རི་དང་ཁེ་ན་ཌ་ནང་དགོས་འདུག་ལབ་བསམ་ཚུལ་དེ་རིགས་སླེབས་བསྡད་ཀྱི་ཡོད་རེད་བ་ལ། ད་སྤྱི་འཐུས་མང་བཏང་དགོས་འདུག་ལབ་བསམ་ཚུལ་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཆོས་ལུགས་ཁག་ལགས་སེ། སྐལ་བཟང་གཡུ་སྒྲོན་ལགས་གསུང་རོགས་གནང་། ལགས་སེ། ད་ད་ལྟ་དེ་དྲི་བ་དེ་བཙུན་མ་དང་དགེ་བཤེས་རྣམ་པ་ཚོ་ལ་འོས་འཕེན་གཉིས་འདུག་གསུང་གི་ཡོད་རེད་བ་ལ། རེད་རེད། ལགས་འོང་། ད་འདིའི་ཐོག་ནས་སོ་སོའི་ངོས་ནས་བསམ་ཚུལ་ཤུགས་ཆེན་པོ་ཡོད། འདི་བྱེད་དུས་ག་ལ། ད་བཙུན་མ་དང་དགེ་བཤེས་རྣམ་པ་ཚོ་ལ་ཨ་ནི་ཆོས་ལུགས་ནས་གཅིག་གི་འོས་འཕེན་ཐོབ་ཐང་གཅིག་དང་ཨ་ནི་ཆོལ་ཁའི་ངོས་ནས་འོས་འཕེན་ཐོབ་ཐང་གཅིག་བྱས་རེད་བ། ཨ་ནི་ད་ང་རང་ཚོ་གི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཆོལ་ཁའི་གི་ཐོག་ནས་ཆོལ་གསུམ་ཆོལ་ཁའི་ཐོག་ནས་ཨ་ནི་འོས་འཕེན་གཅིག་པུ་མ་གཏོགས་ཆོས་ལུགས་ནས་ཡོད་མ་རེད་ཐོབ་ཐང་འདི། འདི་ཡིན་དུས་འདི་ཐོབ་ཐང་འདི་འདྲ་འདྲ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་འདི་ཡིན་དུས་ག་ལ་འདི་གི་ད་དགོངས་འཆར་རེད་བསམ་ཚུལ་རེད་དེ་ཚོ་ཚང་མ་གྲོས་ཚོགས་ནང་ལོགས་ལ་བཅའ་ཁྲིམས་འགྱུར་བ་ཅིག་བཏང་དགོས་རེད། བཅའ་ཁྲིམས་འགྱུར་བ་མ་བཏང་ན་འདི་འགྲུབ་ཡས་ཡོད་མ་རེད། འདི་ཡིན་དུས་ག་ལ་བཅའ་ཁྲིམས་འགྱུར་བ་བཏང་ཡས་ལ་ཨ་ནི་མང་མོས་ཀྱི་ཐག་གཅོད་དང་མང་མོས་ཀྱི་འོས་ཅིག་འཕེན་དགོས་པ་རེད། འདི་ཡིན་དུས་ག་ལ་འདི་འདྲས་ཅིག་རེད་བསམ་གྱི་འདུག་ལགས་འོང་། ལགས་སེ། ལགས་སེ། བསྟན་འཛིན་དབྱངས་འཛོམས་ལགས་གསུང་རོགས་གནང་། ད་ཐོབ་ཐང་ནས་བརླག་སོང་། ལགས་འོང་ལགས་འོང་། ད་ད་རིང་འདི་དགོངས་སེལ་ཞུ་ཡ་ཡོད་ར། ཚང་མ་ལོག་ལ་གསན་གཟིགས་གནང་མཁན་ཚང་མ་ལོག་ད་དེ་གོང་ལ་ངས་ཞུ་བ་ད་ག་རང་ཡིན། ལགས་འོང་། ད་འོས་ད་ལྟ་ཆོས་ལུགས་ཁག་གི་དགེ་འདུན་པ་རྣམས་ལ་འོས་འཕངས་མ་འཕངས་ད་དེ་དགེ་འདུན་པ་ཁོ་རང་ཚོ་རྣམ་པ་རང་གི་ཐག་གཅོད་ཐག་སྡོམ་ཐོག་ནས་ང་ཚོ་ད་ཆོས་ལུགས་ཁག་གཅིག་པོ་གི་འོས་འཕང་གི་ཡིན། མདོ་དབུས་ཁམས་གསུམ་ལ་འཕེན་གི་མེད་ལབ་ཡིན་ནའི་རེད། ཡང་མིན་ན་ཁོ་རང་ཚོ་འཕང་གི་འདི་ཁོ་རང་ཚོ་རང་གི་ཐུགས་ཐག་གཅོད་ཐུབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཟང་ཟིང་མེད་ཐོག་ནས་ལྷིང་འཇགས་ཀྱི་ཐོག་ནས་གཙང་མ་ཡོང་གི་རེད་བསམ་དྲན་གྱི་འདུག་ར་བ། ཨ་ནི་འདི་ནས་ད་ལྟའི་ཆ་ལ་ད་བསམ་ཚུལ་འདི་མ་ཡིན་པ་ད་ང་རང་ཚོ་ཅིག་བྱང་ཨ་རི་དང་ཁེ་ན་ཌ་ཁུལ་ལ་ད་མི་འབོར་ཆེ་རུ་འགྲོ་དུས་སྤྱི་འཐུས་མང་རུ་དགོས་ཀྱི་འདུག་ལབ་འདི་གསུང་ཡས་འདི་ང་རང་ངོས་ནས་འདི་ལ་བསམ་ཚུལ་འདི་ལ་རྒྱབ་སྐྱོར་ཞུ་གི་ཡོད་ཞུ་ཡས་ཡིན། དེ་ཡིན་དུས་མི་འབོར་ཆ་བཞག་ན་ད་ལྟ་བྱང་ཨ་རི་དང་ཁེ་ན་ཌ་ཁུལ་ལ་མི་འབོར་མང་རུ་འགྲོ་དུས་སྐུ་ཚབ་ཡང་མང་རུ་བཏང་ཡ་འདི་བསམ་ཚུལ་འདི་ལ་ང་རང་མུ་མཐུད་དང་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན། ང་གོ་གི་རེད། གོ་འདུག་གོ་འདུག Okay. So ད་དེ་ག་ས་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཀྱི་ད་འོས་འཕང་ཡ་དེ་འོས་གཉིས་འདུག་ཟེར་འདྲ་མཉམ་མི་འདུག་ཟེར། ང་ཆོས་བརྒྱུད་དང་བླ་མ་བླ་ཆེན་དང་ཨ་ནི་ག་ལབ་རེད། ཨ་ནི་དང་དེ་ཚོ་མཉམ་དུ་འགྲན་བསྡུར་བྱེད་ཀྱི་ག་ས་པག་ག་ལབ་རེད། དེ་ཚོ་ཅེས་བཞག་གི་མེད། ག་ཅི་ལབ་ན་ཁོ་རང་ཚོ་ལ་ང་དངོས་གནས་གུས་བརྩི་དང་མཉམ་དུ་བརྩི་དེ་མ་བརྩི་བརྩི་གི་ཡོད། དེ་ཡིན་དུས་གང་ལ་ཁོ་རང་གལ་སྲིད་ང་སྤྱི་འཐུས་སླེབས་པ་ཡིན་ན་ཁོ་རང་ཚོ་མཉམ་པོ་འགྲན་བསྡུར་བྱེད་མི་དགོས་པ་བྱས། འོས་འདྲ་མཉམ་མི་འདུག་ལབ་ནས་འགྲོ་མི་དགོས་པ་བྱས། ཨ་ནི་ཁོ་རང་ཚོ་གི་ངོས་ནས་ད་ག་འདྲས་ཅིག་བྱེད་དགོས་ཡིན་ན་ལབ་ནས་ཁོ་རང་ཚོ་ལ་འགན་དེ་ཆབ་སྲིད་ཀྱི་འགན་ཆེན་པོ་དེ་མ་གཡོག་པ་བྱས། ཨ་ནི་བེག་ཁོ་རང་ག་ལབ་དགོས་རེད། ག་ལབ་དགོས་རེད། གྲོས་ཚོགས་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་མེད་པ་བཟོ་ཡ་དེ་ང་ཤུགས་རྒྱག་ཡ་ཡིན། བེག་ཁོ་རང་ཆོས་བརྒྱུད་སྤྱི་འཐུས་མེད་པ་རང་ཤུགས་རྒྱག་ཡ་ཡིན་ཟེར་ནས་འོ་དེ་ཅིག་ངས་ཞུ་ཡ་ཡིན། འདི་དེ་ག་རེ་རེད་ལབ་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་ལབ་དུས་སྒང་ལ་གོ་དུས་སྒང་ལ་ཡང་ཁ་ཤས་ཀྱིས་ང་ལ་ག་ལབ་དགོས་རེད། ཁོ་རང་ཚོ་དེ་བསམ་ཚུལ་ཉན་དགོས་ཀྱི་རེད་བ། རེད་ལབ་པ་ཡིན་ན། ཨ་ནི་ཆོས་བརྒྱུད་སྤྱི་འཐུས་ལབ་དུས་སྒང་ལ་ང་རང་ཚོ་འཛམ་བུ་གླིང་ག་པར་ལ་བལྟས་པ་ཡིན་ནའི་ཆོས་བརྒྱུད་དེ་ག་ལབ་དགོས་རེད། ཆོས་བརྒྱུད་དེ་གྲོས་ཚོགས་ནང་ལོགས་ལ་མེད་དུས་སྒང་ལ་ང་རང་ཚོ་གཅིག་པོ་ཟུར་དུ་ཨ་ནི་གཞན་དང་མ་འདྲ་བ་ཅིག་བྱེད་དགོས་རྩ་བ་ཉིད་ཆགས་ཀྱི་མི་འདུག་དམིགས་བསལ་གྱིས་ད་དེ་རིང་ཁ་སང་ད་འཛམ་བུ་གླིང་ལ་ག་བ་ག་ས་ལ་ཆོས་བརྒྱུད་ཀྱི་སྒང་ནས་ཨ་ནི་དམག་མང་པོ་རྒྱག་ཡ་དང་ཆོས་བརྒྱུད་ཀྱི་སྒང་ནས་ང་རྒྱལ་མང་པོ་ཅིག་འཁྱེར་ཡོང་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བོ་ཅིག་ཆགས་ཡོད་དུས་སྒང་ལ་ཨ་ནི་ག་ལབ་དགོས་རེད། ཆོས་བརྒྱུད་དེ་བེག་ཁོ་རང་མེད་པ་བཟོས་ན་ཨ་ནི་ང་རང་ཚོ་གནས་སྐབས་རིང་ལ་གཅིག་པོ་མ་རེད། མ་འོངས་པ་ལ་ཡིན་ནའི་ད་དུང་ཡིན་ནའི་སངས་རྒྱས་ཀྱི་གོ་འཕང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་ནང་པའི་གི་ཆོས་འདྲ་བོ་ཅིག་ཡིན་ན་ད་དུང་དར་སོ་མང་རུ་འགྲོ་ཡ་ང་ཚོ་བྱས་ན་བྱེད་ཐབས་ཡོད་རེད། ཡིན་གཅིག་མིན་གཅིག་དེ་ག་ལབ་དགོས་རེད། ཆབ་སྲིད་ཀྱི་སྐུ་དབང་དང་ཆབ་སྲིད་ཀྱི་རྣམ་པ་འདྲ་བོ་ཅིག་འཁྱེར་ནས་ཆོས་བརྒྱུད་དེ་མཉམ་དུ་ཁྲིད་ཁྲིད་བཏང་དུས་སྒང་ལ་དེ་ཕན་པ་ལས་གནོད་པ་མང་བ་བྱེད་ཀྱི་འདུག་དེ་བྱས་ནས་ང་རང་ཆོས་དེ་ནང་ཆོས་དེ་ཨ་ནི་གཙང་མ་གཙང་རྐྱང་ཕར་ཟུར་ལ་བཞག་ཡ་གི་ང་རང་འབད་བརྩོན་དེ་འདྲའི་འདྲ་བོ་ཅིག་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ད་བྱང་ཨ་མེ་རི་ཀ་དང་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་ཨ་ནི་ག་ལབ་དགོས་རེད། མི་འབོར་གྱི་ཨང་གྲངས་མང་པོ་འདུག་ཨ་ནི་དེ་ལ་སྤྱི་འཐུས་མང་པོ་བླངས་དགོས་འདུག་ལབ་ཡ་དེ་ང་མི་འདོད་རྩ་བ་ཉིད་ནས་མེད། མེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན་ད་ལྟ་བར་དུ་ང་རང་ཚོ་དེ་འདྲའི་རང་བྱེད་བྱེད་ཉིད་ཀྱིས་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་མི་འབོར་གྱི་ཨང་གྲངས་འདུག་མི་གང་ག་ཕྱི་རྒྱལ་འགྲོ་གི་ཡིན་ལབ་ནས་ཤོར་ཤོར་རེད། དེ་འདྲའི་ལབ་པ་ཙམ་ལ་ཨ་ནི་ཕྱི་རྒྱལ་ཡོ་རོབ་ཁག་ལ་དེ་ག་ལབ་དགོས་རེད། སྤྱི་འཐུས་ཀྱི་ཞབས་བཀྱག་མང་པོ་ཅིག་བླངས་པ་ཡིན་ན་དེ་གོ་སྐབས་སྐབས་འཚོལ་བ་འདྲ་བོ་ཅིག་ཆགས་ཀྱི་འདུག་སྐབས་ག་ལབ་དགོས་རེད། གོ་སྐབས་ཟིན་ག་ཡོད་མཁན་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ང་རང་ཚོ་གི་ག་ལབ་དགོས་རེད། དོ་སྣང་དེ་གང་ག་མི་སྒེར་རྒྱ་གར་ལ་བྱེད་དགོས་ཀྱི་འདུག་རྒྱ་གར་ལ་རང་བྱེད་དགོས་ཀྱི་འདུག་དེ་ག་རང་མཇུག་སྒྲིལ་རོགས་གནང་ཞུ་གི་ལགས། ཨ་རི་ཡོ་རོབ་ཁག་དེ་བ་ལ་སྤྱི་འཐུས་མང་པོ་བླངས་དགོས་ཡ་རྩ་བ་ཉིད་ནས་མི་འདུག་གཉིས་ཡོད་པ་ཡིན་ནའི་ཡུན་རིང་ཆོད་པ་རེད་རོ། དེ་མང་དྲགས་དགོས་རེད། ད་ལྟ་ཡིན་ནའི་ང་རང་ཚོ་ཨ་རི་ནང་ལོགས་ནས་སྤྱི་འཐུས་ལངས་མཁན་ནང་ལ་ བུ་མོ་ང་གཅིག་མ་གཏོགས་ཡོད་མ་རེད། དངོས་གནས་བྱས་ན་ཡོང་དགོས་ཡ་རེད། ད་རིང་གི་ཉིན་མོ་ལ་ཡོད་མ་རེད། འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། རྣམ་པ་ཚོས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པ་ཚོས་ཀྱི་མ་འོངས་པའི་ལས་དོན་སྒྲུབ་ཡ་ལ་ནི་བྱ་བ་ལམ་འགྲོ་དང་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཡོད། དྲ་ལམ་ནས་གསན་གཟིགས་གནང་མཁན་ཡོངས་ཀྱིས་ནི། དྲ་ལམ་ནས་གསན་གཟིགས་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུ་བ་དང་། བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་།